ཡ་མི་མང་ཚོ་བཀྲ་ཤིས་བདེ་ལེགས། ད་དུས་ཚོད་འདི་ལ་བསོད་ནམས་སྙན་གྲགས་མེད་ཟེར། མི་རྣམས་མ་འགྱུར་དུས་རྣམས་འགྱུར། དུས་ཚོད་འདི་ལ་བསོད་ནམས་སྙན་གྲགས་མེད་ལབ་ཀྱི་དུས་ཚོད་འདི་ད་ལྟ་སླེབས་ཤག་རོ། ཨ་ནི་ད་ངས་ཀྱི་དང་ཤོས་འདི་ག་རེ་ཅིག་ཤེས་ཀྱི་འགྲོ་ལབ་པ་ཡིན་ན་མི་མང་ཁྱེད་རང་ཚོ་གི་གཟིགས་ཀྱི་འདུག་བས་འདི། His Holiness should stop insulting and spreading lies ལབ་ཀྱི་འདུག་བ། ཨ་ནི་འདི་དེ་ཁོ་རང་གིས་ད་ག་རང་ལབ་ཀྱི་ཡོད་པ་རེད་བསམ་གྱི་མི་འདུག་ག་ལབ་ན་ཁོ་རང་གིས་བོད་ཡིག་ནང་ལ་བྲིས་ཡ་དེ་གོང་ས་མཆོག་ལ་མཚན་སྨད་དང་རྫུན་གཏམ་མ་བྱེད་ལབ་ནས་བྲིས་ཤག་རོ། ད་གལ་སྲིད་བོད་ཡིག་ནང་ལ་འདི་ཡིན་པ་ཡིན་ན་དབྱིན་ཇི་ནང་ལ་འདི་མ་རེད། ཁོ་ལ་སྐུ་མཁྱེན་དེ་ག་ལབ་དགོས་རེད། འགྱུར་བ་བཏང་རོགས་གྱིས་ལབ་ནས་ལབ་རོགས་གྱིས། ཁོ་དེ་འདི་མ་རེད་པས། བློ་བཟང་སེང་གེ་གི་ཨ་ནི་ག་ལབ་ཀྱི་རེད། ལོ་ཡར་མ་རེད་པས་སྐབས་གཅིག་ལ། འདི་ཡིན་དུས་གང་ལ་འདི་ཏག་ཏག་བསྡད་ཀྱི་མི་འདུག་འདི་དེ་ཡིན་གཅིག་མིན་གཅིག་བཟོ་བཅོས་རྒྱག་རོགས་བྱེད་ལབ་ནས་འདི་བྱེད་ཞུ་རོགས་བྱེད་ར། འདི་གཟིགས་ཀྱི་འདུག་ཡ་མི་མང་། His Holiness should stop insulting and spreading lies ལབ་འདུག་བ། འདི་དབྱིན་ཇི་ལ་འདི་མ་རེད། གལ་སྲིད་གོང་ས་མཆོག་ལ་མཚན་སྨད་དང་རྫུན་གཏམ་མ་བྱེད་ཡིན་པ་ཡིན་ན། ཁོས་ཀྱི་དབྱིན་ཇི་གི་འདི་དེ་ཡིན་གཅིག་མིན་གཅིག་འགྱུར་བ་བཏང་རོགས་བྱེད་ལབ་ནས་ཁོ་ལ་རྒྱ་གྲབས་བོད་གྲབས་བྱེད་རོགས་བྱེད་ལབ་ནས་འདི་དེ་མཉམ་དུ་ད་རིང་ང་ཁྱོད་རང་ཚོ་ལ་ཨ་ནི་འོས་བསྡུ་གི་སྐབས་ཀྱི་དང་ཨ་ནི་ག་ལབ་དགོས་རེད། ང་རང་ཚོ་ད་ལྟ་འཛམ་བུ་གླིང་ལ་བྱུང་བསྡད་ཀྱི་གནས་སྟངས་འདི་སྒང་ལ་ཅིག་བཤད་ཡ་ཡིན། ཨ་ནི་ཁྱེད་རང་ཚོ་འདི་སྒང་ལ་ག་ལབ་དགོས་རེད། དེ་ད་རིང་གི་འོས་བསྡུ་གི་སྒང་ལ་ཡིན་པ་ཡིན་ན་ངས་ཀྱི་ད་ལྟ་ག་ལབ་དགོས་རེད། སྲིད་སྤྱི་གཉིས་ཀྱི་ག་ལབ་དགོས་རེད། འོས་བསྡུ་གི་འགན་འཛིན་དང་ཁོ་རང་ཚོ་ལ་ཡི་གེ་བྲིས་པ་ཡིན། དེ་བ་གི་རྒྱུན་ལས་དང་དེ་བ་ལ་ག་བ་ག་ས་ས་གནས་ཀྱི་དེ་བ་ལ་ངས་འབྲེལ་བ་བྱས་པ་ཡིན། བྱས་པ་ནང་ལོགས་ནས་ཁོ་རང་ཚོ་གི་ནང་ལོགས་ནས། ཨུམ་ཅེ་ཡིག་ལན་སླེབས་མ་སོང་རོ། དེ་ལབ་དུས་སྒང་འདི་གི་རྡོག་རྒྱག་གར་གཏོང་གོ་ལབ་དུས་སྒང་ལ་ང་ཚོ་དམངས་གཙོ་ད་ཡང་དག་པ་ཡོད་ལབ་དེ་དམངས་གཙོ་དེ་མིང་ཙམ་རེད་འདུག་ངོ་ཙམ་བསྟན་པ་རེད་འདུག་མ་གཏོགས་དངོས་ཡོད་གནས་ཚུལ་ལ་མི་འདུག་ལབ་ནས་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་གཅིག་དེ་ནས་ཁོང་ཚོས་བཟོས་བཞག་གི་འདུག་ངས་ཁ་སང་སྔོན་མ་དེ་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྒང་ལ་དབུས་འགན་འཛིན་གྱིས་ཨ་ནི་ཁྱབ་བསྒྲགས་དང་བོད་བསྒྲགས་བྱས་པའི་སྐབས་ནས་བྱས་ནས་ངས་ཁོ་རང་ཚོ་ལ་ཞུ་ཡ་དེ་ག་རེ་ཞུ་བ་ཡིན་ལབ་ན། སྤྱི་ཚོགས་ནང་ལོགས་ལ་མི་ཁྲ་ཁྲ་པ་ཁྲ་མང་པོ་འདུག་མི་ཁྲ་ཁྲ་པ་ཁྲ་མང་པོ་ཡོད་རྒྱུ་དེ་ཨ་ནི་ང་རང་ཚོ་གི་ད་ལྟ་ནས་བྱ་ཚ་རྒྱག་ནས་མ་བཙགས་པ་ཡིན་ན། ནི་དེ་སུ་ལངས་ལངས་ཡིན་པ་འདྲ་བོ་ཅིག་བཟོས་པ་ཡིན་ན་དེ་ག་ལབ་དགོས་རེད། ས་ཆ་བཀག་མཁན་དང་ཨ་ནི་དངོས་གནས་ལས་ཀ་ལས་མཁན་ལ་ལས་ཀ་ལས་མ་བཅུག་མཁན་འདྲ་བོ་ཅིག་མཐོང་གི་འདུག་ལབ་ནས་ངས་ཐེངས་མང་པོ་རྒྱ་གྲབས་བོད་གྲབས་བྱས་ཚར་ཡིན། དེ་ནས་ངས་ཀྱིས་ཁོ་རང་ཚོ་ལ་ཡི་གེ་བྲིས་པ་ཡིན། ད་ག་ནང་བཞིན་ངས་ཀྱིས་ལའིབ་སེ་ཤན་བྱས་ནས་ངས་བཤད་པ་ཡིན་རོ། ཡིན་ན་ཡང་ཁོ་རང་ཚོ་གིས་ཁྱོན་ནས་ཉན་གྱི་མི་འདུག་ཨ་ནི་དེ་ག་ཅི་དེ་ལབ་དུས་སྒང་ལ་ཁོང་ཚོས་ག་ཅི་གོ་ལབ་ན་ཁོ་རང་ཚོ་གིས་འགན་ཡག་པོ་བཞེས་ཀྱི་མེད་པ་དེ་རྟགས་སྟོན་གོ་རེད། དབུས་དགེ་འདུན་དབུས་ག་ལབ་དགོས་རེད། དབུས་འོས་བསྡུ་གི་འགན་འཛིན་ཁོ་རང་གིས་ཨ་ནི་ག་ལབ་དགོས་རེད། འཆར་གཞི་ཡག་པོ་མ་ཤེས་པ་དང་ཨ་ནི་ཁོ་རང་གིས་འགན་ཡག་པོ་མ་ཤེས་པ་དང་དེ་གི་རྣམ་དཔྱོད་ཅིག་སྟོན་གོ་རེད་རོ། དེ་ཡིན་དུས་སྒང་ལ་ད་ཁ་སང་སྔོན་མ་ཌོག་ཊར་ཏཱ་ར་ལགས་ལ་ཨ་ནི་ག་ལབ་དགོས་རེད། དམ་བཅའ་དེམ་བཅའ་འཕྲོག་ཡག་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད། དངོས་གནས། དེ་ཉ་ལི་སྒྲོལ་དཀར་ལགས་སོགས་ལ་ནི་ཨ་ནི་ཌོག་ཊར་ཏཱ་ར་ལགས་ལ་དམ་བཅའ་དེམ་བཅའ་འཕྲོག་ཡག་བྱས། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་གང་བྱུང་མང་བྱུང་གི་བཤད་བཞག་རྒྱུ་འདི་ཚོ་ལ་གད་སྒུག་ཅིག་མ་བྱེད་ཡག་བྱས། ཌོག་ཊར་ཏཱ་ར་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་འོས་བསྡུ་ལངས་དགོས་མ་རེད་ད། ད་རིང་གི་ཉིན་མོ་ལ་འོས་བསྡུ་ལ་ལངས་བསྡད་ནས་འགྲོ་མཁན་ཁོ་རང་རང་ཁོ་རང་ཚོ་སོ་སོ་ང་ཚོ་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་གི་ཡོད་རེད། ཁ་དམག་རྒྱག་གི་ཡོད་རེད། སྡུག་རུས་ངན་ཚ་བཤད་ཀྱི་ཡོད་རེད། དེ་ནས་མ་ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་མཁན་གྱི་རྒྱབ་ལྗོངས་འཁྱེར་ནས་ཡོང་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་ད་གནས་ཆུང་ཆོས་སྐྱོང་སྲུང་མ་ལ་སྡུག་རུས་ངན་ཚ་བཤད་ཀྱི་ཡོད་རེད། རེད་བ། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་དེ་དང་དེ་འདྲ་བོ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོའི་གི་འོས་བསྡུ་གི་སྒང་ལ་ལངས་དགོས་ར་ཆོག་གི་ཡོད་མ་རེད། ཡིན་ནའི་དེ་ཚོ་དེ་ལངས་ནས་འགྲོ་གི་ཡོད་རེད། དེ་ཚོ་གི་སྐད་འཕྲིན་ངའི་སྒང་ལ་གཏུབ་ནས་བྲིས་ཡོད་བཟོས་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དབུས་འོས་བསྡུ་འགན་འཛིན་གྱི་བརྒྱུད་ནས་བཏང་བཞག་རྒྱུ་གི་རྒྱུན་ལས་ཀྱི་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་རྫུན་མ་ཅིག་སྤེལ་བཞག་གི་ཡོད་རེད། ང་ལ་གནས་སྟངས་རྫུན་མ་ཅིག་སྤེལ་བཞག་དུས་སྒང་ལ་ང་ལ་ཕོག་གི་རེད་བ། ཡིན་ནའི། རྣམ་རྒྱལ་སྒྲོལ་དཀར་ལ་ཕོག་གི་ཡོད་པ་བྱས་ང་ལ་ཕོག་གི་མེད་པ་དེ་འདྲས་ཅིག་དབུས་འོས་བསྡུ་འགན་འཛིན་གྱིས་རྣམ་དཔྱོད་ཅིག་བཏོན་ཡོད་རེད། དེ་གིས་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ཡང་དག་པ་མེད་པ་དང་ཨ་ནི་ཁོ་རང་ཚོ་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གིས་འགན་བཞེས་ཀྱི་མེད་པ་དེ་རྟགས་སྟོན་གྱི་ཡོད་རེད། ད་མི་མང་ཧ་གོ་སོང་ཨ། རྟགས་སྟོན་གྱི་ཡོད་རེད་ལབ་ནི་དེ་གང་ག་ཡིན་ཚར་དུས་སྒང་ལ་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ཌོག་ཊར་ཏཱ་ར་ལགས་ཀྱིས་ཁོ་རང་གིས་ལབ་པ་ཡིན་ན་ཁོ་རང་ལ་ཡི་གེ་དེ་སྤྱི་ཟླ་དང་པོ་གི་ཏ་རིག་9་རེད་ཅིག་ལ་དང་པོ་ནས་སླེབས་ཚར་སོང་ལབ་སོང་ཨ། སླེབས་ཚར་རྒྱུ་དེ་ནང་ལོགས་ལ་ཁོ་རང་ཚོ་གི་ས་གནས་འགན་འཛིན་གྱིས་ཨ་ནི་འགན་བཞེས་ནས་ཡིག་ཐོག་ལ་ཕབ་ནས་ཨ་ནི་རྣམ་རྒྱལ་སྒྲོལ་དཀར་ཡང་ནོར་བ་རེད། ཁྱོད་རང་ཡང་ནོར་བ་རེད་ལབ་ནས་ཨ་ནི་དེ་དེ་ཉེན་བརྡ་གཅིག་པུ་སྤྲད་འདུག་ཨ། ཉེན་བརྡ་ལབ་དུས་སྒང་ལ་ཝར་ནིང་གཅིག་པུ་སྤྲད་འདུག་ཨ། ཝར་ནིང་སྤྲད་ནས་ཁོ་རང་ཌོག་ཊར་ཏཱ་ར་ལགས་ཀྱིས་ཡི་གེ་དེ་སྔོག་དགོས་ར་ཡོད་མ་རེད། ད་ཡི་གེ་དེ་སྟོན་དགོས་ར་ཡོད་མ་རེད་སྤྱི་ཚོགས་ནང་ལ། ཡིན་ནའི། དབུས་འོས་བསྡུ་འགན་འཛིན་གྱིས་དང་བླངས་དོན་ནས་སྔ་ས་ལ་འགྲོ་ནས་འདི་ཡི་གེ་འདི་མར་བཏོན་ཡོང་དུས་སྒང་ལ། ཡི་གེ་དེ་མར་བཏོན་ནས་ཆ་ཚང་དེ་ཡིན་པ་དེ་མ་བཏོན་པ་བྱས། རྣམ་རྒྱལ་སྒྲོལ་དཀར་ནོར་འཁྲུལ་ཡིན་པ་དེ་མ་ལབ་པ་བྱས། ཌོག་ཊར་ཏཱ་ར་ལགས་ཀྱིས་ཨ་ནི་ནོར་འཁྲུལ་བྱས་སོང་མདོག་མདོག་བཤད་ཡོང་དུས་སྒང་ལ། དེ་དེ་བདེན་པ་རྩ་བ་ཉིད་ནས་མ་རེད། དེ་དེ་དྲང་བདེན་ཆགས་ཡོད་མ་རེད། དེ་དེ་ཇ་སི་ཊིས་ཆགས་ཡོད་མ་རེད། དེ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་བསྟན་པ་སྒང་ནས་ཤེས་ཀྱི་འདུག་ལབ་དེ་འོ་དེ་དེ་ནས་བྱུང་བ་རེད། འོ་དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་ཅིག་མར་སྤྱི་ཚོགས་ནང་ལ་སྤེལ་བཞག་དུས་སྒང་ལ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ད་དབུས་འོས་བསྡུ་འགན་འཛིན་ཁོ་རང་ལ་རྒྱ་ལོ་སྒྲོལ་དཀར་གྱིས་གནོན་ཤུགས་སྤྲད་པ་ཡིན་ན་རེད། དབུས་འོས་བསྡུ་འགན་འཛིན་ཁོ་རང་གིས་ཨ་ནི་དེ་དང་བླངས་དོད་ནས་ཨ་ནི་སྔ་ས་ནས་ཕར་རྒྱུགས་ནས་ཕྱིན་ནས་བཤད་པ་ཡིན་ན་རེད། ག་ད་མ་ད་བྱེད་སྟངས་འདི་དང་འདི་འདྲ་བོ་གི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་པ་དང་དཀའ་ངལ་དེ་འདྲའི་འདྲ་བོ་འཕྲད་ཀྱི་འདུག་ང་ཚོ་མགོ་སྒང་ལ་བསྡད་མཁན་དེ་ཚོ་འགོ་ཁྲིད་དེ་ཚོ་མགོ་མེད་མཁན་གྱི་འགོ་ཁྲིད་རེད་ད། ཁོ་ཚོ་ལ་ཀླད་པ་ཡོད་མ་རེད། གདོང་པ་དེ་ད་ག་སེ་འབག་གྱོན་གྱོན་གཅིག་པོ་རེད་མ་གཏོགས་ཁོ་ཚོ་ལ་འདི་ཀླད་པ་ཡོད་མ་རེད། བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། སང་ཉིན་ག་རེ་ཡོང་འགྲོ་ཡོད་འབད་བརྩོན་བྱས་ནས་སྒུག་ཐུབ་ཀྱི་ཡོད་མ་རེད། ལམ་སང་ལམ་སང་ལྟ་ན་ཞིག་རྒྱུག་རྒྱུག་ཉེ་གི་རྒྱུག་རྒྱུག་ཉེ་གི་འགྲིག་གི་ཡོད་མ་རེད་ལབ་ནས་ལབ་དགོས་ཡ་གི་རྒྱུ་བ་རྒྱུ་མཚན་ཡང་དེ་ལ་ཐེ་གི་འདུག་དེ་འདྲ་ཡིན་དུས་སྒང་ལ་ད་ངས་ཀྱི་དེ་ད་ག་ནང་བཞིན་གྱི་སྤྱི་ཟླ་11གི་ཏ་རིག་13ལ་ངས་ཡི་གེ་ཅིག་བཏང་པ་རེད། དེ་ནས་སྤྱི་ཟླ་12ཀྱི་ཏ་རིག་31ཉིན་མོ་དེ་ལ་ངས་ཁོ་རང་ཚོ་ལ་ཡི་གེ་བཏང་ནས་དེ་བ་ལ་ས་གནས་ཁག་དེ་བ་ལ་དེ་ག་རེ་ཟ་གཏོར་མ་གཏམ་རྫས་ལུང་རྟོགས་ནས་བྱས་ནས་ཚེ་རིང་ལྷ་མོ་ནས་བྱས་ནས་ཧ་ཡང་རྡིབ་སྐྱོགས་ནས་བྱས་ནས་དེ་ནས་བསོད་ནམས་མ་ནུ་ཐང་དང་བསོད་རྡོ་དང་དེ་ནས་ལྷག་བསམ་མི་ཆུང་ཐིག་ལེ་དང་འདི་དང་འདི་འདྲ་བོ་དེ་ཚོ་གི་མི་མང་པོ་ཅིག་འདུག་དེ་ཚོ་ལ་ཨ་ནི་དམ་བཅའ་དེམ་ཅག་འཕྲོག་དགོས་ཀྱི་ཡོད་ན་འཕྲོག་དགོས་ཀྱི་ཡོད། ང་ལ་འཕྲོག་ན་གལ་མི་འདུག་ཡིན་ནའི་དེ་ཚོ་ལ་འཕྲོག་དགོས་ཀྱི་ཡོད་ལབ་དུས་སྒང་ལ་རྐང་བཙུགས་ནས་རྐང་བཙུགས་ནས་ལག་པ་ཐོབ་མ་བཏང་ཡ་རྒྱུ་བ་རྒྱུ་མཚན་ག་རེ་ལབ་ན་ཁོ་རང་ཚོ་ལ་ལག་པ་འཇུ་ས་དགོས་ཀྱི་ཡོད་རེད། འདི་ཡིན་ཙང་ཁོ་ཚོ་གི་རྐང་བཙུགས་ནས་དེ་ཚོ་གང་ག་ལ་ལག་པ་ཐོབ་མ་བཏང་བའི་གནད་འགག་དེ་དེ་ཐུག་གི་ཡོད་རེད། མི་མང་ཧ་གོ་གི་འདུག་དེ་ཡིན་དུས་སྒང་ལ་ཨ་ནི་དེ་ཚོ་གི་བྱས་ནས་ཨ་ནི་ཡག་པོ་ཆགས་ཀྱི་ཡོད་མ་རེད། ད་དེ་དང་མཉམ་དུ་ཡིན་དུས་སྒང་ལ་ཁ་བཙུམ་ན་ངས་དེ་ཁྱོད་རང་ཁ་བཙུམ་ཧ་གོ་སོང་ཨ། ཧི་མ་ལ་ཡན་སོན། ཁྱེད་རང་སྐྱེ་དམན་ཨིན་ཇི་འདྲ་བོ་ཞིག་ཁྲིད་འགྲོ་དེ་ཡོད་ཨ། ད་འདོད་ཁྱེད་རང་དང་ཁྱེད་རང་འདྲ་བོ་གི་སྤུ་གུ་དེ་ཚོ་སང་ཉིན་གནངས་ཉིན་དེ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་མི་རིགས་དབྱེ་འབྱེད་བྱས་ནས་ཨ་ནི་ཕར་ཐལ་ཕུད་ཀྱི་འདུག་ཨ། ད་ཐལ་ཕུད་ས་རེད་པས། མི་རྫོགས་འགྲོ་གི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་མི་རྫོགས་འགྲོ་གི་ཡོད་རེད། མི་བུ་མོ་དང་སྐྱེ་དམན་དང་ཁྱོ་ག་དང་རྒན་གོག་དང་གང་ག་བརླག་འགྲོ་གི་འདུག་ལབ་གི་ཡོད་རེད། ཧ་གོ་སོང་ཨ། གློ་བ་མཆིན་པ་དང་མཁལ་མ་དང་གང་ག་ཚོང་རྒྱག་གི་ཡོད་རེད། ཧ་གོ་སོང་ཨ། པགས་པ་བཙོང་དགོས་ཀྱི་འདུག་དང་ཤ་བཙོང་དགོས་ཀྱི་འདུག་མི་གི་ཤ་ཟ་གི་ཡོད་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་སེམས་པ་འཚབ་ཀྱི་མི་འདུག་གས། ཁྱེད་རང་ཚོ་ཁ་ནང་ལོགས་ལ་མི་གི་ཤ་འཛུལ་བསྡད་ཡོད་འགྲོ་ཅི་ཧ་གོ་ཨ། རྒྱ་མི་གི་ཤ་པེ་ཀེ་ཊི་ནང་ལ་མང་པོ་བཏང་གི་འདུག་ཨ། པེ་ཀེ་ཇིང་ཕྱིན་བཏང་གི་འདུག་ཨ། ཁྱེད་རང་ཚོ་ཟ་ཡ་དགའ་བོ་ཡོད་ཨ། ག་རེ་ཧ་གོ། ཀོ་སི་ཀོ་སྡེ་བ་ལ་ཤ་དེ་ཚོ་ནང་ལ་ག་རེ་ག་རེ་གི་ཡོད་ག་རེ་ཧ་གོ། དེ་འདྲ་ཡིན་དུས་སྒང་ལ་མི་གི་མི་ཤ་ཟ་རན་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད། མི་གི་པགས་པ་གདོང་པ་ལ་གོན་རན་གི་དུས་ཚོད་སླེབས་ཀྱི་ཡོད་རེད། མི་མང་ངས་འདི་ཉི་མ་དང་པོ་མ་རེད་ད། ངས་ཐེངས་མང་པོ་ངས་ཀྱི་སྔོན་མ་Exile Voice་ནང་ལོགས་ལ་ངས་བཤད་ཚར་བ་རེད། སན་ཌྲ་བུ་ལོག་གི་ཐེངས་གཅིག་ཨོ་པ་ར་ཝིན་ཧྥེ་མཉམ་དུ་སྐད་མ་རེད། ཨོ་པ་ར་ཝིན་ཧྥེ་མ་རེད། འདི་ག་རེ་ཟ་སྐྱེ་དམན་དེ་གི་བོའི་ཀོཊ་ཡོད་གི་སྐྱེ་དམན་དེ་བུ་འདྲ་བོ་དེ་ག་རེ་ཟ་མོ་གི་མིང་། Anyways, whatever. དེ་སྐྱེ་དམན་དེ་ཡང་སྐད་ཆ་བཤད་དུས་སྒང་ལ་མོ་གི་པགས་པ་སྐོར་ལ་སྐད་ཆ་བཤད་ཀྱི་འདུག་ཨ། Korean baby skin ལབ་ནས། ཨོ་དེ་དུས་ནས་ཁོ་རང་ཚོ་གི་སྤུ་གུ་པགས་པ་དེ་ཚོ་གདོང་པ་ལ་གོན་དགོས་ཡོད་རེད་ད་ལབ་ངས་དེ་དུས་ནས་ཁྱེད་རང་ཚོ་ལ་བཤད་པ་ཡིན་པ། དེ་དུས་བཤད་དུས་སྒང་ལ་ང་ཞེ་པོ་འཇིགས་བསྡད་ཡོད་རེད་མི་འདུག་ག་ལ་འདི་འདྲས་ད་བཤད་པ་ཡིན་ན་ཞེད་སྣང་ཚ་པོ་ད་དཔེ་ཞེད་སྣང་ཚ་པོ་རེད་བ་ལབ་ནས། ད་ད་རིང་གི་ཉིན་མོ་ལ་ཚང་མ་ཐོན་ཡོང་གི་ཡོད་རེད། གཅིག་པ་གཅིག་རྐྱང་སྐབས་གཅིག་ལ་རེད་བ། ཨེ་ལི་ཡན་ལབ་ན་རེད། བིག་ཕུཊ་ལབ་ན་རེད། ཡེ་ཊི་ལབ་ན་རེད། ཁོ་རང་ཚོ་གི་བཤད་མཁན་དེ་ཚོ་གང་ག་མི་བརླག་འགྲོ་གི་ཡོད་རེད། མི་བཤད་མཁན་དོ་བདག་ཁོ་རང་ཚོ་བརླག་འགྲོ་གི་ཡོད་རེད། ད་ད་རིང་གི་ཉིན་མོ་ལ་ཨ་རི་གི་གྲོས་ཚོགས་ནང་ལོགས་རང་ལ་ཨེ་ལི་ཡན་དང་ད་ཆ་ཚང་སྐད་ཆ་བཤད་ཡོང་གི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་ད་རིང་འདི་བ་ལ་མི་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ལབ་ན། མར་མེཌ་མཐོང་ཡ་འདུག་མར་མེཌ་ཀྱི་ཤ་ཟ་གི་འདུག་ལབ་ཀྱི་ཡོད་རེད། ད་མར་མེཌ་ཀྱི་ཤ་ཟ་གི་ཡོད་དམ་མེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྟ་ད། ཡུ་ཊུབ་དེ་བ་ལ་ལྟ་ད། ཨ་ནི་མར་མེཌ་དེ་ཚོ་སྐབས་གཅིག་ལ་ལབ་ཀྱི་ཡོད་རེད། དེ་ཚོ་མི་ཐོ་ལོ་ཇི་ཨེ་ནི་མལ་སི་རེད། དེ་ཚོ་ཡོད་མ་རེད། དེ་འདྲས་སྒྲུང་འདྲ་བོ་དང་བརྩམས་བཞག་རྒྱུ་གཅིག་པུ་རེད་ལབ་ཀྱི་ཡོད་རེད། ལབ་གི་ལབ་གི་ལ། ཨ་ནི་བཞུགས་ས་རིང་ང་ལ་ཨ་ནི་སྐད་ཁོ་ར་གོ་ཡ་འདུག་ཨ། མཚོ་མོ་རྒྱ་མཚོ་དཀྱིལ་མ་ནས་སྐད་ཁོ་ར་གོ་ཡ་ཡོད་རྒྱུ། འདི་སྐད་འདི་རི་ཀོར་ཌིང་བྱས་ནས་མར་སྤྱི་ཚོགས་ནང་ལ་བཀྲམ་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། འདི་བཀྲམ་མཁན་མི་ཁོ་ར་བརླག་ནས་དེ་འདྲ་དེ་འདྲ་ཆགས་རྒྱུ་གི་སྐད་ཆ་ཡོད་འདུག་ཨ། འོ་དེ་ཚོ་ཚང་མ་ཡིན་དུས་སྒང་ལ་གཅིག་སྦས་ཡ་གི་ཐབས་ཤེས་བྱེད་དགོས་རེད། མི་མང་མགོ་ཚོས་དགོས་ཀྱི་རེད། ད་ག་ནང་བཞིན་གྱི་སྐབས་གཅིག་ལ་ངས་མའི་ཀལ་ཇེག་སན་སྐོར་ལ་བཤད་པ་ཡིན། མའི་ཀལ་ཇེག་སན་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཨ་ནི་སྤུ་གུ་ལ་བཙན་གཡེམ་བྱེད་རྒྱུ་རེད་ལབ་ནས་མཐའ་མ་དཀྱིལ་མ་ཅིག་ལ་ཁོ་རང་ཡང་བརླག་པ་རེད། ད་ཁོ་ཡང་གྲོངས་པ་རེད། རེད་བ། གྲོངས་ཚར་བའི་རྗེས་ལ་ཁ་ཤས་ལབ་ཀྱི་ཡོད་རེད། མའི་ཀལ་ཇེག་སན་དེ་འདྲ་ཡོད་མ་རེད་ལབ་ཀྱི་ཡོད་རེད། ག་རེ་ཡོད་ན་རེད་མེད་ན་རེད། གང་ལྟར་མ་ལྟར་ད་རིང་མའི་ཀལ་ཇེག་སན་ཡོད་མ་རེད། དེའི་མཉམ་དུ་ཨ་ནི་ག་ལབ་དགོས་རེད། མའི་ཀལ་ཇེག་སན་གྱི་ ཐོབ་སྐྱོ་རྐུབ་སྐྱོ་ལ་གྲོངས་དགོས་ཡ་གི་རྒྱུ་བ་རྒྱུ་མཚན་ལ་ད་ད་རིང་བལྟས་པ་ཡིན་ན་ད་ད་རིང་གཞི་ནས་གོ་བརྡ་འཕྲོད་ཀྱི་འདུག་ཨ། མའི་ཀལ་ཇེག་སན་གྲོངས་ནས་ལོ་ག་ཚོད་ཕྱིན་པ་རེད། ད་ད་རིང་གཞི་ནས་ཧ་གོ་གི་འདུག་ཨ། ག་རེ་བྱས་ནས་གྲོངས་པ་ལབ་ནས་དངོས་གནས་མི་སྙིང་རྗེ་ཡོད་མཁན་བྱམས་པོ་བྱེད་མཁན་ཡག་པོ་བྱེད་མཁན་དེ་ཚོ་ལ་རྐང་བཙུགས་ནས་བསད་བཞག་ཡོད་རེད། ཧ་གོ་སོང་ཨ། རྐང་བཙུགས་ནས་ཁ་བཀག་གི་ཡོད་རེད། རྐང་བཙུགས་ནས་མེད་པ་བཟོ་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། Anyways, ད let me get back to the འོས་ཀྱི་སྒང་ལ། འོས་ཀྱི་སྒང་སླེབས་ཡོང་དུས་སྒང་ལ་ཁ་སང་ཀོ་ནེ་ཊི་ཀཊ་ལ་ཨ་ནི་ས་ཆ་ཁག་གཉིས་ལ་འོས་བླུག་གི་འདུག་ལབ་ནས་གོ་ཡ་འདུག་དེ་འདྲས་རེད་པས་ལབ་ནས་ངས་མདང་དགོང་ད་གང་ཐུབ་ཐུབ་འབྲེལ་བ་བྱས་བྱས་ཡིན་རོ། ཡིན་ནའི་ང་ལ་ཨུམ་སླེབས་མ་སོང་། དེ་འདྲས་ཡིན་དུས་སྒང་ལ་ང་རང་ཚོ་ནིའུ་ཡོག་འདྲ་བོ་ཅིག་ཡིན་པ་ཡིན་ན་ནིའུ་ཡོག་དང་ནིའུ་ཇར་སི་ལབ་ནས་དེ་འདྲའི་ས་ཆ་ཆེན་པོ་ལ་ཨ་ནི་འོས་བླུག་ས་དེ་ས་ཆ་གཅིག་གཅིག་པོ་འདུག་རོ། ཨ་ནི་ཀོ་ནེ་ཊི་ཀཊ་ལ་ས་ཆ་གཉིས་བྱུང་པ་རེད་ལབ་ཀྱི་འདུག་དེ་ས་ཆ་གཉིས་དེ་བྱུང་ག་རེ་ཟ་ཡི་གེ་སྒང་ནས་རང་ཨ་ནི་འགྲིག་ག་ལབ་དགོས་རེད། ཨ་ལའོ་བྱས་ཡོད་རེད་པས་ལབ་ནས་ཡི་གེ་སྒང་ནས་རང་ཁས་ལེན་ཡོད་རེད་པས། ལེན་མེད་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་འདྲའི་རྩ་བ་ཉིད་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་རང་ལ་འོས་བསྡུ་དེ་རྐུ་མ་ཤོར་ཚར་བ་རེད་ལབ་ངས་འདི་ཅིག་བཤད་ཡིན། འདི་རེད་སྙམ་འདུག་ངས་ག་ལབ་ཡ་ལབ་ན་ད་ཀོ་ནེ་ཊི་ཀཊ་ལ་དངོས་གནས་བྱས་ན་ནམ་སྔོན་མ་ནས་འོས་བླུག་ས་ས་ཆ་གཅིག་རང་ཡོད་རེད་ས། ད་ལན་འདི་ལ་ས་ཆ་ཁག་གཉིས་ཆགས་འདུག་ལབ་ཀྱི་འདུག་རེད་པས་མ་རེད་པས། ང་ད་དུང་ཡིན་ནའི་ཀོན་ཕོམ་བྱེད་ཀྱི་ཡོད་ལབ་ནས་ངས་ཁོ་རང་ཚོ་ལ་འབྲེལ་བ་བྱས་པ་ཡིན། ཨ་ལན་ད་ལན་མི་འདུག་ད་རིང་གི་ཉིན་མོ་ལ་ངས་འདུག་ལའིབ་ལ་མ་བཤད་རང་བཤད་འཁེལ་གྱི་འདུག་ག་ལབ་ན་སྐད་ཆ་འདི་རྙིང་པ་ཆགས་སོང་ན་ཡག་པོ་མི་འདུག་ཨ། འོ་དེ་ཡིན་དུས་སྒང་ལ་ངས་འདི་ད་ལྟ་བཤད་དེ་གལ་ཆེན་པོ་མཐོང་། ཨ་ནི་ཀོ་ནེ་ཊི་ཀཊ་འདྲ་བོ་ས་ཆ་ཆུང་ཆུང་མི་མང་མི་ཉུང་ཉུང་ཡོད་ས་དེ་བ་ལས་ཨ་ནི་འོས་བླུག་ས་ཁག་གཉིས་ལ་བཟོས་ཡོད་རེད། ཨ་ནི་ཁག་གཅིག་དེ་སྔོན་མ་ནས་ག་བ་ལ་བླུག་ཡོད་རེད་པ་ད་ག་རང་རེད། ཁག་གཅིག་དེ་གི་འོས་དེ་ཤར་རྐྱང་རྡ་རམ་ས་ལ་འགྲོ་གི་ཡོད་རེད་ལབ་ན་དེ་ག་རེ་ཡིན་པའི་སྐད་ཆ་རེད་ལབ་ནས་ང་ཐེ་ཚོམ་སྐྱེས། ད་ག་རང་ནང་ལོགས་ནས་ཨ་ནི་ཁག་ཅིག་གི་རི་ཀོར་ཌིང་ཨེ་འདྲ་འདྲ་བོ་ཅིག་ཐོན་ཡོང་གི་འདུག་མི་མང་ཡག་པོ་གསན་ཨ། མི་མང་ཡག་པོ་གསན་ཨ་དེ། ད་དེ་ནས་ད་2026ལོའི་སྲིད་སྐྱོང་འོས་མི་སྐལ་བཟང་རྡོ་རྗེ་གི་རྒྱབ་སྐྱོར་ཚོགས་པའི་གི་དྲ་ཐོག་གི་ཚོགས་གཙོ་གཙོ་བོ་བྱས་པའི་ཚོགས་མི་ཚང་མ་ལ་སྐུ་ཁམས་བཟང་། དེ་ནས་ངས་དེ་རིང་འདི་ན་ད་འདི་ཡང་བསྐྱར་ཅིག་བཏང་བཞག་ཡོད། ད་དེར་ཅིག་འདི་ང་ཚོའི་འོས་བསྡུ་འཐོར་ཡག་གི་ཉེན་ཁ་འདུག་བསམ་ན་ང་ད་ཏོག་སེམས་ཁྲལ་ཆེན་པོ་རེད་ཅིག་འདུག་ད་སྐལ་བཟང་རྡོ་རྗེ་ཡིན་པ་བྱས། དེ་ནས་ཀུན་དགའ་འཕྲིན་ལས་ཡིན་པ་བྱས། ད་བསྟན་འཛིན་འཇིགས་མེད་དེ་སྒེར་ལ་ཡང་ང་སེམས་ཁྲལ་ཏོག་ཙམ་ཡོང་གི་འདུག་ད་ཁེ་ན་ཌ་ནས་གཡུང་དྲུང་བསྟན་འཛིན་ལ་ཡིན་འགྲོ་དང་བསྟན་འཛིན་ལམ་བཟང་ལ་ཡིན་འགྲོ་དེ་འདྲ་མང་པོ་ཅིག་ཡོང་གི་འདུག་ད་མང་པོ་ཅིག་ཡོང་ན་ང་ཚོ་འོས་འཐོར་གི་ར། ད་ང་ཚོ་ལྡོག་ཕྱོགས་ཀྱི་ནུས་པ་ཅིག་མ་ཐོན་ས་རེད་བསམ་ང་ཤེས་ཀྱི་འདུག་ད། མཐོང་ས། ད་འདི་ལབ་དུས་སྒང་ལ་དེ་མི་དེ་གིས་ག་ལབ་ཡོད་ལབ་ན་སྐལ་རྡོར་དབུ་དཀར་ཚང་ཀུན་དགའ་འཕྲིན་ལས་བསྟན་འཛིན་འཇིགས་མེད་དེ་ཚོ་གསུམ་ལ་ཁོ་གིས་སཔོར་ཊི་བྱེད་ཀྱི་ཡོད། ཨ་ནི་ང་ཚོ་ཚང་མ་དེ་སཔོར་ཊི་བྱེད་དགོས་རེད་ལབ་ཡོད། ད་ག་ནང་བཞིན་གྱི་བསྟན་འཛིན་གཡུང་དྲུང་དང་བཀྲ་ཤིས་ལམ་བཟང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ག་རེད་ལབ་ཡོད། ད་ངས་ཁ་སང་ག་རེ་ངས་ཀྱི་འདུག་ལྟ་དུས་སྒང་ལ་ག་རེ་མཐོང་གི་ཡོད་ལབ་དུས་སྒང་ལ་དེ་ག་རེ་ཟ། བཀྲ་ཤིས་ལམ་བཟང་དང་བསྟན་འཛིན་གཡུང་དྲུང་དང་དེ་ཚོ་གང་ག་ད་ག་ཚོད་འོས་རྐང་བཙུགས་ནས་ག་ལབ་དགོས་རེད། བགོ་བཤའ་རྒྱག་ག་སླེབས་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁོ་རང་ཚོ་དངོས་གནས་འོས་མི་སྒང་ལངས་དགོས་བསམ་སླེབས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དེ་ག་ལབ་དགོས་རེད། སྐལ་བཟང་འབྱུང་གནས་ལབ་ཡ་འདྲ་བོ་དང་མགོ་ཁྲིད་སྐལ་བཟང་ཕུན་ཚོགས་ལབ་ཡ་འདྲ་བོ་དང་ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་འདྲའི་འཕྲད་དུས་སྒང་ལ་ཁོ་ཚོ་གོ་ཡ་ཚོར་ཡ་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད་ད། དང་པོ་ད་རིང་ཁ་སང་སྔོན་མ་ང་ཚོ་དེ་ག་ས་འོས་བསྡུ་གི་སྒང་ལ་ང་ཚོ་གི་བཤད་ནས་འགྲོ་བསྡད་དུས་སྒང་ལ་ཁོ་རང་ཚོ་ལ་ང་རང་ཚོ་བོད་པའི་གི་གནས་སྟངས་དེ་ག་བ་ལ་འདུག་ང་རང་ཚོ་དཀའ་ངལ་ག་འདྲ་ག་འདྲ་འདྲ་བོ་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གྲོས་ཚོགས་ནང་ལོགས་ཀྱི་གནས་སྟངས་དེ་ག་བ་དང་ག་བ་ལ་སླེབས་འདུག་ག་རེ་བྱེད་དགོས་རེད། དེ་སྒང་ལ་ཁོ་རང་ཚོ་བཤད་ཡ་མི་འདུག་རོ། ད་དེ་འདྲའི་སྒང་ལ་ང་རང་ཚོ་མི་གི་ཕྱོགས་རིས་དང་དཔུང་རིས་ཀྱི་རྒྱབ་ལྗོངས་ལངས་ནས་ཨ་ནི་འོས་ཅིག་འཕེན་བཞག་དུས་སྒང་ལ་ད་ང་རང་ཚོ་ལ་ཕན་གྱི་འདུག་དང་མི་འདུག་དེ་ང་རང་ཚོ་ལྟ་ཆོག་རེད། རོ། དེ་མ་ཟད་པ་ད་ལྟ་ཁོ་རང་གིས་བཤད་ཡ་དེ་ལ་ག་རེ་བཤད་ཀྱི་འདུག་ཡག་པོ་བྱས་ནས་གསན་ཨ། དངོས་གནས་བྱས་ན་དབུས་འོས་བསྡུ་འགན་འཛིན་གྱིས་དང་པོ་ནས་རྒྱབ་ལྗོངས་འདི་ག་རེ་ལབ་ཡོད་ལབ་ན་སྒྲིག་གཞི་བཟོས་ཡོད། སྒྲིག་གཞི་བཟོས་རྒྱུ་འདི་ནང་ལོགས་ལ་རྒྱབ་ལྗོངས་འདི་ནང་ལོགས་ལ་མི་ལ་བུ་ལོན་སྤྲད་ཡ་ཡོད་པ། ད་ག་གཅིག་པུ་ཚད་ཀྱི་མ་རེད། ག་རེ་ཟ། ཁྲིམས་དང་འགལ་ཡོད་རྒྱུ་དང་ཁྲིམས་ནང་ལ་ཚུད་རྒྱུ་དང་དེ་ཚོ་དྲན་འདི་ལངས་ཆོག་གི་མེད་ལབ་ལབ་ཡོད་རེད། ལབ་པ་ཡོད་རེད་དེ་ཡིན་ན་ཡང་འོས་ནང་ལོགས་ལ་སྔོན་འགྲོ་རེད་ལབ་ནས་སུ་ལངས་ལངས་ཡིན་རྒྱུ་འདྲ་བོ་ཅིག་བཟོས་བཞག་དུས་སྒང་ལ་ད་གནས་སྟངས་འདི་ངེད་ཀྱི་ཁ་ནས་ལབ་མི་དགོས་པ་བྱས། ཁོ་རང་ཚོ་གི་མི་གི་ཁོ་རང་ཚོ་གི་ཁ་ནས་བཤད་བཞག་རྒྱུ་འདི་ཁྱེད་རང་ཚོ་གསན་རོགས་བྱེད་ཨ་ལས། གསན་ཨ། དོན་དག་རྡོག་རྡོག་འགྲོ་བ་དང་སྔོན་འགྲོའི་གི་འོས་གཞི་ནང་ དངོས་གཞི་གི་འོས་བསྡུའི་ནང་ལ་མི་བཞིའི་ནང་ལ་མ་ཚུད་ན་ང་ཚོ་དེ་ནས་དཔེ་དེ་དཔེ་ཟ་གི་རེད་ད། དེ་བྱེད་དུས་སྒང་ལ་ཡ། ད་ཀུན་དགའ་འཕྲིན་ལས་ད་དངོས་གཞི་གི་འོས་བསྡུའི་ནང་ལ་100%་ནས་100་འགྲོ་གི་རེད་བསམ་གི་འདུག་ར་ད། འདི་འགྲོ་ཡ་ཡིན་ར། ག་ཅི་ན་ན་ཁོ་ཚོ་གང་ག་དེ་ག་ལབ་དགོས་རེད། དཔུང་སྒྲིག་ནས་ཡོང་མཁན་དེ་ཚོ་ནམ་ཞག་རྒྱུན་དུ་ནས་དཔུང་རང་སྒྲིག་འགྲོ་གི་ཡོད་བ། གཞན་ཀུན་དགའ་འཕྲིན་ལས་འདྲ་པོ་ཅིག་ཡིན་པ་ཡིན་ན་ཕ་ལོ་རི་ཌ་གི་རིལ་སི་ཊེཊ་སྒང་ལ་རྙོག་དྲ་ཡོད་རེད། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་རྙོག་དྲ་ཡོད་རེད། རྒྱ་མི་སོ་པ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་སླེབས་པའི་གི་གང་ག་རྒྱབ་ལྗོངས་དང་འགྲུལ་པ་དང་གང་ག་དེ་ཐུག་བསྡད་ཡོད་རེད། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ནའི་འདི་འདྲའི་རོགས་མི་ང་ཚོ་སྤྱི་ཚོགས་ནང་ལངས་ཀྱི་ཡོད་ལབ་དུས་སྒང་ལ། ད་རིང་གི་ཉིན་མོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ང་རང་ཚོ་ནང་ཁོངས་ནས་གཅིག་པོ་མ་རེད་ད། འཛམ་བུ་གླིང་གི་ངང་ནས་ཨ་ནི་རྐང་བཙུགས་ནས་འབྲེལ་བ་ཡོད་མདོག་མདོག་བཟོས་ནས་ཨ་ནི་ཁ་ཤས་ཅིག་ཞེ་པོ་ཅིག་སེམས་འཚབ་ཡོད་མདོག་མདོག་བྱས་ནས་ཨ་ནི་ཕུ་ཊེཇ་དང་ལའིཀ་བིའུ་ཤེར་གླེང་ནས་ཨ་ནི་ཡུ་ཊུབ་ནང་ལོགས་ལ་འདྲ་མ་འདྲ་བཤད་འགྲོ་གི་འདུག་ཨ། རང་བཙན་ཁ་ལ་འཁྱེར་ནས་རང་བཙན་ཁ་འཁྱེར་བ་དེ་ཚོ་འགྲོ་གི་འདུག་ཨ། འོ་དེ་ཚོ་གི་བྱེད་སྟངས་དེ་ཚོ་གང་ག་དེ་ནས་སླེབས་ཀྱི་ཡོད་རེད་ད། དེ་ཚོ་འདྲ་བོ་ང་ཚོ་སྤྱི་ཚོགས་ནང་ལ་ཡོད་ཡིན་ཙང་དེ་ཚོ་ཚང་མ་ང་ཚོ་སྤྱི་ཚོགས་ནས་མེད་པ་བཟོས་པ་ཡིན་ན། ང་རང་ཚོ་ཡང་སེ་ཡང་སེ་འདི་འདྲའི་སྒང་ལ་རྙོག་དྲ་ནང་ལྷིང་སླེབས་དགོས་ཀྱི་མ་རེད། ཡིན་ནའི་དེ་འདྲའི་འདྲ་བོ་ང་ཚོ་སྤང་ཁ་ལ་བསྡུས་ནས་བཞག་བཞག་གི་ཡོད་ཡིན་ཙང་ཨ་ནི་ཆབ་སྲིད་ཀྱི་པེ་ཤག་གི་ཉོས་བཞག་རྒྱུ་དེ་ངས་ཁ་སང་སྔོན་མ་ནས་ལབ་ཡིན་པ། ང་རང་ཚོ་གི་ད་རིང་གི་འོས་བསྡུ་དེ་གང་ག་པེ་ཤག་སྒང་ལ་རྒྱུག་ཕྱིན་སོང་། དེ་པེ་ཤག་གི་འོས་བསྡུ་རེད་མ་གཏོགས་གལ་སྐུ་ཅིག་མ་རེད་ལབ་ནས་ལབ་ཡིན་པ། ད་ག་རང་ཆགས་པ་རེད། ང་རང་དེ་ཚོ་བྱས་ན། དེ་ནས་བསྟན་འཛིན་འཇིགས་མེད་དེ་འགྲོ་གཅིག་མ་འགྲོ། གཡུང་དྲུང་བསྟན་འཛིན་དེ་མ་འགྲོ། མ་འགྲོ་ཡིན་ན་དེ་ནས་ང་ཚོའི་སྔོན་འགྲོའི་གི་འོས་བསྡུ་གི་འོས་གཞིའི་ནང་ལོགས་ལ་མི་གསུམ་དར་ནག་ཚོགས་པ་སླེབས་ཡོང་ན་དེ་ནས་ང་ཚོ་ལ་གདམ་ཁ་མེད་པ་ཆགས་འགྲོ་གི་རེད་ད། ད་འདི་ཁོ་ག་ལ་གོ་ལབ་ན། ད་ཨ་རི་ནས་ first four finalist ནང་ལོགས་ལ་མི་བཞི་ཡོང་གི་རེད་བ། མི་བཞི་ནང་ལོགས་ནས་མི་གསུམ་དེ་ཨ་ནི་ཁོ་རང་ཚོ་གི་ཀུན་དགའ་འཕྲིན་ལས། བསྟན་འཛིན་འཇིགས་མེད་དང་བསྟན་འཛིན་གཡུང་དྲུང་མ་སླེབས་ན་ཨ་ནི་ང་ཚོ་ལ་གདམ་ག་ཡོང་གི་མ་རེད་ད་ལབ་གོ་རེད། ཧ་གོ་སོང་ཨ། ད་དེའི་ནང་ལོགས་ལ་གཞན་པ་དེ་ཚོ་འགྲོ་བ་ཡིན་ན་ང་ཚོ་དཔེ་བསགས་ཀྱི་རེད་ལབ་གོ་རེད། ད་ཁོ་རང་ཚོ་ནང་ལོགས་ལ་གདམ་ག་ཡོད་རེད་ད། མི་སུ་རེད། ཀུན་དགའ་འཕྲིན་ལས། བསྟན་འཛིན་འཇིགས་མེད་དང་བསྟན་འཛིན་གཡུང་དྲུང་རེད། ཡིན་གཅིག་མིན་གཉིས་ཀྱི་བསམ་བློ་ཡག་པོ་བཏང་རོགས་བྱོས། སོ་སོའི་དགའ་ཕྱོགས་གཅིག་པོ་ཅིག་བསམ་བློ་མ་བཏང་རོགས་བྱོས་ཟེར། ཁོར་ཡུག་དེ་སྐྲུན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་ཞུ་ཡ་ཡིན་ད། ད་དེའི་ནང་ལོགས་ལ་ཁོར་ཡུག་ག་འདྲས་སེ་སྐྲུན་དགོས་ཟེར་ན། ང་ཚོས་ལྡོག་ཕྱོགས་ཀྱི་འབྲས་བུ་མ་ཐོན་བར་ལ་ཁོར་ཡུག་སྐྲུན་དགོས་ཀྱི་རེད། བསྟན་འཛིན་འཇིགས་མེད་འདྲ་བོ་ཆ་བཞག་ཡིན་ན་སྤྱིར་བཏང་ང་འདྲ་བོ་བྱས་ན་ཡང་འདོད་པ་ཁེངས་པའི་ལས་ཀ་དེ་འདྲ་བྱེད་མ་སོང་ངོ་། དེ་ཁོ་ལབ་ཀྱི་འདུག་བ། བསྟན་འཛིན་འཇིགས་མེད་འདྲ་བོ་ཅིག་ཡིན་པ་ཡིན་ན་ངེད་ཀྱི་འདོད་པ་ཁེངས་ཡ་ལས་ཀ་ད་བྱེད་མ་སོང་། ག་རེ་འདོད་པ་ཁེངས་ཡ་ལས་ཀ་བྱས་ཡོད་མ་རེད། As a སྤྱི་འཐུས་ཁོས་ཀྱི་འདོད་པ་ཁེངས་ཡ་ལས་ཀ་བྱས་མ་སོང་། ཁོ་རང་ཚོ་ཀེ་ནེ་ཊི་ཀཊ་ནང་རྙོག་དྲ་ཡོད་བསྡད་པའི་སྐབས་ལ་ཁོ་གི་བསམ་པ་དེ་ཁོ་ལ་ཕན་མ་སོང་ལབ་གོ། ད་དེ་སྒེར་དོན་བསྟན་སོང་བསྟན་མ་སོང་། ཡིན་ནས་ཡང་ལབ་གོ། ཡིན་ནས་ཡང་ངེད་ཀྱི་བསམ་པ་དེ་ཁོ་གིས་བྱས་མ་སོང་། ང་ལ་ཁེ་ཕན་དང་སྤྲད་མ་སོང་། དེ་ཡིན་ནས་ཡང་ད་རིང་བསྟན་འཛིན་འཇིགས་མེད་བླུག་ཡ་དེ་གལ་ཆེན་པོ་རེད། ག་རེ་བྱས་ནས་ལབ་ན། བསྟན་འཛིན་འཇིགས་མེད་ཀྱིས་ང་ཚོ་ལ་ཕན་མ་ཐོགས་ནའི་གནོད་རྒྱག་གི་མ་རེད་ལབ་གོ། གནོད་ག་འདྲ་རྒྱག་དགོས་རེད། བོད་པ་བོད་པ་ནང་ལོགས་ལ་གནོད་ག་རེ་བྱས་ནས་རྒྱག་དགོས་རེད། རྒྱག་དགོས་ཡ་སྐད་ཆ་ཁོ་རང་ཆགས་ཀྱི་ཡོད་མ་རེད། དེ་བོད་རྩ་དོན་ལ་ཕན་གྱི་འདུག་ལབ་ན་སྐད་ཆ་ཅིག་བཤད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་སྐད་ཆ་བཤད་མ་ཐུབ་མཁན་མི་ཅིག་ཁོང་ཚོ་གིས་བླང་ཡ་ལ་གྲ་སྒྲིག་ཡོད་རེད། ཧ་གོ་སོང་ཨ། བསྟན་འཛིན་འཇིགས་མེད་འདྲ་བོ་ཡིན་ན་སྐད་ཆ་བཤད་མ་ཐུབ་མཁན་ཅིག་ཁོང་ཚོ་བླང་ཡ་ལ་གྲ་སྒྲིག་ཡོད་རེད། ག་རེ་བྱས་ནས་ལབ་ན་ཁོ་རང་ཚོ་ལ་ཕན་གྱི་རེད། ག་རེ་ལབ་ན་ཁོ་རང་ཚོ་ལ་གནོད་རྒྱག་གི་མ་རེད་ལབ་གོ། ཁོ་རང་ཚོ་ལ་གནོད་རྒྱག་མཁན་སུ་ཡོད་རེད། ཁོ་རང་ཚོ་གིས་འདི་འདྲའི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཀྱི་ཁོང་ཚོ་ལ་གནོད་རྒྱག་གི་རེད་ལབ་ནི། ཁོང་ཚོ་རྒྱ་མི་གི་ལས་ཀ་བྱེད་ཀྱི་ཡོད་ཡིན་ཙང་ཁོང་ཚོ་ལ་གནོད་རྒྱག་གི་མ་རེད་ལབ་ནི་ལབ་ཡ་དེ་འདི་ལབ་གོ་རེད་བ། དྲང་པོ་བཤད་ན། བྱས་ན་རྒྱབ་སྐྱོར་མཐའ་གཅིག་ཏུ་བྱས་ནས་བོད་དུ་ང་ཚོ་ས་ཆ་དེ་བ་ཡོང་དུས་སྒང་ལ་བཀོད་སྒྲིག་བྱེད་མཁན་གྱི་ནང་ལ་ཡོད། ཡིན་པ་ཡིན་ན་ང་ཚོ་གི་ས་ཆ་ལ་ཡང་རྙོག་དྲ་བྱུང་དུས་སྒང་ལ་ཡང་ནུས་པ་ཞེ་དྲག་ཐོན་མ་སོང་། ཡིན་ན་མ་ཐོན་པ་ཡིན་ན་ཡང་སོ་སོ་གི་འདོད་པ་མ་ཁེངས་པ་རྒྱུ་མཚན་བྱས་ནས་མ་བླུགས་ན། ད་ལྡོག་ཕྱོགས་ནས་དར་ནག་ཚོགས་པ་གི་མི་སྡུག་རུས་སྡུག་ཚུལ་ཁ་ཤས་ཅིག་སླེབས་འོང་ན་དེ་སྡུག་གི་རེད་ད། འདི་ཁྱེད་རང་ཚོ་གི་དཀའ་ངལ་རེད། དར་ནག་ཚོགས་པ་ལ་ནི་མིང་སྤྲད་ནས་རྐང་བཙུགས་ནས་མ་དགའ་ས་དང་སེམས་པ་ག་ལབ་དགོས་རེད། ན་ཡ་དང་སྙིང་ན་ཡ་དང་དེ་འདྲས་ཀྱི་ཚིག་ཅིག་བེད་སྤྱོད་བཏང་ནས་དར་ནག་ཚོགས་པ་ལ་ནི་བོད་པ་ལ་བོད་པ་གི་ཨ་ནི་མིང་དེ་འདྲས་ཅིག་སྤྲད་ནས་རྐང་བཙུགས་ནས་ང་རང་ཚོ་སྤྱི་ཚོགས་ནང་ལ་དཀྲུག་གི་ཡོད་རེད། དེ་ཧ་གོ་བ་བྱེད་དགོས་རེད་ཁྱེད་རང་ཚོ། དར་ནག་ལ་ནི་སུ་ལབ་དགོས་རེད། ངས་ད་ལྟ་ལབ་སོང་ཨ། ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་ནང་ལོགས་ལ་ཕན་མ་ཐོགས་ན་གནོད་རྒྱག་གི་མ་རེད་ལབ་དགོས་རེད། ང་ཚོ་ལ་ཕན་མ་ཐོགས་ན་གནོད་མ་རྒྱག་མཁན་གྱི་མི་དགོས་ཀྱི་ཡོད་མ་རེད་ད། ང་ཚོ་གྲོས་ཚོགས་ནང་ལོགས་ལ་མི་ག་འདྲ་དགོས་ཀྱི་ཡོད་ལབ་ན་ཀླད་པ་དཀྲུག་ཤེས་མཁན། འགན་འཁུར་ཤེས་མཁན། གདོང་ལེན་བྱེད་ཤེས་མཁན། ད་དུང་ཡིན་ནའི་བསམ་བློ་སྔོན་ལ་བཏང་ནས་འགྲོ་ཐུབ་མཁན་དེ་འདྲས་ཅིག་ང་ཚོ་ལ་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ཁྱེད་རང་ཚོ་གི་རྐུབ་བཀྱག་བཀང་ཡག་དང་ས་ཆ་བཀང་ཡག་ལབ་ཡ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད་ད། ཁྱེད་རང་ཚོ་གི་རྐང་བཙུགས་ནས་ས་ཆ་བཀག་ནས་དེ་འདྲའི་འདྲ་བོ་མི་རྐྱང་རྐྱང་བླང་གི་ཡོད་ཡིན་ཙང་ང་རང་ཚོ་གི་ཆབ་སྲིད་ལ་ཕན་མ་ཐོགས་ནས་གནོད་རྒྱག་གི་འདུག་ལབ་དགོས་རྒྱུ་མ་རྒྱུ་མཚན་དེ་ལ་ཐེ་གི་འདུག་ཧ་གོ་སོང་ཨ། བསྟན་འཛིན་འཇིགས་མེད་དང་མ་ཐག་ས་ལ་ང་ཚོ་ལ་གནོད་སྐྱེལ་གི་མ་རེད། རེད་བ། ཁོ་རང་གི་ལྟ་བ་ལངས་ཕྱོགས་རེད། འགྲོ་སྟངས་དེ་དང་ག་རེ་ཡིན་ན། གཅིག་རེད། གཉིས་པ་དེ་ལ་ཁོ་རང་ཁོ་རང་གི་ཁོར་ཡུག་ཅིག་ཡོད་རེད། ད་ཁོ་རང་ལ་མི་500་600་མང་ཆེ་དེ་འདྲ་ཅིག་ཁྲིད་ཡོང་ཡ་གི་ཁོ་རང་ཁོར་ཡུག་ཡོད་རེད། དེ་ནས་གཅིག་གཡུང་དྲུང་བསྟན་འཛིན་གྱི་བཟོ་འདྲ་བོ་དང་དེ་འདྲའི་ཁ་ཤས་ཅིག་རྒྱབ་སྐྱོར་བྱས་ནས་འོས་བླུགས་པ་ཡིན་ན་ཁོ་རང་གི་རྒྱབ་ལོགས་དེ་སྨ་ར་མ་རེད་དོ། ཨོ་མཐོང་སོང་ཨ། ཁོ་རང་ཚོ་གི་མིག་ལབ་ཀྱི་ཡོད་རེད་ད། ཁོ་རང་ཚོ་གི་མིག་ལབ་ཀྱི་ཡོད་རེད། བསྟན་འཛིན་གཡུང་དྲུང་གི་རྒྱབ་ལོགས་དེ་སྨ་རང་སིང་ངེ་རེད་འདུག་ལབ་ཀྱི་ཡོད་རེད། ཁོ་རང་ཚོ་མིག་གིས་ཁོ་རང་ཚོ་མི་ཡག་པོ་ངོ་ཤེས་ཀྱི་འདུག་ཨ། ངས་ལབ་སོང་ཨ། ཐག་རིང་པོ་གི་དགྲ་བྱེད་ཀྱི་མ་རེད་ད། ཉེ་འགྲམ་གྱི་དགྲ་བྱེད་ཀྱི་རེད་ལབ་ནི། ད་ག་རང་རེད་ད། ཉེ་འགྲམ་གྱི་དངོས་ཡོད་གནས་ཚུལ་དེ་བཤད་དུས་སྒང་ལ་དེ་འདྲ་བཤད་ཀྱི་འདུག་ཨ། དེ་བསྟན་འཛིན་གཡུང་དྲུང་གིས་ཧ་གོ་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། རྒྱབ་ལྗོངས་སྨ་རང་སྨ་རང་རེད། སྨ་རང་སིང་ངེ་ཡིན་པ་ཡིན་ན་ག་རེ་བྱེད་ག་ལངས་སླེབས་ཀྱི་ཡོད། ཁྱོད་རང་ཚོ་འདྲ་བོ་སྨ་རང་སིང་ངེ་མི་དེ་ཚོ་ང་རང་ཚོ་གི་ཆབ་སྲིད་ནང་ལོགས་ལ་སླེབས་ནི་ས་ཆ་བཀག་བཞག་དུས་སྒང་ལ་ཨ་ནི་ང་རང་ཚོ་གི་བསྟན་པ་བཤིག་གི་འདུག་ལབ་ཡ་དང་། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདུག་ལབ་ཡ་དང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་བོད་པ་ལ་ཨ་ནི་ཁ་དམག་བརྒྱབ་ནས་ཨ་ནི་སྦིར་མེ་བརྒྱབ་ནས་བོད་པའི་གི་བོད་པ་ལ་གནོད་པ་བྱེད་ཀྱི་འདུག་ང་རང་ཚོ་བོད་རྩ་དོན་སྒྲུབ་ཀྱི་མི་འདུག་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་ཐུག་གི་ཡོད་རེད། ད་འདོད་ངས་ཨ། ཁོ་རང་ལ་ཁོར་ཡུག་མི་འདུག་ཨ། གཅིག་ན་དེ་རེད། ཁོ་རང་ལ་ཁྲིད་ཡོང་བའི་ནུས་པ་ཡོད་མ་རེད། ད་ནི་ད་རྒྱབ་སྐྱོར་བྱེད་མཁན་གྱི་ག་ཚོད་ཟིག་གིས་ཁྲིད་ཐུབ་ཀྱི་རེད་ཟེར་དེ་རེད་ང་ཚོས། ད་ལབ་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱབ་སྐྱོར་ག་ཚོད་སླེབས་ཀྱི་འདུག་ལབ་དེ། དེ་རྒྱབ་སྐྱོར་ལབ་དུས་སྒང་ལ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་པར་ཊི་པར་ཊི་ཕྱོགས་རིས་སྟོན་གྱི་ཡོད་རེད་བ། དེ་འདྲའི་ལབ་པ་ཡིན་ན་ང་རང་ཚོ་བོད་པའི་གི་སྤུ་གུ་དེ་ཚོ་ཚང་མ་ལ་ངས་ནམ་ཞག་རྒྱུན་དུ་ནས་ལབ་ཡ་དེ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ཚོགས་པ་ཁག་ནས་ལངས་མི་དགོས་བྱས་སོ་སོ་སྒེར་ནས་ལངས་ཐུབ་ཡ་གི་ལབ་ཡ་དེ་ལ་ཁྱོད་རང་ཚོ་གི་དགག་པ་ཏག་ཏག་རྒྱག་སོང་ཨ། དེ་འདྲས་བྱས་པ་ཡིན་ན་ང་རང་ཚོ་མ་འོངས་པ་ལ་ང་རང་ཚོ་སྤུ་གུ་དེ་ཚོ་སླེབས་ཐུབ་ཀྱི་མ་རེད། ཆབ་སྲིད་ཀྱི་སྒང་སླེབས་ཐུབ་ཀྱི་མ་རེད། ཨ་ནི་ཆབ་སྲིད་སྒང་ལ་དོ་སྣང་བྱེད་རོགས་བྱེད་ལབ་ཡ་དེ་ཁ་དེ་བཙུམ་དགོས་ཀྱི་ཡོད་རེད། ཧ་གོ་སོང་ངས། ཁ་བཙུམ་ན་འོ་དེ་བཙུམ་དགོས་ཀྱི་ཡོད་རེད། ཡང་མེད་ན་བོད་པའི་སྤུ་གུ་དེ་ཚོ་གང་ག་ལ་ཡ་འགན་བཞེས་དགོས་རེད་ད། འགན་བཞེས་དགོས་རེད། ཆབ་སྲིད་ལ་དོ་སྣང་བྱེད་དགོས་རེད་ལབ་ཚར་དུས་སྒང་ལ་སྤུ་གུ་གིས་དོ་སྣང་བྱེད་ཀྱི་འདུག་ན་དོ་སྣང་བྱས་པ་ནང་བཞིན་གྱི་འགན་ཅིག་སྤྲད་དགོས་ཀྱི་ཡོད་རེད། འགན་སྤྲད་ཀྱི་མེད་ཡིན་ཙང་བོད་སྐད་སྦྱང་བོད་ཡིག་སྦྱང་བྱས་ནས་ཚང་མ་སྦྱང་ཚར་རྒྱུ་དེ་ཕྱི་རྒྱལ་ཁབ་ལ་སླེབས་ཡོང་དུས་སྒང་ལ་ཨ་ནི་བོད་ཡིག་བརླག་འགྲོ་ཤག་བོད་སྐད་བརྗེད་འགྲོ་ཤག་བོད་སྐད་ཤེས་ཀྱི་མི་འདུག་ལབ་པ་ཡིན་ན་ཧང་སང་དགོས་ཡ་ཡོད་མ་རེད། ག་རེ་ལབ་ན་ཁྱོད་རང་ཚོ་གི་བོད་སྐད་དངོས་གནས་བོད་སྐད་བེད་སྤྱོད་བཏང་ས། བོད་པའི་བོད་ཡིག་བེད་སྤྱོད་བཏང་ས་གི་སྡིངས་ཆ་དེ་གང་ག་ཁྱོད་རང་ཚོ་གིས་ཟིན་ནས་ཨ་ནི་ཉར་བསྡད་དུས་སྒང་ལ་མི་ལ་གློད་རོགས་ཁོ་རང་མ་བྱེད་དུས་སྒང་ལ་ཨ་ནི་དེ་མི་སྤུ་གུ་ལ་བོད་ཡིག་སྦྱང་དང་བོད་སྐད་སྦྱང་ལབ་རྒྱུ་དེ་ཁྱོད་རང་ཚོ་ཁ་དེ་བཙུམ་དགོས་ན་འོ་དེ་བཙུམ་དགོས་ཀྱི་རེད་ལབ་ནི་ངས་འོ་དེ་ལབ་ཡ། གཉིས་པ་དེ་རེད། གསུམ་པ་དེ་ཁོ་གི་རྒྱབ་ལྗོངས་ཕར་སྔོག་པ་ཡིན་ན། དེ་ནས་ད་ལྟ་སྦེ་ལ་ཀོ་བི་དང་ད་ལྟ་དེ་རྒྱ་གར་གི་དེ་ནས་ས་གནས་ཁག་བདུན་ཨ་ནི་གཞོན་ནུའི་ནང་ནས་མར་ཐོན་བྱས་ནས་དབུ་མའི་ལམ་གྱི་གཞོན་ནུ་ཅིག་བྱེད་ཀྱི་ཡིན་ལབ་མཁན་ནང་ལོགས་ལ་འདུག་ཨ། ཁོ་རང་བརྒྱ་ཆ་100་འདུག་ཨ། ཡང་ཕར་དེ་གཅིག་རེད། དེའི་རྒྱབ་ལྗོངས་དེ་ད་ག་ཚོད་གང་བྱུང་མང་བྱུང་བསམ་བློ་ཁྱོན་ནས་མེད་རྒྱུ་དེ་འདྲ་མ་རེད་ད། དེ་ལ་རྒྱབ་ལྗོངས་དཔེ་ཤ་ན་ཚ་བོ་ཡོད་རེད་ད་དེ། གོ་བ་ཆེ་ཡ་མེད་མ། དེ་ག་རེ་ལབ་དགོས་རེད། བསྟན་འཛིན་གཡུང་དྲུང་གི་ཨ་ནི་རྒྱ་གར་ལ་ཡོད་དུས་སྒང་ལ་ཨ་ནི་ཡང་ག་རེ་ཟ་གཞོན་ནུ་ཁག་གཉིས་ལ་བཏང་ཡ་དང་ཨ་ནི་ཕར་ཕྱོགས་ལ་འགྲོ་གི་ཡིན་ལབ་ཡ་འདྲ་བོ་གི་སྐད་ཆ་ཅིག་བཤད་ཡོད་རེད། དེ་ལ་རྒྱབ་ལྗོངས་ཁག་གནད་འགག་ཆེན་པོ་ཡོད་རེད་ད་ལབ་དུས་སྒང་ལ་གནད་འགག་ཆེན་པོ་ག་རེ་རེད། ཡང་མེད་ན་ཁོས་གི་འདི་ལབ་དགོས་རེད་པས། བསྟན་འཛིན་གཡུང་དྲུང་དེ་ཨ་ནི་ག་ལབ་དགོས་རེད། དབུ་མའི་ལམ་ལ་གོ་བརྡ་ཞུ་མཁན་རེད་ལབ་དུས་སྒང་ལ་ད་ཁོ་དབུ་མའི་ལམ་ལ་གོ་བརྡ་ཞུས་པ་རེད། ཁོ་དར་ནག་ཚོགས་པར་བྲིན་པ་རེད་མདོག་མདོག་རེད་བ། ཁོ་ཚོ་གི་སྐད་ལ་ལྟ་ན་རེད་བ། གཅིག་དེ་རེད་ཡོང་སྲིད་ཀྱི་རེད། གཉིས་པ་དེ་ག་རེ་ཡོང་སྲིད་ཀྱི་རེད་ལབ་ན་ཁོ་རང་བཙན་ཡིན་གྱི་ཡིན་གྱི་ལབ་ཡ་ཁོ་དབུ་མའི་ལམ་གྱི་སྒང་ལ་འགྲོ་གི་འདུག་ལབ་དུས་སྒང་ལ་དེ་ལ་ཁོ་ཚོ་གི་བསམ་བློ་ངན་པ་ཡོད་རེད་ད་ལབ་དུས་སྒང་ལ་བསམ་བློ་ངན་པ་དེ་ག་རེ་རེད། ཡང་མེད་ན་རྐང་བཙུགས་ནས་རྒྱ་མི་གི་ལས་ཀ་རང་བྱེད་ག་སླེབས་ཀྱི་ཡོད་རེད་པས་ལབ་དེ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བྱེད་བསྡད་དེ་ཁོ་རང་ཚོ་གི་རྒྱ་མི་གི་ལས་ཀ་རང་བྱེད་ག་སླེབས་ཀྱི་ཡོད་རེད། དེ་སྐད་ཆ་དེ་ཧ་ལས་པ་གི་གནད་འགག་ཆེན་པོ་རེད་ད་མི་མང་། དེ་བི་ཌི་ཡོ་དེ་ངས་ཨ་ད་རྗེས་ལ་པོ་སི་ཊི་བྱེད་ཀྱི་ཡིན། ཁྱོད་རང་ཚོ་གི་ཡག་པོ་བྱས་ནས་ཉན་ནས་དེ་སྒང་ལ་ཞིབ་འཇུག་བྱས་དེ་དཔེ་གལ་ཆེན་པོ་རེད་ཟེར་ནས་ངས་འདི་ཅིག་ལབ་ཡ་ཡིན། ད་ད་ག་ཟེ་ཁོ་རང་གི་ང་འོ་ད་ང་འོ་ག་ཟེ་རང་བཙན་ལ་འཛུགས་མེད་དབུ་མའི་ལམ་འགྲོ་གི་ཡིན་ཟེར་གི་དོན་དག་གཅིག་པོ་མ་རེད་ད་དེ། དེ་ལ་དཔེ་དེ་རྒྱབ་ལྗོངས་དང་དམིགས་ཡུལ་དང་དེའི་གི་རྒྱབ་རྟེན་དང་གཅིག་མང་པོ་ཡོད་རེད་ད། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད་བསམ་གི་ཡོད་ར། གཅིག་རེད། གཉིས་ན། འདིའི་ནང་ནས་ཨ་ནི་བསྟན་འཛིན་གཡུང་དྲུང་ལབ་མཁན་དེ་ཁ་སང་འཕག་འཚག་མང་ཤོས་སློང་མཁན་གཅིག་དང་ཨ་ནི་རྒྱ་མི་གིས་ཁོ་ལ་སེང་ཤན་བྱས་སོང་བྱས་སོང་ལབ་འཕག་འཚག་མང་པོ་སློང་རོགས། དེ་རྒྱ་མི་གིས་དངོས་གནས་རང་སེང་ཤན་བྱས་པ་རེད་པས། རྐང་བཙུགས་ནས་རྒྱ་མི་གིས་རང་བཏང་སྐྱོར་རེད་པས་ལབ་ཅོ། དོགས་པ་ཡོད་རེད་ད། ག་ལབ་ན་སངས་རྒྱས་སྐྱབས་ཀྱིས་མང་པོ་ཅིག་ཁྲོམ་བཀྲམ་ཚར་བ་རེད་ད། སའི་ཀལ་བཏང་ཡིན་ཞེ་པོ་བྱས་ཡིན། གྲོས་ཚོགས་ནང་ལོགས་ལ་སངས་རྒྱས་སྐྱབས་ལ་སྦྱིན་པ་ལ་ཁ་བཏགས་གཡོག་དགོས་ཡོད། ངོས་འཛིན་བྱེད་དགོས་ཡོད། ག་རེ་ཞིག་བྱེད་བྱ་དགའ་ཡིན་ན་ཅིག་ཐོབ་དགོས་ཡོད་ལབ་ནས་མང་པོ་ལབ་པ་རེད། དེ་ཡིན་ནའི་སངས་རྒྱས་སྐྱབས་ཁོ་རང་གི་ཁ་ནས་ག་ལབ་ལབ་ན་སྲིད་སྐྱོང་སྤེན་པ་ཚེ་རིང་གི་མདུན་ལ་བོད་ནང་ལོགས་ལ་ཁོ་གི་ཕ་མ་རྩ་ལ་རྒྱ་མི་སླེབས་ནས་ཀམ་པལ་སྤྲད་སོང་། ཁོ་བོད་ནང་ལོགས་ལ་ཡོང་ན་བཀྲ་ཤིས་བདེ་ལེགས་ཡོད་ལབ་ནས་ལབ་སོང་ལབ་དུས་ག་ལ་དེ་ཚོ་གང་ག་སྔོན་མ་མངའ་རིས་རིན་པོ་ཆེ་གིས་གསུང་གི་འདུག་ཨ། ཟིང་ཟིང་ལ་ཡ་བཅུག་ཡོང་གི་མེད་འགྲོ་ལབ་དེ་ད་ག་རང་རེད་ད། ཧ་གོ་གི་རེད། ཁེ་ན་ཌ་སླེབས་ནས་ལོ་བཞི་ལྔ་ཅིག་མ་གཏོགས་འགྲོ་གི་མི་འདུག་ད། རྙོག་དྲ་ཆ་ཚང་ནང་ལ་མགོ་བརྒྱུད་འདུག་ཨ། མཐོང་སོང་ཨ། ཁེ་ན་ཌ་ནང་སླེབས་ནས་ལོ་འགའ་ཤས་ཅིག་མ་གཏོགས་འགྲོ་མི་འདུག་དེ་ནས་རྙོག་དྲ་ཆ་ཚང་ནང་ལ་མགོ་བཅུག་བཞག་སུ། བསྟན་འཛིན་གཡུང་དྲུང་། ཧ་གོ་སོང་ཨ། ངས་ལབ་སོང་ཨ་ཁ་སང་། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ལས་ཁོས་ཀྱིས་ང་ལ་རྡོ་རེ་ངན་ཚ་ཅིག་བཏང་སོང་། ངས་ཁོ་གི་པར་དེ་བརྒྱབ་ནས་དུས་དུས་ནས་བཞག་ཡོད། མི་སུ་དེ་སུ་ཡིན་ང་ཚོ་གཞི་ནས་དུས་དུས་སྒང་ལ་དཔྱད་ཞིབ་བྱས་ནས་རྩད་གཅོད་གཏང་རྒྱུ་རེད། གཞུག་ལ་ཁོ་འོས་ལ་ལངས་ཡོང་གི་དུས་སྒང་ལ་ངས་ལམ་སང་འཇུས་སོང་ལབ་ངས་ལབ་ཡིན་པ། ཨོ་ད་ག་རང་རེད། རྙོག་དྲ་ཆ་ཚང་གི་ནང་ལ་མགོ་རྒྱུ་བྱས་ནས་རྙོག་དྲ་དཔེ་ཚ་བོ་ཅིག་རེད་དོ་མི་དེ། སྔོན་མ་ཨ་ནི་ལྷོ་སྤྱི་ལ་ཡ་གནས་ཚུལ་གཅིག་བཤད་ན། ལྷོ་སྤྱི་ལ་ཁྲིམས་དཔོན་ཐོབ་ཐང་བསྐོ་གི་འདུག་དེ་སྲིད་སྐྱོང་བློ་བཟང་སེང་གེ་ལ་སྐྱོན་བརྗོད་བྱས་འདྲ་དང་མི་འདྲ་མགོ་རིལ་སངས་རྒྱས་ཡིག་ཐོག་ནས་བཤད་ངག་ཐོག་ནས་བཤད་འདྲ་མི་འདྲ་བྱས་སོང་། ཨོ་དེ་བྱེད་དུས་ག་ལ་ཡ་སྤྱིར་བཏང་གི་རྒྱ་ནག་གི་ཁོ་ལ་ཡ་ཅིག་ཆད་པ་ཅིག་བཅད་བཞག་ལ་ཡ་རྒྱུ་མཚན་གཅིག་པོ་ལ་བརྟེན་ནས་ང་ཚོས་ཅིག་བྱས་དེ་ཡིན་ན་དེ་ནས་སྔོན་མ་ཡོ་རོབ་དུ་བ་ལ་བྱས་སོང་བ་དེ། རྒྱལ་རོང་པ་དེ་ཅིག་བྱས་རེད། རྒྱ་ནག་ལ་ཞུ་ཅིག་བྱས་རེད་ཟེར་བླུགས་ནས་ད་དེང་སང་ང་ཚོ་ལ་མགོ་ལོག་ལུང་པ་ཁའི་སེ་སོང་བ་དེ། ད་ག་རང་། ད་ག་རང་། ང་ཚོས་ཀྱི་ག་ལབ་དགོས་རེད། རྒྱ་མི་ལབ་པ་ད་ག་རང་ཨ་ནི་ཧ་ལས་ལས་བྱེད་ཀྱི་འདུག་བ། བྱེད་ལྷག་ཡོད་མ་རེད། ད་ག་རང་གི་བེད་སྤྱོད་ལོག་པ་བཏང་གོ་དཔེར་ཆ་བཞག་ན་དང་པོ་ད་རིང་དེ་བ་ལ་འཇིགས་མེད་ཨོ་རྒྱན་གྱིས་ཨ་ནི་དི་པག་ཅོ་པྲ་དང་དི་པག་ཅོ་པྲ་ཞུ་ལབ་ཀྱི་འདུག་དི་པག་ཅོ་པྲ་གིས་ག་རེ་བཤད་ཡོད་ན་རེད། ཨེབ་སི་ཊིན་ཁོ་རང་གཉིས་སྐད་ཆ་བཀའ་མོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་ཡོད་ན་རེད། དེ་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་ནས་ཁོ་རང་ཚོ་ལ་དེ་ག་གི་ཀོན་ཊེག་ཡོད། ངོ་ཤེས་ཀྱི་ཡོད། རྒྱུས་ཡོད་མདོག་མདོག་བྱས་ནས་གཅིག་གིས་ཕར་མགོ་སྐོར་སོ་སོ་མགོ་འཁོར་བྱས་འགྲོ་གི་ཡོད་རེད། ངས་ད་ག་རང་ལབ་པ་རེད། མགོ་སྐོར་མགོ་འཁོར་ལབ་ནས་དེ་འདྲའི་མགོ་སྐོར་མགོ་འཁོར་ནས་འགྲོ་བསྡད་མཁན་གྱི་མི་དེ་ཚོ་གི་བར་ལ་གླེང་མོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་ནས་ཁོ་རང་ཚོ་ག་ཅན་ཅིག་ཡིན་མདོག་མདོག་བྱས་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་དི་པག་ཅོ་པྲ་ལས་སྡུག་ཙི་ཅིག་འཇིགས་མེད་ཨོ་རྒྱན་ཆགས་ཀྱི་ཡོད་རེད། ད་རིང་འཇིགས་མེད་ཨོ་རྒྱན་གྱི་བི་ཌི་ཡོ་དེ་ཁྱོད་རང་ཚོ་གིས་ཁྱབ་བསྒྲགས་བཏང་ནས་ཡར་གཡུག་མར་གཡུག་བྱས་ཏེ་དེ་སྡུག་ཅག་ཡོད་རེད། ད་རིང་གི་ཉིན་མོ་ལ་དང་པོ་ཁ་ཚང་རེ་ཅིག་བཀྲམ་རྒྱུ་རེད། བི་ཌི་ཡོ་འཇིགས་མེད་ཨོ་རྒྱན་གྱི་བི་ཌི་ཡོ་བར་ལྟ་ད། ད་མཆན་མཐུད་བརྒྱབ་ནས་སྐད་ཆ་ག་འདྲའི་ཚབས་ཆེན་པོ་ཆེན་པོ་སླེབས་ཀྱི་མི་འདུག་བས་ཀ་མེན་འདི་ཚོ་ནང་ལ། འོ་དེ་ཚོ་ནང་ལ་ལྟ་ཡོང་དུས་སྒང་ལ་དེ་ག་རེ་བྱེད་དགོས་ལབ་ན་འཇིགས་མེད་ཨོ་རྒྱན་གྱིས་ད་འདོད་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་ལ། མེ་འདྲ་བོ་ཅིག་ཡིན་ན་མེ་སྒང་ལ་སྣུམ་བླུགས་རེད་ད། དེ་ང་ཚོ་ལ་ཕན་གྱི་ཡོད་མ་རེད། དེ་དེ་རིང་ཐེངས་དང་པོ་མ་རེད་ད། སྔོན་མ་2023ལ་རྒྱལ་བ་རིན་པོ་ཆེ་བི་ཌི་ཡོ་ཝའི་རལ་འགྲོ་དུས་སྒང་ལ་དེ་དང་དེ་འདྲ་བོ་དེ་ཚོ་གིས་དེ་འདྲས་རང་བྱས་པ་རེད། ད་དང་པོ་ད་རིང་དེ་བ་ལ་ཡུ་ཊུབ་ནང་ལོགས་ལ་ཛ་ར་བ་ར་གང་ག་གིས་ཨ་ནི་ཨེབ་སི་ཊིན་དང་ཨེབ་སི་ཊིན་ལབ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་རེ་མཉམ་དུ་བླུགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མིང་དང་མཉམ་དུ་མཐུད་བརྒྱབ་ནས་ཁྱེད་རང་ཚོ་གིས་འགྲེལ་བཤད་རྒྱག་གི་འདུག་བ། ཁྱེད་རང་ཚོ་ཁ་ཆུང་ཆུང་གིས་འགྲེལ་བཤད་རྒྱག་ཡ་ལྷག་ཡོད་མ་རེད། འགྲེལ་བཤད་རྒྱག་ཡ་ལ་ཡི་སྲིད་སྐྱོང་ཡོད་རེད་བ། ང་ཚོ་ག་ས་Central Tibetan Administration ཡོད་རེད་བ། བོད་མི་སྒྲིག་འཛུགས་ཡོད་རེད་བ། ད་ག་ནང་བཞིན་ང་རང་ཚོ་འདིའི་ཁག་དེ་བ་ལ་དོན་གཅོད་ཁང་ཡོད་རེད་བ། འཛམ་བུ་གླིང་གི་མི་ནག་ཆེ་རི་ཆེ་ཚད་དང་དེ་བ་ལ་སྐད་ཆ་བཤད་མཁན་གྱི་ཁ་ཡོད་ཀྱི་ཡོད་ཀྱི་ལ་ཁྱེད་རང་ཚོ་ཁ་ཆུང་ཆུང་དེ་ཚོ་བཙུམ་ནས་བསྡད་ན་ཡག་གི་རེད། ཁྱེད་ཚོ་མགོ་ཡི་ཚོས་ཀྱི་མེད་བ། འོ་དེ་ཚོ་ཡིན་དུས་ག་ལ་ཁྱེད་རང་ཚོ་གི་བཤད་བཞག་རྒྱུ་འདི་ང་རང་ཚོ་ལ་ཝེབ་ཊ་རེ་ཕིག་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་མི་ལ་ཁ་གཡེང་མིག་གཡེང་བྱེད་ཡ་ཅིག་མ་གཏོགས་གལ་སྐུ་ཅིག་ཕན་ཐོགས་ཀྱི་མི་འདུག་ནམ་ཞག་རྒྱུན་དུ་ནི་ཡུ་ཊུབ་པ་ཚོ་ཕན་ཐོགས་ཀྱི་མི་འདུག་ལབ་ནས་ལབ་དགོས་ཀྱི་ངས་རྒྱུ་བ་རྒྱུ་མཚན་ཁོ་ར་ད་ག་རང་རེད་ད། ཧ་གོ་གི་ཡོད་ན། ཨ་ནི་དོན་གྲུབ་དབང་ཆེན་གྱི་ཅང་ཙེ་མིན་གྱི་ཁྲིམས་ག་རེ་ཟེར་ད་ལྟ་དེ་ཡོ་རོབ་ཀྱི་བླ་རྒན་གྱི་ཡ་མགོ་ལ་ཁྱི་བཏགས་བསྡད་རྒྱུ་ཅིག་ཡོང་འདི་གི་ཅིག་ཅིག་ཅང་ཙེ་མིན་ཁྲིམས་ལ་གཏུག་ལབ་ནས་ཞུ་ལུས་ཁ་བྱས་ནས་ཞུ་གི་མགོ་ལོག་ལུང་པ་ག་ཚད་སོ། ད་རྒྱ་ནག་ལ་མ་དགའ་ནང་མ་དགའ་རྒྱུ་མཚན་བྱས་ནས་བྱས་ཡིན་ན་ང་ཚོ་མགོ་ལོག་ལུང་པ་ག་ཚད་གི་འདུག་ཨ་དེ། འོ་དེ་འདྲ་བྱེད་དུས་ག་ལ་ད་ང་ཚོའི་འོས་བསྡུ་འཐོར་ས་རེད་བསམ་ང་སེམས་ཁྲལ་བྱེད་ཡོད། ད་སེམས་ཁྲལ་ཆེན་པོ་ཅིག་ཡོད། དེ་བྱེད་དུས་རྣམ་པ་ལྷན་རྒྱས་ཚང་མ་ལ་འོས་བསྡུ་མ་འཐོར་བའི་སྒང་ལ་ཡ་བསམ་བློ་མང་པོ་བཏང་རོགས་བྱེད། འོ་དུ་ཞུ་ཡོད་ད་ངས། བསྟན་འཛིན་འཇིགས་མེད་ཀྱིས་ཕན་མ་ཐོགས་ན་གནོད་རྩ་བ་ཉིད་ནས་སྐྱེལ་གི་མ་རེད། ད་སྐྱེལ་གི་མ་རེད། 100%སྐྱེལ་གི། དེ་ཕྱིན་ད་ལབ་ཀྱི་ཡོད། ལོ་ལྔ་ད་ག་སེ་འཕྲོ་བརླག་བཏང་པ་རེད་ངས་མཐོང་ས་ལ། བསྟན་འཛིན་འཇིགས་མེད་ཀྱིས་ལོ་ལྔ་ད་ག་སེ་འཕྲོ་བརླག་བཏང་བ་རེད་ད། ད་རིང་ཁོ་འོས་ལ་ལངས་འདོད་ཡོད་མ་རེད། དྲང་པོ་བཤད་པ་ཡིན་ན། ཁོ་ལ་འོས་ལ་ལངས་ཡག་གི་གདོང་པ་ཡང་ཡོད་མ་རེད། ཡིན་ན་ཡང་ཁྱེད་རང་ཚོ་འགའ་ཤས་ཅིག་ཨུ་ཚུགས་རྒྱག་གི་ཡོད། ཁོ་གིས་ཞེ་པོ་ཅིག་བྱས་ཡོད་མདོག་མདོག་བྱས་ནས་ཁོ་ལང་ཀ་བྱེད་ཀ་བྱས་པ་རེད་མ་གཏོགས་དངོས་གནས་བྱས་ན་ཁོ་ལངས་ཡག་གི་ཁོ་ལ་འདི་དབྱིངས་ཁོ་རང་ཡོད་མ་རེད། ཆབ་སྲིད་ཀྱི་དབྱིངས་ཅིག་ཡོད་ཨ། འོ་དེ་ཡོད་མ་རེད་ཁོ་ལ། གདོང་འདྲ་བོ་ཅིག་ཡིན་ན་གཉའ་འདྲ་བོ་ཅིག་ཡིན་ན་ཆགས་ཚར་བ་རེད། བསྟན་འཛིན་འཇིགས་མེད་འདྲ་བོ། ཡིན་ནའི་ཁྱེད་རང་ཚོ་གིས་ད་ག་ཚོད་ཅིག་བཤད་བསྡད་ཀྱི་ཡོད་ཙང་ཨ་ནི་ཀུན་དགའ་འཕྲིན་ལས་ཟུར་ནས་ལངས་ཀྱི་ཡོད་ཙང་ཀུན་དགའ་འཕྲིན་ལས་ལ་སྤྲད་ཡག་གི་དོན་དག་ལ་ཨ་ནི་ཁོ་དེ་ག་ལངས་རྒྱུ་རེད་མ་གཏོགས་དངོས་གནས་བྱས་ན་ཁོ་ལངས་ཡག་གི་ཁོ་རང་ལ་དབང་འདྲ་བོ་ཅིག་ར། དབང་འདྲ་བོ་ཅིག་ཡིན་ན་མར་ཉམས་ཚར་བ་རེད་ཁོ། ཧ་གོ་སོང་ཨ། ཁྱེད་རང་ཚོ་ད་ག་ཚོད་ཡོང་ནས་འཚང་ཁ་བརྒྱབ་ནས་ང་དང་ང་འདྲ་བོ་དེ་ཚོ་ལངས་ཀྱི་འདུག་ཨ་བསམ་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་གི་དཀའ་ཁག་ཡོང་གི་ཡོད་རེད། ང་ཚོ་ལངས་ནས་ཁྱེད་རང་ཚོ་ལ་ག་རེ་གནོད་ཡོད་རེད། ང་ཚོ་བོད་རྩ་དོན་ལ་ཕན་ཐོགས་ཡག་ཅིག་དང་ང་རང་ཚོ་བོད་པ་དེ་རྡོག་རྩ་གཅིག་སྒྲིལ་ལ་ཡོང་ཡག་ཅིག་དེ་ག་རང་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་གིས་ད་ག་རང་བཤད་ཀྱི་ཡོད་རེད། ཡིན་ན་ཡང་ཁྱེད་རང་ཚོ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་འགའ་ཤས་ཅིག་ལ་དར་ནག་དང་ཨ་ནི་དར་དམར་དང་ལ་ཚིག་དེ་འདྲའི་འདྲ་བོ་ཅིག་སྤྲད་ནས་ཁྱེད་རང་ཚོ་གིས་སོ་སོ་གི་ལོགས་ཀ་བཟོ་གི་ཡོད་རེད་ད། ང་དང་ང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་སོང་ལབ་ནས་དཀའ་ངལ་བྱུང་སོང་། དེ་དཀའ་ངལ་དེ་བསུབ་མ་སོང་ད། དྲང་པོ་བྱུང་མ་སོང་ད། ང་ཚོ་ཐོབ་ཐང་རྩོད་ཀྱི་མེད། ང་ཚོ་པེ་ཤག་རྩོད་ཀྱི་མེད། ང་ཚོ་ཁང་པ་རྩོད་ཀྱི་མེད་ད། ང་ཚོ་དེ་ག་ལབ་དགོས་རེད། སྡིངས་ཆ་དང་དེ་འདྲས་ང་ཚོ་རྩོད་ཀྱི་མེད་ད། ང་ཚོ་ལ་ཡོད་པ་དེ་དྲང་བདེན་ཅིག་རེད། དྲང་བདེན་དེ་དཔུང་ཁ་སླེབས་པ་ཡིན་ལབ་ནས་དེ་ལབ་ནས་ང་ཚོ་བདག་པོ་རྒྱག་རོགས་བྱེད་ད་ལབ་དགོས་རེད། བདག་པོ་རྒྱག་མཁན་གྱིས་བདག་པོ་རྒྱག་གི་ཡོད་མ་རེད། རྐང་བཙུགས་ནས་ཆབ་སྲིད་ནག་པོ་རྩེ་གི་ཡོད་རེད། དེ་ཡིན་ཙང་ང་ཚོ་འོས་ལ་ལངས་ཀྱི་ཡིན། འོས་ཀྱི་སྒང་ནས་ང་ཚོ་གི་ཨ་ནི་གཅིག་བྱེད་ཐུབ་ན་ཐུབ་ཡ་རེད་ཤག་ལབ་ནས་ད་རིང་འོས་དེ་ལ་ལངས་རྒྱུ་དེ་ལ་ཨ་ནི་ཁྱོད་རང་ཚོ་གི་ཁ་ཅིག་ནས་རྐང་བཙུགས་ནས་གནོད་བྱེད་ཀྱི་ཡོད་རེད། ཁ་ཅིག་ནས་རྐང་བཙུགས་ནས་ནང་སྒོ་ནང་སྒོ་ལ་འཁྲུག་ནས་བསྡད་ཤག་འདི་ག་ལ་ད་འདོད་ཡིན་ནས་ཡང་མར་ཚ་རྒྱག་དགོས་ལབ་ནས་ད་འདོད་ཡིན་ནས་སོ་སོ་གི་ནང་སྒོ་ནས་འཕྲོ་བརླག་བཏང་བཞག་རྒྱུ་གི་ག་རེ་ཟ། ད་རིང་གི་ཨི་ལེག་ཤན་འདི་འདུག་སེ་ཆགས་ཡོད་རེད། འོ་དེ་འདྲས་ཅིག་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་གོ་སོང་ཨ། བསྟན་འཛིན་གཡུང་དྲུང་འདྲ་བོ་ཅིག་ཡིན་ན་མི་བྱ་བརྒྱ་ག་འདྲས་རེད་འདུག་བསྟན་འཛིན་འཇིགས་མེད་འདྲ་བོ་ཅིག་ཡིན་ན་བྱ་བརྒྱ་ག་འདྲས་རེད་འདུག་བཀྲ་ཤིས་ལམ་བཟང་འདྲ་བོ་ཅིག་ཡིན་ན་ཁོང་ཚོ་གིས་ག་འདྲས་ལྟ་གི་འདུག་དེ་གང་ག་ཡིན་ཚར་བ་ཅིག་ལ་འདི་ཚོ་མི་འདི་ཚོ་ང་ཚོ་སྤྱི་ཚོགས་ནང་གོ་ད་རིང་ལངས་དགོས་ཡ་ཆགས་ཀྱི་ཡོད་མ། དྲང་པོ་བཤད་ན། ད་འདོད་འདིའི་ཕྱོགས་ནས་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་འབྱུང་གནས་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་རང་ཚོ་རོ་ཁྱེད་རང་གཉིས་ག་པར་ཤི་བསྡད་ཡིན་ཨ། ད་ལྟ་བར་དུ་ལོ་བཞི་ལྔ་འདི་ནང་ལོགས་ལ་སྤྱི་ཚོགས་འདི་ནང་ལོགས་ལ་སྐྱེ་དམན་བུ་མོ་འདི་ག་ཚོད་བརྡབ་བརྡབ་བཏང་སོང་ཨ། ད་ག་ནང་བཞིན་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་དཀའ་ངལ་འདི་ག་ཚོད་འཕྲོད་སོང་། ང་རང་ཚོ་བོད་སྤྱི་པ་སྒང་ལ་དཀའ་ངལ་འདི་ག་ཚོད་འཕྲོད་སོང་ཨ། ང་རང་ཚོ་གི་ཆོས་དང་བསྟན་པ་དང་ཆབ་སྲིད་སྒང་ལ་འདི་ག་ཚོད་གནོད་སོང་། ཁྱེད་རང་ཚོ་ག་པར་ཤི་བསྡད་ཡིན་ལབ་རེད། ད་ད་རེས་གཞི་ནས་ཡར་ལངས་ཡོང་གི་ཡོད་རེད། ལངས་ཚར་བའི་རྗེས་ལ་གོ་བ་འདི་ག་ཚོད་བླུགས་པ་ཡིན། བླུགས་ནས་བགྲོ་གླེང་གི་བྱེད་སྒོ་ལ་བགྲོ་གླེང་གི་རྣམ་པ་ལ་ཤོག་ལབ་ནས་ལབ་ཡིན། ཁྱེད་རང་ཚོ་ལ་ཁ་བཀྱག་ཡ་ཁོ་རང་མི་འདུག་ཨ། དང་པོ་བཤད་དུས་སྒང་ལ་ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གཞན་པ་ལ་ཁ་བཏང་མེད། མི་གཞན་པ་ལ་ང་ཚོ་དགའ་དྲགས་ནས་ཐོ་རེ་ཁ་བཏང་གི་ཡོད་རེད། ང་ཚོ་གི་ཁ་བཏང་ཡ་དེ་ཁ་བཏང་ཡ་མ་རེད་ད། ང་ཚོ་གི་ཡིན་པ་དེ་ཡིན་པ་བཤད་པ་རེད། ཧ་གོ་སོང་ཨ། དེ་འདྲ་ལ་ཁྱེད་རང་ཚོ་ཁ་བཏང་ནས་ལབ་ཡོད་ན་ཁ་བཙུམ་དགོས་ན་ཁྱེད་རང་ཚོ་བཙུམ་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། འདི་བྱས་ནས་འགྲིག་གི་ཡོད་མ་རེད། མདང་དགོང་ད་རིང་སྡེ་བ་ལ་དགའ་སྐྱོ་མ་གི་ཨ་ནི་རི་ཀོར་ཌིང་ཡིན་ན་ཅིག་ཞེ་པོ་དར་གྱི་འདུག་ལབ་ཀྱི་འདུག་ཨ། ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ཡོད་ཡིན་ཙང་ཨ་ནི་ང་ཚོ་འོས་བླུག་གི་མེད། པེ་ཤ་སྤྲད་ཀྱི་མེད། འདི་པེ་ཤ་འདི་ཨ་ནི་མཇུག་མ་ལ་ཕན་ཐོགས་ཀྱི་རེད། མོ་རང་གི་བསམ་བློ་བཏང་སྟངས་དཔེ་ཆུང་ཆུང་རེད། ཡིན་ནའི་མོ་ནོར་ཡོད་རེད་པས་ལབ་ན་ནོར་ཡོད་མ་རེད། ངའི་སེམས་པ་ལ། ག་རེ་བྱས་ནས་ལབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དགའ་མི་དགའ་མདོག་ཨ་ནི་སྒེར་གྱི་གནས་སྟངས་རྐྱང་རྐྱང་འཁྱེར་ཡོང་གི་ཡོད་ཙང་། དགའ་སྐྱོ་མ་འདྲ་བོ། ཧ་གོ་སོང་ཨ། དགའ་སྐྱོ་མ་འདྲ་བོ་ང་འདྲ་བོ་ང་ཚོ་འདི་ཚོ་ཉམས་འགྲོ་གི་ཡོད་རེད། ཁ་ལ་དྲང་པོ་མི་འདུག་ཨ་བསམ་གི་ཡོད་རེད། དྲང་པོ་མེད་པ་འདི་ད་རིང་མཐོང་སོང་ཨ། འོས་ལ། ལོ་བཞི་དང་ལྔ་འདི་ནང་ལོགས་ལ་ངས་ག་ཚོད་ལས་ཀ་བྱས་སོང་སྤྱི་ཚོགས་འདི་ལ། ད་ག་ནང་བཞིན་གྱི་མི་སྒེར་རྡ་རམ་ས་ལ་ལ། ག་རེ་ཟ། གཞི་རིམ་མི་མང་བབས་རེད་དེ། འདྲེ་འབོ་ར་ཕ་གི་ལ་སྤུངས་བཞག་རྒྱུ་ནང་བཞིན་སྤུངས་བཞག་པ་རེད་མ་གཏོགས་འགུལ་སྐྱོད་ཐེབས་ཡ་མ་རེད་ད། ངས་འགུལ་སྐྱོད་མ་བརྒྱབ་པ་ཡིན་ན། ད་རིང་གཞི་རིམ་མི་མང་2024ཕ་ལོབ་རེད་ད། ཧ་གོ་གི་ཡོད་ན། ངས་འགུལ་སྐྱོད་རྒྱག་ཡིན་ཙང་འགུལ་སྐྱོད་ཅིག་ཐེབས་པ་རེད། མི་ལ་བློ་ཁོག་ཅིག་རྙེད་པ་རེད། ཧ་གོ་སོང་ཨ། འདི་ག་ཚང་མ་ཆགས་ཚར་དུས་སྒང་ལ་ད་རིང་གི་འོས་མི་གི་སྒང་ལ་ཁྱེད་རང་ཚོ་སུ་གང་ཅིག་གི་འདི་སྒང་ལ་ཁ་གྲག་མ་ཕོད། གྲག་མ་ཕོད། ད་ལྟའི་ངའི་ཁ་ཅིག་ངའི་སྐད་ཆ་དེ་ཚོ་གང་ག་ཁ་དེ་བསུབ། ཁྱེད་རང་ཚོ་གཞན་པ་ལ་ཕར་ལས་རྟགས་སྦྱར་ནས་འགྲོ་བསྡད་དེ་ཁྱེད་རང་ཚོ་ཡག་རྟགས་རྩ་བ་ཉིད་ནས་བྱེད་མ་སོང་། ཁྱེད་ཚོ་དྲང་པོ་ད་མི་འདུག་ད། ཧ་གོ་སོང་ཨ། ཁྱེད་ཚོ་དྲང་པོ་མི་འདུག་ད་ལབ་ཅག་འོ་དེ་ཡིན་དུས་སྒང་ལ་དེ་འདྲའི་འདྲ་བོ་དྲང་པོ་རག་གི་མེད་ཡིན་ཙང་། ཨ་ནི་དགའ་ཕྱོགས་མ་འདྲ་བོ་དེ་ཚོ་གིས་ཨ་ནི་སེམས་ཤུགས་ཆག་འགྲོ་གི་ཡོད་རེད། ཧ་གོ་སོང་ཨ། ངས་རྒྱ་ཆེ་ས་ནས་སྐད་ཆ་བཤད་ཀྱི་ཡོད་རེད་ད། དགའ་ཕྱོགས་མ་འདྲ་བོ་དེ་ཚོ་སེམས་ཤུགས་ཆག་འགྲོ་གི་ཡོད་རེད། ཡིན་རྒྱུ་ད་དེ་འདྲའི་འདྲ་བོ། ལྕགས་སྤྲེལ་ལག་དེབ་གཅིག་དང་གཉིས་ཀྱི་དཔལ་འབྱོར་བསྡུས་ནས་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་གི་བོད་མི་སྒྲིག་འཛུགས་གཅིག་པོ་ཡར་སླར་གསོ་བླང་ཡ་ལ་ཡ་ཕན་ཐོགས་ཀྱི་ཡོད་མ་རེད། ས་7%མ་གཏོགས་ཕན་གྱི་ཡོད་མ་རེད་ལབ་ཀྱི་འདུག་7%ག་རེ་ཕན་ཐོགས་ཀྱི་རེད། རེད་བ། དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་ཕན་ཐོགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་གནོད་པ་ག་པར་བྱུང་གི་ཡོད་ལབ་དུས་སྒང་ལ་ང་རང་ཚོ་གི་བོད་མི་རིགས་དེ་ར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 ེ་ཕར་འབུད་རྒྱག་སྤོ་གི་ཡོད། ཧ་གོ་སོང་ཨ། འདི་འབུད་རྒྱག་སྤོ་མཁན་དེ་སུ་རེད་ལབ་པ་ཡིན་ན། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་འདྲ་བོ་ཅིག་འཁྱེར་ནས་ཡོང་ནས་ཨ་ནི་ང་ཡག་པོ་ཁྱོད་སྡུག་ཅག་ཁྱོད་སྡུག་ཁོ་ལས་ང་དྲག་ག་ལབ་མཁན་དེ་ཚོ། དར་དམར་དང་དར་ནག་དང་ཨ་ནི་གཞི་རིམ་མི་མང་དང་ཨ་ནི་ག་རེ་ངན་པ་ལག་སོང་ངན་པ་ལག་སྤྲད་བཅུ་བཞི་སྒང་དྲུག SFTདང་TYCདང་དེ་ཚོ་ཆགས་ཡོང་གི་ཡོད་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་གི་རྙོག་པ་རེད་ད་དེ། དེ་ཁྱོད་རང་ཚོ་གི་རྙོག་པ་དེ་ད་ལྟ་བར་དུ་ཁྱོད་རང་ཚོ་གི་ཧེན་ཌལ་མ་བྱེད། ང་དང་ང་འདྲ་བོ་དེ་ཚོ་གཅིག་སླེབས་ནས་སྤྱི་ཚོགས་ནང་ལོགས་ལ་གཙང་མ་བཟོས་ནས་དངོས་གནས་ཡིན་པ་དེ་ཡིན་པ་བཤད་ནས་གང་ག་གཙང་མ་བཟོས་ནས་སླེབས་ཡོང་རྒྱུ་དེ་ལ་ད་རིང་ཁྱོད་རང་ཚོ་གི་ཀྱག་ཀྱག་གི་རྣམ་པ་ཡིན་ན་རེད། ཁྱོད་རང་ཚོ་གི་སོ་སོ་མི་དེ་སྔོན་ལ་བཞག་ཡ་ཡིན་པ་ཡིན་ན་རེད། ཡག་པོ་བྱས་མ་སོང་། ཡིན་ན་ཡང་ད་ལྟ་གཞི་ནས་རེད། ད་ལྟ་ཡིན་ནའི་ལྟ་གི་ཡིན། ཕར་སི་ཊི་སུ་སླེབས་ཀྱི་རེད། སླེབས་ཚར་བའི་རྗེས་ལ་གྲོས་ཚོགས་ནང་ལོགས་ལ་འགྲོ་ནས་སྐྱེ་དམན་བུད་མེད་ནུས་སྟོབས་སྒང་ལ་བཤད་ཀྱི་འདུག་བཤད་ཀྱི་མི་འདུག་ག་ལབ་ན་ལོ་བཞི་འདི་དང་ལྔ་འདི་ནང་ལོགས་ལ་སྐྱེ་དམན་བུད་མེད་ནུས་སྟོབས་སྒང་ལ་ཁྱོད་རང་ཚོ་གི་ཞེ་པོ་བཤད་པ་རེད་ད། བཤད་ཚར་བའི་རྗེས་ལ་འདི་སྒང་ལ་ལག་ལེན་བསྟར་གྱི་འདུག་མི་འདུག་ང་ཡང་ལྟ་གི་ཡིན་ད། ང་སླེབས་མ་སོང་། It doesn't matter. ཡིན་ནའི་ཁྱོད་རང་ཚོ་འདི་སྒང་ལ་འོས། མི་མང་རྩ་ནས་འོས་ལེན་ཚར་བའི་རྗེས་ལ་གྲོས་ཚོགས་ནང་ལོགས་ལ་སྐྱེ་དམན་བུད་མེད་ཀྱི་སྒང་ལ་བཙན་གཡེམ་གྱི་སྒང་ལ་ཁྱོད་རང་ཚོ་གི་ལས་ཀ་ལས་ཀྱི་འདུག་མི་འདུག་ ཁྱོད་རང་ཚོས་ཀྱི་ཁྲིམས་འགྲིག་གི་འདུག་མི་འདུག་ངས་ལྟ་གི་རེད་ད། ད་ག་གཅིག་པུ་ཚིག་མར་དགའ་ཤག་གཏམ་གྱི་ཐོག་ཐག་ཟེར་མཁན་དེ་ང་རང་ཚོ་བོད་སྤྱི་ཡོངས་ལ་ཆོལ་ཁ་དང་ཆོས་ལུགས་ཀྱི་ཁ་ནས་རྙོག་དྲ་ཆེ་ཤོས་ཅིག་རེད། དེ་རྙོག་དྲ་དེ་མེད་པ་བཟོ་ཐུབ་པ་སྐོར་ད་ཁྱེད་རང་ཚོ་སུ་དང་སུ་སླེབས་ན། དེ་བཟོ་ཐུབ་ཀྱི་འདུག་མི་འདུག་བཟོ་གི་འདུག་མི་འདུག་ཁ་ནས་ཨ་ཨོ་མེད་ཐོན་གྱི་འདུག་མི་འདུག་ང་ཚོ་ལྟ་གི་རེད་ད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། མགོ་རིལ་རྒན་གྱི་སྒང་ལ། ཆོས་བརྒྱུད་སྤྱི་འཐུས་དགོས་ཡ་མི་འདུག་ལབ་ཡ་དེ་སྣ་རིང་པོ་འཐེན་བསྡད་པ་རེད། ད་ལན་གྲོས་ཚོགས་ནང་སླེབས་མཁན་དེ་ཚོ་གིས་ཤེས་ཀྱི་འདུག་དང་མི་འདུག་ང་ཚོ་ལྟ་ཆོག་རེད་ཟེར་ནས། ཧ་གོ་སོང་ཨ། དེ་མ་བྱས་པ་ཡིན་ན་ཨ་ནི་ཁྱོད་རང་ཚོ་གི་འོས་བླུག་ས་འོས་བླུག་མཁན་དང་འོས་བླུག་ས་དང་ཁྱོད་རང་ཚོ་གང་ག་ཞབས་འདྲེན་ཁྱོད་རང་ཚོ་གིས་ཞུས་པ་རེད་ད། ཧ་གོ་སོང་ཨ། ངས་བོ་ཊེ་ཨ་རུ་ལབ་ཀྱི་འདུག་ཨ། དེ་མར་བོ་ཊེ་ཨ་རུ་ལབ་ནས་འོ་དེ་ག་རང་ལབ་འོ། ཧ་གོ་སོང་ཨ། ཨོ་དེ་འདྲ་བྱེད་དུས་ག་ལ་ཨ་ནི་ཚང་མ་ལོག་གི་ཨ་ནི་བསམ་བློ་ཡག་པོ་བཏང་རོགས་བྱེད། སོ་སོ་དགའ་ཡ་གཅིག་པོ་དེ་བླུག་མ་བསྡད་མ་གཏོགས་རྒྱབ་ལྗོངས་དང་ཆབ་སྲིད་ཀྱི་འགྲོ་སྟངས་དང་ཨ་ནི་མང་ཆེ་གི་སུ་བླུག་གི་ཡོད་མེད་དང་དེ་ཚོ་གང་ག་ཐག་གཅོད་ཡག་པོ་བྱས་འདུག་རོགས་བྱེད་མ་གཏོགས་ང་དེ་དགའ་གི་འདུག་ངས་དེ་བླུག་ཡིན་ན་སོ་སོས་བླུག་རྒྱུ་དེ་མི་ཐུབ། དེ་ལས་གྲུབ་འབྲས་སྡུག་ག་ཅིག་ཐོན་བྱས་ན་དཔེ་དེ་ཚེ་དང་ནག་རིགས་བཟོ་འདྲ་བོ་ཅིག་མགོ་ལ་སླེབས་པ་ཡིན་ན་དེ་ནི་ང་ཚོ་དཀོན་མཆོག་བོད་དུ་དཀར་དུ་སྤོར་ཆོག་ལོག་ཚར་ད། བརྒྱ་ཆ་100་ནས་100་གྲུབ་འབྲས་དཔེ་སྡུག་ཅག་ཐོན་ཚར་ད་མདོག་དཔེ་རེད་ད། དཔེ་རེད། ཚེ་བརྟན་ནག་རིགས་འདྲ་བོ་ཅིག་སླེབས་སོང་ན་དཔེ་གསར་བ་རེད་ད་ས། དེ་འདྲས་ལབ་པ་ཡིན་ན་རོ་ང་རང་ཚོ་གི་བོད་པའི་ནང་ལོགས་ལ་བོད་པའི་གི་མི་རིགས་དེ་དབྱེ་བ་འབྱེད་དགོས་པ་རེད་ད། ཧ་གོ་སོང་ཨ། ད་དེ་འདྲས་བྱས་ཡོད་དུས་ག་ལ་དེ་ཁྱོད་རང་ཚོ་གི་མི་རེ་ཙམ་གཉིས་ཙམ་གི་གདོང་དེ་དགའ་གི་མི་འདུག་ང་ཁོ་དགའ་གི་མི་འདུག་ལབ་པ་ཙམ་ལ་ཨ་ནི་ཁྱེད་རང་ཚོ་གི་བྱེད་སྟངས་དེ་འདྲས་འདྲ་བོ་བྱས་ན་ང་ཚོ་ཆབ་སྲིད་ད་ག་རང་ལ་བོད་ལུས་ཚར་བ་རེད། ད་ག་རང་ལ་བོད་ལུས་ཚར་བ་རེད། སུ་ཡིན་པ་ལ་མ་ལྟོས་པ་བྱས་ནས་ཁྱོད་རང་ཚོ་གི་ཁོ་ཚོ་གི་ལས་ཀ་ག་རེ་ལས་འདུག་དེ་འདྲས་བྱས་ནས་ལྟ་ཡོད་ན་ཏག་ཏག་བསྡད་ཡོད་རེད་བ། ད་དབུས་འོས་བསྡུ་ལྷན་ཁང་གི་ཧ་གོ་དགོས་དེ་ག་རེ་ལབ་པ་ཡིན་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ཨ་ནི་ཁ་གཏད་བཅག་ནས་ངོ་རྒོལ་བྱེད་ག་ཕྱིན་པ་རེད་ལབ་ནས། དེ་འདྲའི་གི་ཁོ་ཚོ་བསོད་ནམས་ཨ་ནུ་ཐང་དང་ཁོ་རང་ཚོ་གི་ངན་པ་ལགས་སོ་ངན་པ་ལགས་ཏེ་ཁོ་རང་ཚོ་གི་དེ་འདྲའི་འགྲེལ་བཤད་ལོག་པ་ཅིག་བརྒྱབ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤེལ་བཞག་དུས་གང་ན་དེ་ཏག་ཏག་རྩ་བ་ཉིད་འདེད་གི་ཡོད་མ་རེད། ངས་བོད་མིའི་སྒྲིག་འཛུགས་ལ་དགག་པ་རྒྱག་ག་ཕྱིན་མ་རེད་ད། བོད་མིའི་སྒྲིག་འཛུགས་ང་ཡར་སླར་གསོ་བྱེད་ག་ཕྱིན་པ་རེད་ད། ཧ་གོ་གི་ཡོད་ན་ཧ་གོ་སོང་ཨ། དེ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་དེ་མར་ཆག་བསྡད་དུས་གང་ལ་དེ་ལ་ང་ཚོ་གི་ཡར་བླང་དགོས་ཀྱི་འདུག་ལབ་ནས་ང་ཚོ་ཕྱིན་པ་རེད་མ་གཏོགས། དེ་བླང་དགོས་དུས་གང་ལ་ཁྱོད་རང་ཚོ་སུ་གང་ཅིག་ཁ་བཀྱག་ཡ་མེད། ད་རིང་གི་ཉིན་མོ་ལ་ཐོབ་ཐང་ཅིག་རག་གི་འདུག་གོ་སྐབས་ཅིག་རག་གི་འདུག་གོ་གནས་ཅིག་རག་གི་འདུག་ལབ་དུས་གང་ལ་འཚང་ཁ་ཤིག་ཤིག་ལ་འཛུལ་ཡོང་མཁན་དེ་ཚོ་ཁྱོད་རང་ཚོ་ངོ་མ་ཚ་ན་ང་ངོ་ཚ་གི་མ་རེད་ད་ལབ་ནས་ཧ་གོ་སོང་ཨ། དེ་རི་ཀོཌ་ནང་ལ་ཡོད་རེད། ཧ་གོ་བ་བྱེད་ཡ། དེ་ནང་ལོགས་ནས་ད་འདོད་ཡིན་ནའི་མེ་གེ་ལ་སླེབས་ཚར་བ་ནང་ལོགས་ལ་ངས་འགུལ་སྐྱོད་མ་བརྒྱབ་ན། གཞི་རིམ་མི་མང་འགྲོ་བ་ཙམ་རེད་མ་གཏོགས་ཨ་ཊ་བོ་ར་ཕ་གི་ལ་སྤུངས་བཞག་རྒྱུ་གཅིག་པུ་རེད་མ་གཏོགས་འགུལ་སྐྱོད་ཐེབས་ཡོད་མ་རེད་ད། མེ་གེ་བ་ལ་མ་ནི་ས་ནས་བསྡད་བསྡད་ཡོད་རེད། ཧ་གོ་སོང་ཨ། ངས་འགུལ་སྐྱོད་རྒྱག་ཡིན་ཙང་། བློ་ཁོག་རྙེད་པ་རེད་ད། ཧ་གོ་བ་བྱེད་ཡ། དེ་འདྲའི་བྱས་ནས་ཁྱོད་རང་ཚོ་གི་བྱེད་སྟངས་ལོག་པ་བྱེད་སྟངས་སྐྱུག་བྲོ་བོ་དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ལབ་དགོས་ཡ་གི་རྒྱུ་མ་རྒྱུ་མཚན་དེ་སླེབས་ཀྱི་འདུག By the way དེ་ལ་གཅིག་གིས་སྐད་ཆ་དྲིས་ཀྱི་འདུག་དེ་གི་བཤད་མཁན་སུ་རེད་ས། དེ་བཤད་མཁན་དེ་ཨ་ཁུ་ཚེ་བརྟན་ཡིན་ནའི་ཅིག་རེད་ལབ་ནས་དེ་ལབ་ཀྱི་འདུག་ཨ། ཀ་ནེ་ཊི་ཀེ་ནི་རེད་གང་ལྟར་མ་ལྟར། དེ་འོས་བསྡུ་ལྷན་ཁང་གི་ཧ་གོ་གི་ཡོད་རེད་དེ། ཧ་མ་གོ་བ་རྩ་བ་ཉིད་ནས་མ་རེད། ཨོ་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ད། འདི་གཅིག་ཆགས་སོང་ཨ། དེ་ནས་ཁོ་རང་ཚོ་ག་འདྲས་ཡིན་མིན་གང་ག་ལྡོག་སྐྱར་འདི་ཁྱེད་རང་ཚོ་མཐོང་ཡ་བྱུང་སོང་ཨ། འདི་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ངས་ཁྱེད་རང་ཚོ་ལ་གཞན་པ་ཅིག་བསྟན་ཡ་ཅིག་ཡོད། འདི་ནང་ལོགས་ལ་འདི་ཉན་ང་ལོ་མི་མང་། འདི་ཁ་སང་འོས་ཀྱི་སྔས་ལ་རེད་ད། འོས་ཀྱི་སྔས་ལ། ག་པར་ཕྱིན་སོང་། འོས་ཀྱི་སྔས་ལ་ད་ང་རི་ཀོར་ཌིང་དེ་རག་གི་མི་འདུག་ཨ། ད་ག་ཡིན་ག་ད་མ་ད་ཨུ་རྒྱན་སྟོབས་རྒྱལ་གྱིས་ག་རེ་ལབ་ཀྱི་འདུག་གསེར་རྟ་ཚུལ་ཁྲིམས་ལ་ཡིན་གཅིག་མིན་གཅིག་འོས་བླུག་ཨ། ལྡི་ལི་ཝ་ལ་དེ་ཚོ་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་ལྡི་ལི་ཝ་ལ་དེ་ཚོ་གསེར་རྟ་ཚུལ་ཁྲིམས་ལ་འོས་བླུག་བྱེད་ན་ཁྱེད་རང་ཚོ་ག་རེ་ཨུ་རྒྱན་སྟོབས་རྒྱལ་གྱིས་ཁྱོད་ཚོ་ལྡི་ལི་སེབ་བྱེད་ཐུབ་ཀྱི་རེད་བསམ་ཟེར། མ་ཇནུ་ཀ་ཊི་ལ་སེབ་བྱེད་ཐུབ་ཀྱི་རེད་བསམ་ཟེར། དེ་མ་ཇནུ་ཀ་ཊི་ལ་འདྲ་པོ་ཅིག་ཡིན་པ་ཡིན་ན་ཆང་ཨ་རག་སྦང་མ་གི་དྲི་མ་ཚ་པོ་བསྡད་བསྡད་ཡོད་བ། རྒྱལ་བ་རིན་པོ་ཆེ་གིས་དཔལ་འབྱོར་གནང་ནས་ཨ་ནི་མི་ཉམ་ཐག་དེ་ཚོ་ལ་ད་ཆང་ཨ་རག་བཙོང་མི་དགོས་པ་བྱེད་ཨ་ལབ་དུས་སྒང་ལ་ཁྱེད་རང་ཚོ་གང་ག་ལག་པ་ཟས་ཟས་ནས་དེ་ལྡི་ལི་མ་ཇནུ་ཀ་ཊི་ལ་ནང་ལ་ཨ་ནི་མི་ཕྱུག་པོ་དེ་ཚོ་ཡང་སྤྲང་པོ་ཡིན་ལབ་ནས་ཨ་ནི་པད་ཀོ་ར་ལག་པ་ཟས་ཁ་ཕྱིན་ནས་ཁ་ཕྱིན་ནས་མེད་མཉམ་དུ་ཁོ་བོ་བཤད་ནས་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་ལབ་ནས་ལག་པ་ཟས། དེ་འདྲའི་གང་ག་བྱས་ནས་ད་རིང་ང་རང་ཚོ་བོད་རྩ་དོན་ལ་ཕན་མ་ཐོགས་ཡ་དང་རྒྱལ་བ་རིན་པོ་ཆེ་ལ་གནོད་པ་སྐྱེལ་ཡ་རྐྱང་རྐྱང་བྱེད་ཀྱི་ཡོད་ན་ཁྱེད་ཚོ། སྡིག་པ་ཁྱེད་རང་ཚོ་ལ་ལོས་བསགས་ལབ་ཡ་ཅིག་ཧ་གོ་སོང་ཨ། ཁྱེད་ཚོ་ཆང་ཨ་རག་སྦང་མ་བཙོང་གཅིག་པོ་མ་རེད་ཀྱི། དེ་ད་ག་རང་ནང་ལོགས་ལ་འབུ་སྲིན་ནང་བཞིན་བྱས་ནས་ཁྱེད་ཚོ་ལྷག་བསྡད་ཀྱི་རེད་ལབ་དགོས་ཡ་རྒྱུ་མཚན་ད་ག་རང་རེད། གསེར་རྟ་ཚུལ་ཁྲིམས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་མདོ་སྟོད་མ་རེད། ནམ་བར་ཝན་རོ། ཁོ་མདོ་སྟོད་མ་རེད། མདོ་སྟོད་ཀྱི་ག་རེ་ཟ། སྡིངས་ཆ་དེ་ཁོས་ཟིན་གྱི་ཡོད་རེད། ང་ཚོ་མདོ་སྟོད་སྤུ་གུ་གི་ཐོབ་ཐང་དེ་འཕྲོག་གི་ཡོད་རེད་གཅིག་གཉིས་པ་དེ་ཁོ་རང་ང་ཚོ་ལ་ཕན་ཐོགས་ཀྱི་ཡོད་ན་འགྲིག་གི་ཡོད་རེད། ཕན་ཐོགས་ཀྱི་ཡོད་མ་རེད་ད། ང་ཚོ་བོད་མི་སྒྲིག་འཛུགས་ལ་གནོད་པ་བྱེད་ཀྱི་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་མེ་སེ་ཇི་གང་ག་རྐུ་རྐུ་རེད་ནས་ཁོ་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་གི་ཡོད་རེད། རྒྱ་མི་ཐོང་ཁྲ་བུ་གི་ལས་ཀ་དེ་ཁོ་ཚོ་གསེར་རྟ་ཚུལ་ཁྲིམས་ཀྱིས་བྱེད་ཀྱི་ཡོད་རེད། གསེར་རྟ་ཚུལ་ཁྲིམས་ཀྱིས་བོད་ཀྱི་བང་ཆེན་ལབ་ཡ་དེ་ནང་ནས་ ཁོ་ཚོ་གི་འདི་འདྲའི་ཕྱིན་བཀྲམ་གྱི་ཡོད་རེད། ཧ་གོ་བ་བྱེད་ཨ། ཧ་གོ་སོང་ཨ། ད་དེའི་གསེར་རྟ་ཚུལ་ཁྲིམས་ལ་རྒྱབ་སྐྱོར་བྱེད་དགོས་ཡོད་ལབ་ནས་ཨོ་རྒྱན་སྟོབས་རྒྱལ་གྱིས་ཨུ་ཚུགས་རྒྱབ་འགྲོ་བཞག་དུས་སྒང་ལ་ཁྱོད་རང་ཚོ་གི་རོགས་ཕན་ཐོགས་ཀྱི་འདུག་ད་གནོད་རྒྱག་གི་འདུག་ཨོ་རྒྱན་སྟོབས་རྒྱལ་འདྲ་བོ་བྱས་ན་མི་ནད་པ་ནད་རྐྱང་རེད་ཤག་ངས་ཧ་གོ་ཡ་ལ། ཁོ་མི་ནད་པ་ནད་རྐྱང་རེད་ཤག་ཁོ་རྦད་ཁོ་ར་སའི་ཀོ་ལོ་ཇི་ནད་པ་རེད་ཤག་ག་རེ་ཟ། ག་ལབ་ཀྱི་རེད་དེ་ལ། སེམས་ཁམས་འཕྲོད་བསྟེན་ནད་པ་རེད་ཤག་འོ་དེ་འདྲའི་ཡིན་དུས་སྒང་ལ་དེ་འདྲའི་འདྲ་བོ་མི་གཅིག་སོ་སོ་གི་མ་འཇོན། ཨ་ནི་མི་ལ་ཡང་འཇོན་བཅུག་གི་མེད། མི་གི་བྱེད་སྒོ་འདི་ལ་ཡང་མར་ནག་པོ་བཟོ་ཡ་ལ། ཨ་ནི་གསེར་རྟ་ཚུལ་ཁྲིམས་འདྲ་བོ་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བརྫངས་བརྫངས་ནས་བཏང་གི་ཡིན་ལབ་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། གསེར་རྟ་ཚུལ་ཁྲིམས་འདྲ་བོ་བྱས་ན་ང་ཚོ་མདོ་སྟོད་ཚང་མ་གི་ངོ་རྒོལ་བྱེད་དགོས་ཡ་གི་མི་ཅིག་རེད་ད། ཁོ་འདྲ་བོ་བྱས་ན་ལངས་བཅུག་རྒྱུ་ཡོད་མ་རེད། ཁོ་གི་ཚབ་ལ་ང་ཚོ་མདོ་སྟོད་ཀྱི་སྤུ་གུ་སུ་ལངས་ན་ལངས། ཡིན་ན་ཡང་མི་ཁོ་འདྲ་བོ་ཅིག་སླེབས་ཆོག་གི་ཡོད་མ་རེད་ད་ལབ་ནས། ཧ་གོ་སོང་ཨ། འོ་འདི་ཅིག་བཤད་ཡིན། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ག་ལབ་ཀྱི་རེད། ནག་ཆུ་ལབ་ནས་ནག་ཆུ་ནས་ཡིན་ལབ་མཁན་བུ་མོ་རྒྱལ་མཚན་ཆོས་སྐྱིད་ལབ་མཁན་ཞིག་འདུག་ཨ། མོ་འདྲ་བོ་ཅིག་ཡིན་ན་ཨ་ནི་མོ་དང་འོད་དཀར་ཅན་སྤུན་ཀྱག་རེད་ས། སྤུན་ཀྱག་ཡིན་པ་ཡིན་ན་འོད་དཀར་ཅན་དེ་དབུས་གཙང་ནས་ལངས། མོ་དེ་མདོ་སྟོད་ནས་ལངས་དགོས་ཡ་གི་རྒྱུ་མ་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། དེ་མདོ་སྟོད་ནང་ལོགས་ལ་ང་རང་ཚོ་མདོ་སྟོད་སྤུ་གུ་སུ་སླེབས་ནའི་འགྲིག་གི་ཡོད་རེད། དེ་ཡིན་ན་ཡང་འདི་དང་འདི་འདྲ་བོ་མི་དེ་ཚོ་མི་དེ་སྐབས་རེ་འདི་ཡིན་ལབ་མཁན་འདྲ་བོ། སྐབས་རེ་དེ་ཡིན་ལབ་མཁན་འདྲ་བོ། འདི་ཚོ་ང་ཚོ་ལ་དགོས་ཡ་ཡོད་མ་རེད་ད། ང་ཚོ་མདོ་སྟོད་ཀྱི་རྐུབ་བཀྱག་དེ་ཚོ་འདུག་སེ་བཀང་ས་མ་རེད་ད། ང་ཚོ་མདོ་སྟོད་ལ་ལངས་མཁན་ཧ་ལས་པ་མང་པོ་ཡོད་རེད། ཁོ་ཚོ་ལ་ལངས་བཅུག་གི་ཡོད་མ་རེད། ཁོ་རང་ཚོ་གི་ཆབ་སྲིད་དེ་ཁོ་རང་ཚོ་གི་འཁྱེར་བཅུག་གི་ཡོད་མ་རེད། ང་ཚོ་མདོ་སྟོད་ཀྱི་ངོ་བོ་དེ་ང་རང་ཚོ་མདོ་སྟོད་སྤུ་གུ་གི་ནོར་བ་ཡིན་ན་ང་ཚོ་གི་ནོར་སོང་ལབ་ནས་ལབ་ས་ཡོད་རེད། ཁྱོད་རང་ཚོ་གི་ནོར་བཞག་དུས་སྒང་ལ་ང་ཚོ་བཤད་པ་ཡིན་ནའི་བཤད་མ་ཐུབ་ཡ་ཆགས་ཀྱི་ཡོད་རེད། ཨ་ནི་ལབ་ཀྱི་འདུག་ཨ། དབུས་གཙང་དང་མདོ་སྟོད་དང་མདོ་སྨད་དང་དབུས་གཙང་དང་ལབ་ནས་ཕར་མཛུ་གུ་བཙུགས་རེད། ཚུར་མཛུ་གུ་བཙུགས་རེད་ལབ་ཀྱི་འདུག་ཨ། སོ་སོ་མི་གི་སོ་སོ་མི་ལ་ལབ་ལབ་ཡ་དེ་རྒྱུ་མཚན་ཁོ་ར་ད་ག་རང་རེད། སོ་སོ་མི་ལངས་ཡོད་ན་རེད་བ། སོ་སོ་མི་ལ་ལབ་ཀྱི་རེད་བ། ད་ང་ཚོ་གི་འདི་ནས་མར་བརྒྱ་བཤད་སྟོང་བཤད་དེ་གསེར་རྟ་ཚུལ་ཁྲིམས་ལ་ག་ཚོད་ལབ་པ་ཡིན་ན་ཁོ་གོ་གི་ཡོད་མ་རེད། ག་ལ་ཁོ་མདོ་སྨད་རེད་བ། ཁོ་མདོ་སྨད་ཀྱི་ང་ཚོ་མདོ་སྟོད་ཀྱི་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་རྒྱལ་མཚན་ཆོས་སྐྱིད་འདྲ་བོ་ཅིག་ཡིན་པ་ཡིན་ན། མོ་དང་འོད་དཀར་ཅན་སྤུན་ཀྱག་ཡིན་པ་ཡིན་ན། ཨ་ནི་འོད་དཀར་ཅན་དབུས་གཙང་ནས་ལངས། མོ་དེ་མདོ་སྟོད་ནས་ལངས། ཨ་ནི་ག་རེ། ཁོ་ཚོ་གང་དེ་འདྲའི་ཕྱིན་ནང་མི་རྐྱང་རྐྱང་གི་ཨ་ནི་ང་ཚོ་ག་ལབ་དགོས་རེད། ཆབ་སྲིད་དེ་གི་སྡིངས་ཆ་སྒང་སླེབས་ཡ་རེད་པས། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། ད་ལྟ་བར་དུ་དེ་ག་རེ་ཟ། ཟླ་སྒྲོན་ཤར་གླིང་ལབ་མཁན་དང་པད་མ་འབྱུང་གནས་ལབ་ཡ་དང་དེ་ཚོ་གི་ནང་མི་རྐྱང་རྐྱང་སླེབས་ནས་དེ་འདྲའི་ཆགས་པ་རེད་བ། ང་ཚོ་སྤྱི་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན། དེ་འདྲའི་བྱེད་ཀྱི་ཡོད་ཙང་འགྲིག་གི་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྔོན་མ་ཡིན་ནའི་པད་མ་འབྱུང་གནས་དེ་ཨ་ནི་ས་སྐྱ་གི་ངོས་ནས་ཁོ་ལ་ག་རེ་ཟ། ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་བླངས་པ་རེད་ལབ་ནས་བཤད་སྲིད་འདུག་ཨ། འོ་དེ་འདྲའི་འདྲ་བོ་བྱེད་དུས་སྒང་ལ། ཁོ་མི་ཁོ་དབུས་གཙང་ག་རེ་ཟ། ཡིན་རྒྱུ་དེ། ད་དབུས་གཙང་གི་བརྒྱུད་ནས་ཁོ་ལ་ད་ཆོས་བརྒྱུད་ཀྱི་སྒང་ལ་བླངས་པ་ཡིན་ན་རེད། དབུས་གཙང་གི་བརྒྱུད་ནས་ཁོ་དེ་ག་རེ་དེ། དབུས་གཙང་ནང་ལོགས་ལ་བླངས་པ་ཡིན་ན་རེད། གང་ལྟར་མ་ལྟར་སོ་སོ་གི་ཁུངས་ལྡན་ནས་སོ་སོ་གི་ཁུངས་ལྡན་གྱི་མི་ལ་བླངས་ན་ཏག་ཏག་ཡོད་རེད་བ། གཞན་པ་ལ་བླངས་བཞག་དུས་སྒང་ལ་འདི་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། འདི་དབུས་འོས་བསྡུ་ལྷན་ཁང་གིས་ད་རིང་རྩ་ལས་ཡག་པོ་བྱས་མ་སོང་། དབུས་འོས་བསྡུ་ལྷན་ཁང་གིས་ལས་ཀ་ཡག་པོ་རྩ་བ་ཉིད་བྱས་མ་སོང་། འདི་གང་ག་ཧ་གོ་བཞིན་དུ་ཁོ་གིས་རྐང་བཙུགས་ནས་རྙོག་གླེང་ལངས་བཅུག་ག་རེ་ཆགས་ན་ཆགས་ལབ་མཁན་འདྲ་བོ་ཅིག་ཁོ་རང་ཚོ་གི་ལས་ཀ་འདི་འདྲ་ཅིག་བྱས་སོང་། ཡག་པོ་རྩ་བ་ཉིད་ནས་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁ་སང་འོས་བསྡུ་གི་ཉིན་མོ་འདི་ལ་དབུས་འོས་བསྡུ་ལྷན་ཁང་ལ་Times of India་གི་རེད། ཝའི་ཨེན་རེད། དེ་ཨིན་ཊར་བིའུ་ཅིག་ཆུང་ཆུང་ཅིག་ལེན་རྒྱུ་འདི་ནང་ལོགས་ལ་དབུས་འོས་བསྡུ་ལྷན་ཁང་གི་ཁ་ནས་རང་བཙན་རང་དར་སོ་བཏང་གི་འདུག་རང་བཙན་རང་བཤད་ཀྱི་འདུག་མཐའ་མ་མཐའ་ཤུལ་འདི་ལ་བི་ཌི་ཡོ་འདི་རྫོགས་ཀྱི་རྫོགས་ཀྱི་འགྲོ་དུས་སྒང་ལ་ད་ག་རང་Times of India་ཡིན་ན་ཝའི་ཨེན་ཡིན་ན་ཁོ་རང་ཚོ་གི་རང་རྗེས་འཇུག་ཡ་དེ་ག་བ་ལ་འཇུག་ལབ་ན། རྒྱལ་བ་རིན་པོ་ཆེ་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་པོ་ལི་སི་འདྲ་བོ་ཅིག་ཡིན་པ་ཡིན་ན་དེ་དབུ་མའི་ལམ་རེད་ལབ་ནས་ཁོ་རང་ཚོ་གི་འཇུག་འདུག་མ་གཏོགས་གཞན་དེ་ག་རེ་ཟ། དབུས་འོས་བསྡུ་འགན་འཛིན་ཁོ་རང་གིས་ད་རང་བཙན་རང་བཤད་ཀྱི་འདུག་ད་རང་བཙན་རང་བཤད་ཀྱི་འདུག་ད་ག་རང་ལ་འགྲིག་གི་ཡོད་མ་རེད། དེའི་བྲན་གྱི་མི་དེ་ཚོ་རེད་བ། 39་གྲོས་ཚོགས་ནང་ལ་འཁྱེར་ཡོང་མཁན་དེ་ཚོ་རེད། སྤྱི་ཚོགས་ནང་ལ་རྙོག་གླེང་བསླང་མཁན་དེ་ཚོ་རེད། ཆབ་སྲིད་ཁོ་རང་ཚོ་ཤེས་ཀྱི་མེད་ཡིན་ཙང་ཆབ་སྲིད་རྫུན་མ་འདྲ་བོ་ཆབ་སྲིད་ནག་པོ་འདྲ་བོ་རྐང་བཙུགས་ནས་བསླང་མཁན་ཁོ་རང་ཚོ་རེད། དེ་གི་བརྒྱུད་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱི་ཅན་འདི་ཅན་ག་རེ་སྐུ་ཅིག་མགོ་མ་ཚོས་ནས་མི་མང་གང་ག་བག་དུང་ནང་བཞིན་འཁོད་བཅུག་མཁན་ཁོ་རང་ཚོ་རང་རེད། དེ་ལེགས་སུ་བྱས་པ་བྱས་སྒྲོལ་མ་ག་རེ། རྒྱ་རི་སྒྲོལ་མ་ནི་བྱས་ནས་འདི་ཚོ་ཚང་མ་ང་ཚོ་སྤྱི་ཚོགས་ནང་ལ་མི་དགོས་ཡག་གི་མི་ཤ་སྟག་རེད། ད་ལྟ་བར་དུ་ཁོ་རང་ཚོ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཡས་གཡོན་ལ་འཁོར་ནས་བསྡད་པ་རེད། དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན་རྩ་བ་ཉིད་ཏག་ཏག་བསྡད་ཀྱི་མ་རེད། ད་འདོད་ཡིན་ནས་ཡོང་བའི་གི་ང་རང་ཚོ་སྤུ་གུ་གསར་པ་གསར་རྐྱང་འདི་ཚོ་ལ་ང་ཚོ་གི་རྩིས་སྤྲད་བཞག་ན་ཡང་སྡུག་ག་ཆགས་ཀྱི་མ་རེད། དེ་རྙིང་པ་རུ་ཏོ་དེ་ཚོ་རྟག་པར་བསྡད་བསྡད་ཉིད་ཀྱི་ཨ་ནི་ང་ཚོ་སྤྱི་ཚོགས་དེ་སྡུག་སུ་འབོད་ལུས་ཡོང་གི་ཡོད་རེད་ལ་ངས་བཤད་དགོས་དེ་འདི་ག་རང་ཡིན། འདི་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་གི་ ཕ་གིའི་གྲོས་ཚོགས་ནང་ལོགས་ཀྱི་གཡས་གཡོན་དང་ང་རང་ཚོའི་གི་རྐུབ་བཀྱག་སྒང་ལ་ཆོས་རིག་ཆོས་ཚོད་དང་དེ་ཚོ་ལ་ལྟ་དང་། དེ་ཚོ་གང་ག་གི་བྱེད་སྟངས་དེ་ཚོ་ག་འདྲ། ཁོ་རང་ཚོ་བསོད་ནམས་བསགས་ཡོད་མ་རེད། ཁོ་རང་ཚོ་དེ་ནང་ལ་ཚུད་ནས་རུལ་ཚར་རེད། དེ་ཡིན་ཙང་ཁོ་རང་ཚོ་སྤྱི་ཚོགས་ནང་ལ་ཅིག་བཤད་དགོས་བསམ་ན་དབང་ཐང་ཡོད་མ་རེད། མི་ལ་ལྗིད་ཁོག་ཡོད་མ་རེད། མི་ལ་རིན་ཐང་ཡོད་མ་རེད། དེ་འདྲའི་རྐྱང་རྐྱང་ཆགས་ཀྱི་ཡོད་རེད། གཅིག་ནི་ཁོ་རང་ཚོ་དཔེ་ཞེ་སྐྱོ་རེད། གཅིག་ནི་ཁོ་རང་ཚོ་དཔེ་གནོན་ཤུགས་ཀྱི་འོག་ལ་བསྡད་ཀྱི་ཡོད་ན་རེད། འོས་རག་གི་རེད་དང་རག་གི་མ་རེད་ལ་དངངས་སྐྲག་གི་ངང་ནས་ཡིན་ན་རེད། ཁོ་ཚོ་བཤད་ཕོད་ཀྱི་ཡོད་མ་རེད། དང་པོ་ད་རིང་ལ་ལྟ་དང་ང་ཚོ་འཛམ་བུ་གླིང་ནང་ལོགས་ལ་སྤྱི་ཚོགས་ལ་ག་ཚོད་ཟིང་ཆ་ཆགས་འདུག་ཡིན་ནའི་ང་རང་ཚོ་སྤྱི་འཐུས་ཀྱི་འོས་མི་ལ་ལངས་མཁན་དེ་ཚོ་ད་རིང་གི་ཉིན་མོ་ལ་སོ་སོ་འོས་ཀྱི་སྒང་ལ་མ་གཏོགས་གཞན་པ་ཁ་ལ་བཤད་ཐུབ་ཡ་གི་ཁོ་རང་ཚོ་ལ་གདེང་ཚོད་དང་དཔག་ཚོད་ཡོད་མ་རེད། དེ་འདྲའི་འདྲ་བོ་འགོ་ཁྲིད་ཁྱོད་རང་ཚོ་གནང་གི་ཡོད་རེད་ད། མི་མང་ཧ་གོ་བྱེད་ཨ། འོ་དེ་བྱས་ནས་ལབ་ཀྱི་ཡོད་རེད། ང་ཚོ་བོད་པའི་དེ་རྗེས་ལུས་རྟག་པ་རེ་ཞིག་རྗེས་ལུས་ཐེབས་ཀྱི་འདུག་རྗེས་ལུས་ཐེབས་ཡ་གི་དགོས་པ་རྒྱུ་མཚན་ཁོ་རང་ག་རེ་ལབ་ན། ང་རང་ཚོ་གི་ཡི་གེའི་སྒང་ལ་གང་ག་བྱ་ང་བྱུང་ངེས་རྐྱང་རྐྱང་བསྒྲིགས་བཞག་ཡོད་རེད། བྱ་ང་བྱུང་ངེས་རྒྱུ་བསྒྲིགས་བཞག་དུས་སྒང་ལ་ང་རང་ཚོ་སྤུ་གུ་དེ་ཚོ་ལ་དངོས་གནས་འདུག་ཨ། དེ་སྤུ་གུ་གི་བྱེད་ས་རེད་ཨ་ལབ་ན་དེ་ཚོ་ལངས་དགོས་རུ་བཅུག་གི་ཡོད་མ་རེད། རྐང་བཙུགས་ནས་ལངས་ཡག་གི་གཞི་རྩ་ཁོ་རང་མེད་པ་བཟོ་གི་ཡོད་རེད། གང་ག་སྤུན་སྤུན་ཀྱག་དང་གྲོགས་པོ་གྲོགས་མོ་དང་རྐྱང་རྐྱང་ཁྲིད་ནས་ཡོང་ནས་དེ་འདྲ་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་ངས་འོ་དེ་གཅིག་ལབ་ཡིན། རེད་བ། ད་མཐོང་གི་འདུག་ཨ། འདི་མི་དེ་བློ་བཟང་བྲག་གཡབ་ལབ་ནས་འདི་ག་ས། འདི་ག་ས་བློ་བཟང་སེང་གེ་གི་ལོ་ཡར་འདི་རེད་བ། ད་ཁོ་གི་ཨིན་ཇི་བྲིས་སྟངས་ཨེ་འདྲ་རེད་པས། སྐད་རྐང་བཙུགས་ནས་བྲིས་ཀྱི་ཡོད་རེད་པས། དེ་མི་མང་དོ་སྣང་བྱེད་ཡས་ཀྱི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད་ད་ལོ། Let me just click this picture for reference. སྐར་མ་གཅིག་གོ། དེ་ཡིན་དུས་སྒང་ལ་དེ་འདྲའི་འདྲ་བོ་གི་ཁོ་རང་ཚོ་གི་སྐད་ཆ་ཅིག་བཤད་དུས་སྒང་ལ་ད་ཁོ་རང་ཚོ་གི་སྐད་ཆ་ལ་ང་ཚོ་ལ་ཡ་ཁོ་ནི་ཁོ་རྒྱ་སྐད་རྒྱག་གི་ཡོད་རེད་ས་ར། རྒྱ་སྐད་དེ་ནི་མིན་ང་ཚོ་ག་རེ་བཤད་ཀྱི་ཡོད་ག་རེ་བཤད་ཀྱི་ཡོད་སུས་ཧ་གོ། ཡིན་ན་ཡང་བོད་ཡིག་ནང་ལོགས་ལ་ག་བྲིས་འདུག་ལབ་ན་གོང་ས་མཆོག་ལ་ཨ་ནི་མཚན་སྨད་དང་རྫུན་གཏམ་མ་བྱེད་ལབ་ནས་བྲིས་ཤག་ར། ཨིན་ཇི་སྐད་ལ་ནི་མིན་ཨུལ་ཊ་ཏག་ཏག་བྲིས་ཤག་ཨ། ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཨིན་སལ་བྱེད་ཡ་དང་རྫུན་མ་བཤད་ཡ་དེ་མཚམས་བཞག་དགོས་རེད་ལབ་ནས་བྲིས་ཤག་ད་དེ་འདྲའི་བཤད་ཡོང་དུས་སྒང་ལ་མི་དེ་གིས་ད་ག་ལབ་དགོས་རེད། སློབ་སྦྱོང་དེ་དེ་འདྲའི་རེད་པས་ལབ་ཅོག་དེ་འདྲའི་འདྲ་བོ་ལོ་ཡར་ཨ་ནི་བློ་བཟང་སེང་གེ་གི་རག་རེད་པས་ལབ་ཅོག་གཏོང་ས་ཁམས་པ་དེ་ཚོ་རོབ་ཅོག་རོ་དེ་ཚོ་ཧ་གོ་ས་ཨ་རོ་ཁམས་པ་དེ་ཚོ་དེ་འདྲའི་རེད། ཁྱེད་རང་ཚོ་གིས་བླངས་བཞག་རྒྱུ་མི་ད་འདོད་ཡིན་ནའི་མི་སྤུ་གུ་ལ་སྡུག་ཅག་རྐྱང་རྐྱང་ལབ་ནས་འགྲོ་བ་ཡིན་ན་སོ་སོ་ལ་ཕན་ཐོགས་ཀྱི་མ་རེད། ཨ་ནི་ཕར་ཕྱོགས་དེ་ཚོ་ལ་ངས་ད་ག་རང་ལབ་ཀྱི་ཡོད། གཞན་པས་ཀྱིས་བྱས་བཞག་རྒྱུ་དེ་ཚོ་གང་ག་འཕྲོག་ནས་སོ་སོ་གིས་བྱས་ཡིན་མདོག་མདོག་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། གཞི་རིམ་མི་མང་འདྲ་བོ་ཅིག་ཡིན་ན་ངས་རབ་དང་རིམ་པ་ངས་ཁྱེད་རང་ཚོར་ཐེངས་མང་པོ་ལབ་ཚར་ཡིན། དེ་འདྲས་མ་བྱེད་དེ་འདྲས་བྱེད་དེ་འདྲས་མ་བྱེད་དེ་འདྲས་བྱེད། ཁྱེད་རང་དེ་འདྲས་བྱས་ནས་ག་རེ་བྱེད་ཀྱི་ཡིན་པ། དེ་འདྲས་བྱས་པ་ཡིན་ན་ཁྱེད་རང་ཚོ་མ་འོངས་པ་ལ་དེ་འདྲས་ཆགས་ཀྱི་རེད་ད་ལབ་ནས་ངས་འདི་ག་བཤད་ཀྱིན་བཤད་ཀྱིན་ལས་ཁྱོད་རང་ཚོ་སོ་སོ་གིས་མ་འཇོན་ནས་སོ་སོ་གི་ནང་ལོགས་ལ་ཁ་གཉིས་ལ་རི་ཀྱོག་དེ་གི་ནང་ལོགས་ནས། སུ་ལ་ཡ་བྱས་སོང་ད་ག་རང་གིས་ངའི་ལག་པ་ལ་སོ་བརྒྱབ། ཨ་ནི་ད་ག་རང་ལ་ཁྱོད་རང་ཚོ་གི་ཁེ་ཕན་ལེན་ནི་ང་ལ་ད་འདོད་གནོད་པ་སྐྱེལ་ཡ་གི་ལས་ཀ་བྱེད་དུས་ཁྱོད་ཚོ་ལ་ལམ་འགྲོ་ད་ཡོང་གི་མ་རེད། ག་ལབ་ན། ཀུན་སློང་ཡག་པོ་དང་པོ་ནས་ཡོད་མ་རེད་བ། དེ་ག་གི་དོགས་པ་རྣམ་རྟོག་ཁྱོད་རང་ཚོ་ནང་ལོགས་ལ་ཡོད། སྤྱི་ཚོགས་འདིའི་ནང་ལོགས་ལ་དངོས་གནས། དཀའ་ལས་བརྒྱབ་ཡིན། དཀའ་ལས་བརྒྱབ་པ་ནང་བཞིན་གྱི་འབྲས་བུ་སྨིན་སོང་། འབྲས་བུ་སྨིན་པ་ནང་བཞིན་གྱི་ང་ལ་དེ་ག་གི་གྱོང་སྤྲད་སོང་ལབ་ན་གྱོང་སྤྲད་ས་དེ་ང་ཆགས་ཀྱི་ཡོད་རེད་ད། ཁྱོད་རང་ཚོ་ཆགས་ཀྱི་ཡོད་མ་རེད། འོ་དེ་འདྲའི་ཅིག་ཆགས་ཀྱི་ཆགས་ཀྱི་ལ་ཡང་ད་འདོད་ཡིན་ན་ཡང་ཁྱོད་རང་ཚོ་གི་མིག་བཙུམ་ནས་འདི་སྒང་ལ་ཁེ་ཕན་རྐྱང་རྐྱང་ལེན་འགྲོ་བཞག་དུས་སྒང་ལ་ཁེ་ཕན་འདི་ཕན་ག་ཚོད་ཐོགས་ཀྱི་འདུག་ང་ཚོ་ལྟ་ཆོག་རེད་ལ་ཡང་ཧ་གོ་སོང་ཨ། འོ་དེ་ཚང་མ་ལ་ད་ངས་ཀྱི་གཅིག་དང་གཉིས་ལབ་ཀྱི་མེད། ད་ངས་ཆ་ཚང་ལབ་ཀྱི་ཡོད། འོ་དེ་ཡིན་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ཀྱི་བཟོ་ལྟ་འདི། འདི་འདྲའི་འདྲ་བོ་ཅིག་རེད། ད་ང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་སླེབས་ཡོང་དུས་སྒང་ལ། དབུ་མའི་ལམ་འདི་ཨ་ནི་ང་ཚོ་རྒྱ་མི་དང་གཉིས་ཕན་བྱས་ནས་མཉམ་དུ་བསྡད་ཡ་རེད་ལབ་དུས་སྒང་ལ། ཨོ་ད་རྒྱ་མི་གི་འོག་ལ་བསྡད་ཀྱི་ཡིན་ལབ་ཀྱི་འདུག་རྒྱ་མི་གི་འོག་ལ་བསྡད་དེ་འདྲའི་གི་བསམ་བློ་བཏང་སྟངས་ཆུང་ཆུང་ཁྱོད་རང་ཚོ་གི་རེད་བ། བསམ་བློ་བཏང་སྟངས་ཆུང་ལྡན་ཆུང་དྲགས་ནས་ག་དུས་ཡིན་ནའི་འོག་ལ་བསྡད་ཀྱི་ཡིན་ད་ཆུང་ང་དང་ཨེ་འདྲ་རྐྱང་རྐྱང་མཐོང་གི་སོ་སོ་དེ་རེད་བ། དེ་བྱས་ནས་དེ་འདྲའི་རྐྱང་རྐྱང་བཤད་ཀྱི་ཡོད་རེད། དེ་འདྲའི་རྐྱང་རྐྱང་བསམ་བློ་འཁོར་གྱི་ཡོད་རེད། གཞན་མཉམ་དུ་བསྡད་ཀྱི་ཡིན། དཔུང་པ་དང་དཔུང་པ་བསྒྲིགས་ནས་འགྲོ་གི་ཡིན་ལབ་ཡ་དེ་སྐད་ཆ་སྡུག་ག་མ་རེད་ད། དེ་སྐད་ཆ་ཧ་ལས་པ་སྙིང་རྗེ་པོ་རེད། སྐད་ཆ་གོ་བ་གཏིང་ཟབ་པོ་རེད། རྒྱ་ཆེན་པོ་རེད། རེད་བ། དེ་འདྲའི་གི་གོ་བ་ཅིག་གོ་མ་ཤེས་མཁན། འོ་དེ་འདྲའི་མི་མཐོང་ཆུང་། མཐོང་རྒྱ་ཆུང་ཆུང་དེ་ཚོ་གི་སྐད་ཆ་ཆུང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 ་བཤད་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ། དེ་འདྲའི་བྱས་ཡོང་དུས་སྒང་ལ་ད་འདོད་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མེད་མདོག་མདོག་བྱས་ཡོང་དུས་སྒང་ལ་མ་བིན་ལབ་ན་ད་ག་རང་རེད། རྒྱལ་བ་རིན་པོ་ཆེ་གིས་སྔ་ས་ཐོག་པ་ནས་གསུངས་ཡོད་རེད། ཁྱེད་རང་ང་ཚོ་རྒྱ་མི་དང་མཉམ་དུ་བསྡད་ན་དགའ་གི་མ་རེད་པས། ང་ཚོ་བོད་པ་དེ་ཚོ་པེ་ཤག་ལ་དགའ་པོ་ནི་འདུག་ཨ་ནི་དགའ་པོ་ཡོད་དུས་སྒང་ལ་རྒྱ་མིར་པེ་ཤག་ཡོད་རེད་བ། ང་ཚོ་པེ་ཤག་འབོལ་ལོ་ལོ་བྱས་ནས་བསྡད་ན་དགའ་གི་མ་རེད་པས་ལབ་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད་བ། དེ་སྐད་ཆ་དེ་ད་ལྟ་དང་པོ་ད་རིང་གསར་པ་མ་རེད་བ། སྔོན་མ་ནས་གསུངས་ཚར་བ་རེད། ད་པེ་ཤག་དགའ་པོ་ཡོད་དང་མེད་འདི་ད་རིང་འོས་ཀྱི་སྐབས་ལ་ཁྱེད་རང་ཚོ་གི་དགའ་པོ་བསྟན་སོང་བ། པེ་ཤག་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 ལབ་ནས། ད་ག་རང་པེ་ཤག་གིས་ང་ཚོ་སྤྱི་ཚོགས་དེ་ཕུང་གི་ཡོད་རེད་ད་མི་མང་ལབ་ནས་ངས་ཐེངས་མང་པོ་ལབ་ཡིན། ཁྱོད་རང་ཚོ་སྦ་གི་ཨམ་པ་བདག་པོ་ཉར་ཨ་ལབ་ཡིན། ཉར་ཡིན་པས། ད་འདོད་ཁྱོད་རང་ཚོ་གི་ད་རིང་འོས་ཀྱི་སྐབས་ལ་འོས་བླུག་ས་དང་དེ་བ་ལ་སི་པི་ཀར་བདག་པོ་ཡོད། སི་ཊེཇ་བདག་པོ་ཡོད། ཅི་ཅི་བདག་པོ་ཡོད། མི་རྐྱང་རྐྱང་རོ་རྐྱང་རྐྱང་བདག་པོ་རྒྱབ་སོང་མ་གཏོགས་དངོས་གནས་ཀྱི་གནས་ཚུལ་དེ་བདག་པོ་རྒྱབ་ཐུབ་མ་སོང་། དངོས་ཡོད་གནས་ཚུལ་གྱི་ང་ཚོ་གི་བོད་པའི་གི་བདེན་མཐའ་གསལ་ཡག་བོད་པའི་རྡོག་རྩ་གཅིག་སྒྲིལ་འཁྱེར་ཡོང་ཡག་དེ་བདག་པོ་རྒྱབ་ཐུབ་མ་སོང་། ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་ན་ཡང་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འོས་ལ་སུ་དང་སུ་གི་ཐོབ་ན་ཡང་རེད། མཐའ་མ་མཐའ་མཇུག་ལ་ཁྱོད་རང་ཚོ་གི་མི་གླང་རྒྱུ་དེ་ཚོ་མི་འདས། སྤྱི་འཐུས་ནང་ལོགས་ལ་མི་གླང་རྒྱུ་དེ་ཚོ་མི་འདས། ཁ་གྲག་མ་ཕོད་མཁན། གོ་བརྡ་མ་འཕྲོད་མཁན། མཐོང་རྒྱ་ཆེན་པོ་མེད་མཁན། མཐོང་རྒྱ་ཆུང་ཆུང་རྐྱང་རྐྱང་། སྐད་ཆ་ང་ཚོ་བོད་མི་མང་ལ་མི་འདས་གང་བྱུང་མང་བྱུང་བརྩི་མཁན་རྐྱང་རྐྱང་བདག་པོ་ཉར། ད་ཁྱོད་རང་ཚོ་ལ་ཕན་གི། ཁྱོད་རང་ཚོ་ལ་ད་ག་རང་དགོས་ཡ་ཡིན་ན་ད་ག་རང་རེད། ངས་ནམ་ཞག་རྒྱུན་དུ་ལབ་ཡ་ད་ག་རང་རེད། མི་མང་། You are who you want. So know what you want. ཁྱེད་རང་ལ་ག་རེ་དགོས་ཀྱི་འདུག་ཁྱེད་རང་འདོད་པ་ག་རེ། འདི་དང་པོ་སོ་སོ་ལ་དཔྱད་པ་བྱེད། མི་ཕྱི་ལོགས་ལ་འཚོལ་ག་འགྲོ་ནས་བདེ་བ་ཕྱི་ལོགས་ལ་ཡོད་མ་རེད། བདེ་བ་སོ་སོ་ལ་ཡོད་རེད། སྡུག་བསྔལ་འཚོལ་མཁན་ཁྱེད་རང་རང་རེད། ཁྱེད་རང་གི་སྡུག་བསྔལ་འཚོལ་འགྲོ་བསྡད་ཀྱི་ཡོད་ཙང་སྡུག་བསྔལ་རྐྱང་རྐྱང་རག་གི་ཡོད་རེད་ད། མ་གཏོགས་སྡུག་བསྔལ་འཚོལ་དགོས་ཡ་ཡོད་མ་རེད། སོ་སོ་ལ་དཔྱད་པ་བྱེད་ཨ། མི་ཕྱི་ལོགས་ལ་དཔྱད་པ་བྱེད་ཆོག་ཡོད་མ་རེད། ངས་ཐེངས་མང་པོ་ལབ་ཚར་རེད། ཡིན་ནའི་ཡང་ཁྱེད་རང་ཚོ་ག་ཚོད་ཉན་གི། ང་ལ་serious, be serious, be serious ལབ། I've been always serious. ཁྱེད་རང་ང་ལ་ཡིད་ཆེས་མ་བྱེད་ནས་ཁྱེད་རང་ཚོ་སོ་སོ་ལ་ཡིད་ཆེས་བྱེད་ད་ལ་ཡིན། ད་ཁྱེད་རང་ཚོ་གི་ཡིད་ཆེས་བྱེད་ཡ་དེ་ད་རིང་གི་འོས་ལ་མཐོང་རོགས། ད་མཐོང་ཚར་དུས་སྒང་ལ་ད་ལྟ་ཨ་ལས་ག་རེ་ད་ག་རེ་ཆགས་རེད། དེ་ཀུན་དགའ་འཕྲིན་ལས་སླེབས་ཀྱི་རེད་སླེབས་ཀྱི་མ་རེད། སྐད་ཆ་ཁོ་རང་ཡོད་མ། ཀུན་དགའ་འཕྲིན་ལས་ཁོང་ཚོ་གང་ག་ད་ག་མི་འདས་ག་ལ་གོ་རེད། ང་རྒྱལ་གྱི་སྒང་ནས་ལངས་ཀྱོག་རེད། སླེབས་ཀྱི་མ་རེད། དེ་མཐའ་མ་མཐའ་མཇུག་ལ་སུ་དེ་སུ་སླེབས་པ་ཡིན་ནའི་ཁོང་ཚོ་གི་གྲོས་ཚོགས་ནང་ལོགས་ལ་སླེབས་ཚར་བའི་རྗེས་ལ། ང་ཚོ་ཨ་མ་བུ་མོ་ཞབས་འདྲེན་ག་ཚོད་ཞུ་སྤྱི་ཚོགས་ནང་ལོགས་ལ། ཨོ། དེའི་སྒང་ལ་གླེང་མོལ་བྱས་ནས་དེའི་སྒང་ལ་ང་ཚོ་ལ་ཞེ་དྲག་དགོས་ཀྱི་ཡོད་མ་རེད་ད། ང་ཚོ་ལ་ག་རེ་དགོས་ཀྱི་ཡོད་ལབ་ན། དེ་ཨ་མ་བུ་མོ་གི་སྒང་ལ་བུད་མེད་བཙན་གཡེམ་གྱི་ངག་ནས་དེ་ག་ཙམ་གྱི་སྤྱི་ཚོགས་ནང་ལ་ཁ་དམག་མང་པོ་བརྒྱབ་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་ཐོག་ནས་དྲ་འཛིང་མང་པོ་བྱེད་ཀྱི་འདུག་ག་ལབ་དགོས་རེད། ཡུ་ཊུབ་ཅེ་ནལ་གྱི་སྒང་ནས་ཕར་སྨད་རེས་ཕབ་ཚུར་སྨད་རེས་ཕབ་ཕྱིན་བོད་པ་ཞབས་འདྲེན་མང་པོ་ཞུ་གི་འདུག་དེ་ཡུ་ཊུབ་ཅེ་ནལ་གྱི་དེ་ཚོ་སྒང་ལ་ཁྲིམས་བཟོ་གས་བཟོ་གི་མེད་གཅིག་ཨ་མ་བུད་མེད་ཀྱི་སྒང་ནས་བུད་མེད་བཙན་གཡེམ་གྱི་སྒང་ལ་ཁྲིམས་བཟོ་གས་བཟོ་གི་མེད་གཉིས། དགག་བྱ་གཏམ་གྱི་ཐོག་ཐག་གི་སྒང་ལ་ཁྱེད་རང་ཚོ་གཙང་མ་བཟོ་གས་བཟོ་གི་མེད་གསུམ། དེ་གསུམ། ཨ་ནི་དེ་ནས་གུ་རི་གེང་དེ་གཙང་མ་བཟོ་གས་བཟོ་གི་མེད། གུ་རི་གེང་མེད་པ་བཟོ་དགོས་ཀྱི་ཡོད་ལབ་དེ། དེ་ཚོ་སྒང་ལ་ཡིན་གཅིག་མིན་གཅིག་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་སླེབས་དགོས་ཡ་ཅིག་རེད། ད་ད་རིང་སུ་གི་དེ་སྐད་ཆ་དེ་སྟོན་གྱི་འདུག་སུ་སུ་གི་ལག་པ་བརྐྱང་གི་འདུག་བརྐྱང་གི་མི་འདུག་ཁྱོད་རང་ཚོ་ལ་ཕ་གིར་འདྲེ་འབོ་ར་ཅིག་འདྲེ་འབོ་ར་ཀི་ལོ་10་15་20་ཅིག་ཕ་གིར་སྤུངས་བཞག་ཡ་གཅིག་པུ་རེད། དེ་གི་ལག་པ་བཀྱག་ཡ་མ་བཀྱག་ཡ་གཅིག་པུ་ཡིན་པ་འདྲ་བོ་བརྩི་གི་འདུག་བ། དེ་འདྲས་མ་རེད་ད། གྲོས་ཚོགས་ནང་ལོགས་ལ་དགོས་ཡ་ལ་ཀླད་པ་དགོས་ཀྱི་ཡོད་རེད། བསམ་བློ་ཕུགས་རྒྱང་རིང་པོ་བཏང་ཐུབ་མཁན་དགོས་ཀྱི་ཡོད་རེད། གནས་སྟངས་མགོ་ཚོས་མཁན་དགོས་ཀྱི་ཡོད་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་བོད་སྐད་མགོ་ཚོས་ཀྱི་ཡོད་མ་རེད། སྐད་ཆ་ཆུང་ཆུང་ཅིག་ལ་སྒེར་དོན་འཁྱེར་ནས་ཡོང་ནས་ཨ་ནི་ངས་རྩ་ནས་འཁྲུག་པ་བརྒྱབ་བསྡད་ཀྱི་ཡོད་རེད་མ་གཏོགས། ང་ཚོ་བོད་རྩ་དོན་སྒྲུབ་ཀྱི་ཡོད་མ་རེད། ང་ཚོ་བོད་མི་མང་གི་བདེན་མཐའ་གསལ་གྱི་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་གི་ནང་ཆོས་ལ་སྤེལ་ཡག་གི་བསམ་བློ་བཏང་གི་ཡོད་མ་རེད། སོ་སོ་རང་ཁ་རང་གསོ་བྱེད་ཡག་གི་བསམ་བློ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤེན་པ་ཚེ་རིང་དང་སྐལ་རྡོར་ཨོ་དཀར་ཚང་ལ་ནི་ཞེ་པོ་ཅིག་འགྲན་བསྡུར་གྱི་རྣམ་པ་ལ་འཁྱེར་འགྲོ་གི་འདུག་བ། ཁྱོད་ཚོ་ཚང་མ་ཡག་ད་ཅི་ཡང་མ་རེད་ད། དེ་ཧོབ་ཕློར་བསོད་ནམས་རྡོ་རྗེ་དང་དེ་ག་རེ་དེ་མི་ལ་རང་བཙན་དང་དེ་གཏོར་མ་གཏམ་ཚེ་ལུང་རྟོགས་དང་ཁྱོད་རང་ཚོ་ཚང་མ་ལབ་ཀྱི་ཡོད་ངས། ཁྱོད་རང་ཚོ་ཚང་མ་གི་བྱེད་སྟངས་ཡག་པོ་ཅི་ཡང་མ་རེད། དེ་སྐལ་རྡོར་ཨོ་དཀར་ཚང་ཡིན་ནའི་ང་ཚོ་བོད་པའི་སྤུ་གུ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ནའི་ང་ཚོ་བོད་པའི་སྤུ་གུ་རེད། ཚང་མ་ལ་མཉམ་དུ་འཁྱེར་ཡོང་ཐུབ་ཡ། ཨོ་ཁེ། འོས་བླུགས་པ་རེད། འོས་སྒང་ལ་སོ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 ་ཐོབ་ན་རེད་ཤོར་ན་རེད། ད་འདི་ཡིན་པ་རེད། ད་འདོད་ཡིན་ནའི་ཡང་རྐང་བཙུགས་ནས་དམག་ལ་ཚ་རྒྱག་མཁན་ནང་བཞིན་བྱས་ནས་དམག་སྒང་ལ་ཨེ་འདྲས་སྦ་བཤད་བརྒྱབ་བསྡད་པ་ཡིན་ན་དེ་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་རྩ་བ་ཉིད་ཐོབ་ཀྱི་མ་རེད་ལབ་ནས་ངས་འདི་བྱས་ལ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་དགའ་ཕྱོགས་མ་འདྲ་བོ་དེ་ཚོ་སླེབས་ཡོང་གི་ཡོད་རེད། ཧ་གོ་སོང་བ། ཨ་ནི་དགའ་ཕྱོགས་མ་འདྲ་བོ་དེ་ཚོ་སླེབས་ཡོང་དུས་སྒང་ལ། ལབ་ཀྱི་འདུག་ཨ། ང་ད་རེས་པེ་ཤ་སྤྲད་ཀྱི་མེད་ཟེར་ནས། མོས་ཀྱི་པེ་ཤ་སྤྲད་མ་སྤྲད་ལ་ང་ཚོ་བོད་མི་སྒྲིག་འཛུགས་སྐྱོ་པོ་ཡ་ཆགས་ཀྱི་མ་རེད། ཁ་ཤས་ཅིག་གིས་ལབ་ཤག་ཁྱོད་རང་ཚོ་གི་རྒྱ་མི་གི་པེ་ཤ་དེ་དགོས་ཡ་མི་འདུག་ཟེར་ནས། དེ་འདྲས་བཤད་པ་ཡིན་ན་ཏག་ཏག་ཡ་བསྡད་ཀྱི་མ་རེད། དེ་འདྲས་རང་རྒྱ་མི་གི་པེ་ཤ་དགོས་ཀྱི་མི་འདུག་ན་ང་ཚོ་23 million dollars དེ་ང་ཚོ་ལེན་གྱི་བཞག་དགོས་རེད། དེ་འདྲས་འདྲ་བོ་23 million dollars ཚོ་ང་ཚོ་ལག་པ་ཟད་ག་འགྲོ་གི་ཡོད་ཡིན་ཙང་། ཨ་ནི་ཧ་གོ་སོང་ཨ། ང་རང་ཚོ་རྒྱལ་བ་རིན་པོ་ཆེ་དེ་ལ་ཨ་ནི་བེད་སྤྱོད་ལོག་པ་ལ་ཚུད་ཀྱི་ཡོད་རེད། ཁྱོད་ཚོ་འགའ་ཤས་ཀྱིས་ལབ་ཀྱི་འདུག་ཨ། ང་ལ་དར་ནག་ཚོགས་པ་གིས་བེད་སྤྱོད་བཏང་པ་རེད། ང་ལ་དར་ནག་ཚོགས་པ་བེད་སྤྱོད་བཏང་ཡོད་མ་རེད་ད། ང་ལ་ཁྱོད་ཚོ་ཚང་མ་གིས་བེད་སྤྱོད་བཏང་ཡོད་རེད། ང་ལ་འོས་འཕེན་མཁན་ཁ་ཤས་ཅིག་ཡོད། དེ་ཚོ་བཞག་ནས་ཁྱོད་ཚོ་ཚང་མ་གིས་བེད་སྤྱོད་བཏང་རེད་ད། ཧ་གོ་སོང་ཨ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་རྒྱལ་བ་རིན་པོ་ཆེ་ལགས་ལ་ང་ཚོ་བོད་པ་ཚང་མ་གིས་བེད་སྤྱོད་བཏང་རེད་ད། དེ་འདྲས་བྱས་ཡོང་དུས་སྒང་ལ་ཏག་ཏག་རྩ་བ་ཉིད་འདི་ཡོད་མ་རེད། ང་ཚོ་ལས་རྒྱུ་འབྲས་འཁོར་གྱི་རེད་ལབ་དགོས་རྒྱུ་མཚན་ད་ག་རང་རེད། ག་ལབ་ན་རྒྱལ་བ་རིན་པོ་ཆེ་གིས་མི་སུ་དང་སུ་ལ་བཀའ་མོལ་གནང་པ་ཡིན་ན་རེད། དངོས་གནས་བཀའ་མོལ་ག་ས་འབྲེལ་བ་བྱེད་དགོས་ཀྱི་ཡོད་པ་ཡིན་ན་རེད། ང་རང་ཚོ་ཆོས་བསྟན་པ་འཕེལ་ཡག་གི་དོན་དག་ལ་ག་བ་དང་ག་བ་ཕེབས་དགོས་ཀྱི་ཡོད་ན་རེད། མི་སུ་དང་སུ་འབྲེལ་བ་བྱེད་དགོས་ཀྱི་ཡོད་ན་རེད། དེ་གང་ག་བྱེད་དགོས་ཡ་དེ་སུའི་གི་དོན་དག་ལ། ང་ཚོ་ཚང་མ་གི་དོན་དག་ལ། ཧ་གོ་སོང་ཨ། ང་ཚོ་ཚང་མ་གི་དོན་དག་ལ་ད་ག་ནང་བཞིན་གྱི་དེ་ཁ་གཅིག་རེད། ཁ་གཞན་པ་བྱས་ནས་མི་སུ་དང་སུ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་བཅར་སྙིང་བྲོ་གི་རེད། ཉེ་ཆར་གཏོར་མ་དམ་ཚིག་དེ་ཚོས་རྒྱལ་བ་རིན་པོ་ཆེ་བཅར་ག་སླེབས་སོང་ཨ། ཡིན་ནའི་བཅར་ག་བཏང་སོང་ཨ། ཁྱོད་ཚོ་ལ་དགག་པ་བྱས་སེ་བྱས་མ་སོང་ཨ། ཨ་ནུ་ཐང་སླེབས་དུས་སྒང་ལ་བཀག་སོང་ཨ། དེ་བཀག་མཁན་སུ་རེད། རྒྱ་གར་གྱི་འདིར་ད་སི་ཀུ་རི་ཊི་གིས་བཀག་པ་རེད། ད་ཧ་གོ་གི་ཡོད་ན། རྒྱ་གར་གྱི་སི་ཀུ་རི་ཊི་གིས་བཀག་པ་རེད། ཡིན་ནའི་གཏོར་མ་དམ་ཚིག་ལ་བཀག་མ་སོང་ཨ། གཏོར་མ་དམ་ཚིག་འདྲ་བོ་ཅིག་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གད་སྙིགས་གད་སྙིགས་རེད། ང་ཚོ་སྤྱི་ཚོགས་བརྡབ་གསིག་དཀྲུག་མཁན་རེད། ང་རང་ཚོ་བོད་པའི་གི་བོད་པ་ལ་དར་ནག་ལབ་ནས་མིང་སྤྲད་ནས་རྐང་བཙུགས་ནས་བོད་པའི་གི་ཁོག་པ་ནང་ལོགས་ལ་མེ་བཙའ་རྒྱག་མཁན་ཅིག་ཆགས་ཡོད་རེད། འདི་འདྲའི་འདྲ་བོ་མི་དེ་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་རག་ནས་ཏིས་ཡར་རྒྱས་འགྲོ་ན་བསམ་པ་རེད་དེ། ཡར་རྒྱས་འགྲོ་གི་འདུག་གས། མི་ཡར་རྒྱས་འགྲོ་གི་ཡོད་མ་རེད། དེ་བྱས་ནས་ངས་ལབ་ཡོད་རེད། ང་ཚོ་ཁ་གཅིག་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁ་ནག་ནག་སྐད་ཆ་བཤད་ནས་མི་ལ་གོ་བ་བླུག་ཨ་ནི་ཁྱེད་རང་ཚོ་ཡི་གེ་སྒང་ནས་ལས་ཀ་ལས་མཁན་དེ་ཚོ་གིས་ལྷོད་ཡངས་དང་གུ་ཡངས་བྱས་པ་ཡིན་ན། ང་ཚོ་ད་ད་ག་སེ་མྱང་གི་འདུག་ཨོ། ད་ལྟ་ཡིན་ནའི་ང་ལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྙིང་རྗེ་ཁྱེད་རང་བེད་སྤྱོད་ལོག་པ་འགྲོ་ཤག་ལབ་འདུག་སྙིང་རྗེ་ཁྱེད་རང་ལ་ཁ་ས། ཁྱེད་རང་སྨྱོན་པ་རེད་ལབ་འདུག་ཁྱོད་རང་ཁ་བཙུམ་ལབ་འདུག་དེ་འདྲ་མང་པོ་ལབ་ཀྱི་འདུག་ང་ལ་ཕོག་གི་འདུག་གས་ལབ་ན་ང་ལ་ཕོག་གི་མི་འདུག་ད། ཡིན་ན་ཡང་། འདིའི་གནས་སྟངས་ཅིག་ཆགས་ནས་དེའི་སྒང་ལ་ཡང་ངེད་ཀྱིས་གླེང་མོལ་ཅིག་བྱས་པ་ཡིན་ན་གོ་བ་ཅིག་གོ་ངེས་ཡིན་ན་གོ་གི་རེད་བ་བསམ་ནས་ངས་བཤད་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་། ད་སྐྱེ་དམན་བུ་མོ་གི་ད་དེ་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ཚོགས་པ་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ལ་དང་པོ་ནས་ཁ་ཡ་བྱེད་མཁན་ཅིག་མ་རག་ནས་དཀའ་ངལ་འཕྲད་པ་རེད་བ། བུད་མེད་ཚོགས་པ་གི་དཀའ་ངལ་ཅིག་ཡིན་པ་ཡིན་ན་ཁ་ཡ་བྱེད་མཁན་མ་རག་ནས་དཀའ་ངལ་འཕྲད་པ་རེད་བ། ད་དངོས་གནས་ཀྱི་གནས་ཚུལ་ཅིག་དྲང་བདེན་སྒང་ལ་བབས་དགོས་ཀྱི་འདུག་ལབ་པ་ཡིན་ན་དྲང་བདེན་དེ་ཧ་གོ་ཡ་ལ་ཨ་ལས་དང་པོ་ཕྱོགས་གཉིས་ཀ་ནས་ཉན། དཀྱིལ་ལ་བསྡད་མཁན་དེ་གི་འགན་བཞེས་ཐུབ་ནས་མོས་ཐུབ་ནས་ཨ་ནི་རྡོ་ལ་བརྐོས་རི་མོ་ནང་བཞིན་བྱས་ནས་ཕར་ལངས་ནས་ཨ་ནི་བད་ཀོ་ར་སྐད་ཆ་དེ་གཙང་མ་བཟོས་ཡོད་ན་ཏག་ཏག་བསྡད་ཀྱི་ཡོད་རེད་བ། ཚང་མ་གི་ལག་པ་ཐོ་བཏང་བཏང་བྱས་ནས་ཨ་ནི་ཨེ་འདྲས་ཚ་ལོས་འདུག་གས་གྲང་ལོས་འདུག་གས་སྙེམས་ལོས་འདུག་གས་མཁྲེགས་པོ་འདུག་གས་ཏག་ཏག་བྱས་ནས་བྲོས་འགྲོ་བཞག་དུས་སྒང་ལ་དེ་ང་ཚོ་ལ་ཕན་པ་ལས་གནོད་པ་བྱེད་ཀྱི་ཡོད་རེད། དེ་འདྲས་བྱས་ཡོང་དུས་སྒང་ལ་ང་རང་ཚོ་ནང་ཁོག་ནང་ཁོག་ནས་རུལ་འགྲོ་གི་ཡོད་རེད། འདིའི་རྐྱེན་གྱིས་ངས་སྐྱེ་དམན་བུད་མེད་ཀྱི་བཙན་གཡེམ་སྒང་ལ་སྐད་ཆ་བཤད་ནས་གསུངས་པ་མོས་ཐུག་ནས་ཐག་སྐྱེལ་སྐྱེལ་བར་དུ་ད་རིང་འོས་ཀྱི་སྒང་ལ་ཐག་སྐྱེལ་གྱི་རེད་ད་ལབ་ནས་ངས་འོས་སླེབས་སླེབས་བར་དུ་དེ་ངས་འདུག་བྱས་ནས་བཀག་པ་ཡིན་ཏེ། ཁྱོད་རང་ཚོ་གིས་ཐུག་ཚུ་ཐུག་ཚུ་འཐམ་ཚུ་འཐམ་ཚུ་བྱས་ནས་བཞག་པ་དེ་བཞག་ཅིང་བཞག་པའི་སྐད་ཆ་རེད་ཤག་ད་འདི་དེ་ཁྱེད་རང་ཚོ་ལ་དགོས་ཡ་དེ་ད་ག་རང་ཡིན་པ་ཡིན་ན་ཨ་ནི་ད་ག་རང་རེད་ལབ་ངས་འོ་འདི་བྱས་ལབ་ཡ། འདི་དང་གཅིག་པ། འདི་བྱས་ནས་ཁྱོད་རང་ཚོ་ང་ལ་ག་དུས་དེ་འདྲས་ཁ་ཤས་ཅིག་གིས་ཁ་དམག་རྒྱག་ནས་བཤད་ཡོང་གི་འདུག་ཨ། ཁྱོད་རང་ཚོ་ག་རེ། ཁྱོད་ལ་བེད་སྤྱོད་བཏང་སོང་ཨ། བེད་སྤྱོད་ཟེར་མཁན་དེ་རེད་བ། ཁྱེད་རང་གིས་བཏང་བཅུག་ན་ཨ་ནི་བེད་སྤྱོད་འགྲོ་གི་རེད། དཔེར་ན་ཆ་བཞག་ན་དགའ་སྐྱོ་མ་འདྲ་བོ། དགའ་སྐྱོ་མ་འདྲ་བོ་ཅིག་ཡིན་པ་ཡིན་ན་མོ་བེད་སྤྱོད་ནང་ལ་པགས་ཀ་ཚུད་པ་རེད། ཨ་ནི་ཉ་ལི་སྒྲོལ་དཀར་འདྲ་བོ། མོ་བེད་སྤྱོད་ནང་ལ་ཚུད་པ་རེད། ཨ་ནི་ད་ག་ནང་བཞིན་གྱི་སྐལ་རྡོར་དཀར་ཚང་འདྲ་བོ། ཁོ་བེད་སྤྱོད་ནང་ལ་ཚུད་པ་རེད། ཡིན་ནའི་ང་བེད་སྤྱོད་ནང་ལ་ཚུད་ཡོད་མ་རེད་ད། ངས་སྤྱི་ཚོགས་ནང་ལོགས་ལ་དྲང་པོ་དྲང་བཞག་ཁྱོད་འགྲིག་མི་འདུག་ན་ཁྱོད་འགྲིག་མི་འདུག་ཁོ་འགྲིག་མི་འདུག་ན་ཁོ་འགྲིག་མི་འདུག་མོ་འགྲིག་མི་འདུག་མོ་འགྲིག་མི་འདུག་གཞི་རིམ་མི་མང་འགྲིག་མི་འདུག་དར་ནག་ཚོགས་པ་འགྲིག་གི་མི་འདུག་ག་རེ་ཟ། རྩ་དོན་གླིང་འགྲིག་གི་མི་འདུག་ཉམས་པ་སླར་གསོ་འགྲིག་གི་མི་འདུག་ཆུ་བཞི་སྒང་དྲུག་འགྲིག་གི་མི་འདུག TYC འགྲིག་གི་མི་འདུག་འཇིགས་མེད་ཨོ་རྒྱན་འགྲིག་གི་མི་འདུག་ཤན་ཕན་འགྲིག་གི་མི་འདུག་ཚང་མ་འགྲིག་གི་མེད་པ་ཚང་མ་ངས་ལབ་ཡིན། འཇམ་དབྱངས་ནོར་བུ་འགྲིག་གི་མི་འདུག་དེ་ནས་མ་ག་རེ་ཟ་བསྟན་རྡོར་འགྲིག་གི་མི་འདུག་ལབ་ནས་ཚང་མ་ལབ་ཡིན། རེད་བ། ཚང་མ་ལབ་ཡིན། ད་རིང་ང་ཉོབ་ཆ་རག་སོང་ལབ་ན་ཨོ་དེ་སྒང་ལ་ངས་ཀྱི་དངོས་ཡོད་གནས་ཚུལ་དྲང་པོ་དྲང་བཞག་བདེན་པ་དེ་ངས་བཤད་ཡིན་ཙང་ང་ལ་ཉོབ་ཆ་རག་ག་བྱས་པ་རེད་མ་གཏོགས། ཡིན་ནའི་ང་དངོས་གནས་རང་ཉོབ་ཆ་རག་སོང་ལབ་ན་ང་རག་མ་སོང་ད། དེ་ང་ཚོ་བོད་པའི་གི་སྤྱི་ཚོགས་ཁོ་རང་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ཁྱོད་རང་ཚོ་ལ་དགོས་ཡ་དེ་ག་རེ་ལབ་པ་ཡིན་ན། ག་དུས་ཡིན་ནའི་ཡང་མི་འདྲས་གྲབས་ཆག་དང་རྫིག་པོ་དང་མི་མང་པོ་དང་རྒྱབ་སྐྱོར་དང་མི་500ཁྲིད་ཡ་ཡོད་རེད་ལབ་ས། ཨོ་དེ་འདྲས་འདྲ་བོ་མི་500ཁྲིད་ཡ་ཡོད་རྒྱུ་རྐྱང་རྐྱང་ལྟ་འགྲོ་གི་ཡོད་ཡིན་ཙང་ཨ་ནི། ང་རང་ཚོ་འབོ་ལུས་ཡོང་གི་ཡོད་རེད། མ་གཏོགས་གཞན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ར་དངོས་ཡོད་གནས་ཚུལ་སྒང་ལ་དྲང་པོ་གཅིག་ལ་ང་ཚོ་གནས་ཀྱི་ཡིན་ལབ་ནས་བསྡད་པ་ཡིན་ན། ང་ཚོ་དཀའ་ལས་ཁག་པོ་འདི་ག་ཆགས་ཀྱི་མ་རེད། ཧ་གོ་སོང་བ། ད་འདོད་ཡིན་ནའི་ཡང་འཇིགས་མེད་ཨོ་རྒྱན་འདྲ་བོ་འདི་ཚོ་ད་འདོད་ཡིན་ནའི་རྒྱལ་བ་རིན་པོ་ཆེ་སྒང་ལ་ད་ཁྱེད་རང་ཚོ་བཤད་ཡ་བཞག་ན་འགྲིག་གི་རེད། འཇིགས་མེད་ཨོ་རྒྱན་ལ་ངས་སྐད་ཆ་ག་རེ་བཤད་ཡ་ལབ་པ་ཡིན་ན་ར། ཁྱེད་རང་རྒྱལ་བ་རིན་པོ་ཆེ་སྒང་ལ་བི་ཌི་ཡོ་བཟོས་ནས་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་ཕན་ཐོགས་ཀྱི་ཡོད་བསམ་ན་ཕན་ཐོགས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་I am not seeking independence གསུངས་ཡོད་རེད། And the same independence ཁྱེད་རང་གིས་རྩོད་ཀྱི་ཡོད་རེད། འདི་ཡིན་ཙང་ཁྱོད་དེ་ཁྱོད་འདྲ་བོ་དེ་ཚོ་ཨིན་ཌི་པེན་ཌེན་སི་རྩོད་ཡ་བཞག་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ལབ་ཡ་དེ་ག་རེ་རེད་འདུག་ལབ་ནས་མགོ་ཐག་ཚོད་ཡ་མགོ་ཚོད་ཡ་གི་ཐབས་ཤེས་བྱས་པ་ཡིན་ན་འདི་ཕན་པ་ཡོང་གི་རེད། འདི་རྒྱལ་བ་རིན་པོ་ཆེ་ལགས་ལ་ཕན་ཐོགས་ཆེ་ཡ་ཡོང་གི་རེད། ད་ག་ནང་བཞིན་གྱི་ཆུ་བཞི་སྒང་དྲུག་གི་དགག་བཞག་གཏམ་གྱི་ཐོག་ཐག་ལབ་ཡ་དེབ་འདི་ག་རེ་བྱས་པ་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་སྐད་ཆ་དྲིས་ཡོད་རེད། དྲིས་ཡོད་དུས་སྐབས་དེ་ལ་ལན་འདེབས་ཅིག་གཙང་མ་བཟོས་ཚར་ཡིན། མེད་པ་བཟོས་ཚར་ཡིན། ནུས་མེད་ལ་བཏང་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་བརྟན་བཞུགས་ཕུལ་གི་ཡོད་ལབ་ནས་ང་ཚོ་བོད་པ་གང་ག་རྡོག་རྩ་གཅིག་སྒྲིལ་སླེབས་པ་ཡིན་ན་འདི་ཕན་ཐོགས་ཆེ་ཡ་ཡོད་རེད། ཧ་གོ་སོང་ཨ། མ་གཏོགས་གཞན་པ་གང་ག་པ་ནི་ཀམ་ཅའི་རེད། ཧ་གོ་སོང་ཨ། འདི་ཡིན་དུས་སྒང་ལ་ཧ་གོ་བ་གྱིས་ལབ་ནས། མགོ་འདི་ང་ཚོ་ལྟ་དགོས་གོ། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་ཨ་ནི་གཅིག་གིས་གཅིག་ལ་སྨ་རེ་ཕབ་ཡ་དང་གཅིག་གིས་གཅིག་ལ་སྡུག་རུས་ངན་ཚད་བཤད་ཡ་དང་ཨ་ནི་འགྲན་བསྡུར་གྱི་རྣམ་པ་རྐྱང་རྐྱང་འཁྱེར་ཡོང་ཡ་དེ་མཚམས་གཅོད་ན་ཡག་པོ་ཡོད་རེད། འགྲན་བསྡུར་གྱི་རྣམ་པ་ལ་འཁྱེར་ཡོང་མཁན་མི་དོ་བདག་ཁོ་རང་ཚོ་སོ་སོ་ཡག་པོ་ཅིག་བལྟས་པ་ཡིན་ན་ཁོ་རང་ཚོ་སོ་སོ་འགྲན་བསྡུར་གྱི་རྣམ་པ་ལ་སླེབས་ཐུབ་ཀྱི་མེད་ཡིན་ཙང་ཨ་ནི་མི་གཞན་པ་ཅིག་མདུན་ལ་བཞག་ནས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་དང་སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱོང་སྤེན་པ་ཚེ་རིང་དེ་གི་བརྒྱུད་ནས་ཡིན་རྒྱུ་དེ་ཁོ་རང་ཚོ་གི་དམག་དེ་སྲིད་སྐྱོང་སྤེན་པ་ཚེ་རིང་མདུན་ལ་བཞག་ནས་རྒྱབ་ཀྱི་ཡོད་རེད། ཁྱེད་རང་ཚོ་དཔའ་བོ་དང་བློ་ཕོ་ཁྱོ་ག་ཡིན་བསམ་ན་རོ། ཁྱོད་རང་ཚོ་གི་དམག་དེ་ཁྱོད་རང་ཚོ་སོ་སོ་སྡིངས་ཆ་ལ་བབས་ནས་དམག་རྒྱབ་དང་ཨ་ནི་ཞུ་གི་ཡིན་ལབ་གོ། རང་བཙན་རྩོད་མཁན་ཡིན་པ་ཡིན་ན་རེད། སྲིད་སྐྱོང་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ལབ་མཁན་ཡིན་ན་རེད། སྐལ་རྡོར་ཨོ་དཀར་ཚང་ལབ་མཁན་ཡིན་ན་རེད། ཁྱེད་རང་ཚོ་སུ་དང་སུ་ཡིན་ན་རེད། ཕོ་ཁྱོ་ག་དང་མོ་གསར་མ་ལབ་ནས་རོ། ཁྱེད་རང་ཚོ་སོ་སོ་གི་དམག་དེ་སོ་སོ་ཐང་སྟེང་ལ་བབས་ནས་རྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་མ་གཏོགས་གཞན་པ་གང་ག་ཧ་གོ་སོང་ཨ། ཆབ་ཀ་ཨན་ཆབ་ཀི་ཟེར་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གང་ག་ད་ག་ཟེ་རེད་ལབ་ཡིན། ཧ་གོ་སོང་ཨ། མ་གཏོགས་ང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། ད་མཚམས་གཅོད་ན་ཡག་པོ་འདུག་ལབ་ནས་ངས་ལབ་དགོས་ཡ་གི་རྒྱུ་བ་རྒྱུ་མཚན་ཁོ་རང་འདི་རེད། དྲ་རྒྱ་སྒང་ལ་གང་བྱུང་མང་བྱུང་བཤད། ཨ་ནི་གཅིག་གིས་བཤད་རེད་བ། ཨ་ནི་དེ་གི་དར་སོ་བཏང་། ཨ་ནི་དར་སོ་བཏང་དུས་སྒང་ལ་ཨ་ནི་གཉིས་ཀྱིས་བཤད་གསུམ་གྱིས་བཤད། མདང་དགོང་ད་རིང་འདི་འཇིགས་མེད་ཨུ་རྒྱན་གྱིས་དང་ཤོས་འགོ་བཙུགས་སོང་ཨ། རྒྱལ་བ་རིན་པོ་ཆེའི་སྒང་ལ་བཤད་དེ། མདང་དགོང་ད་རིང་འདི་ཨེབ་སི་ཊིན་གྱི་སྒང་ལ་ཁོས་ཀྱིས་བཤད་ཚར་བ་རྗེས་ལ་ད་ད་རིང་གི་ཉིན་མོ་ལ་ཡུ་ཊུབ་ནང་བཤད་མཁན་ག་ཚོད་འདུག་དེ་གང་ག་ཁོ་ཚོ་གིས་འདུག་བཞིན་དར་སོ་བཏང་གི་ཡོད་རེད། དེ་དར་སོ་བཏང་ནས་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཕན་གྱི་ཡོད་རེད། ཕན་གྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཕར་བཞག་དང་ང་ཚོ་བོད་པ་ལ་གནོད་ཀྱི་ཡོད་རེད། ད་ག་ས་གངས་སེང་འདྲ་བོ་ཅིག་ལབ་ཀྱི་འདུག་ཨ། དེ་རྒྱལ་བ་རིན་པོ་ཆེ་མི་གཅིག་ལ་རག་ལས་ཡོད་རེད། ད་ང་ཚོ་བོད་མི་མང་ལ་རག་ལས་ཡོད་རེད་ལབ་ཀྱི་འདུག་ད་བོད་མི་མང་ལ་ག་འདྲས་ཁེ་ཕན་ཆགས་ཀྱི་འདུག་ད་རིང་ཁྱེད་རང་ཚོ་གིས་བྱས་བསྡད་ཡ་དེ་ག་འདྲས་ཕན་ཐོགས་ཀྱི་འདུག་འོ་འདི་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ཟེར་ནས། དེ་རྒྱལ་བ་རིན་པོ་ཆེ་ལ་ང་ཚོ་གིས་ག་ཚོད་མོ་གོ་ག་ཚོད་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་སྐུ་ཤ་ལེན་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་ད་མཚོན་ཆ་ག་ཚོད་གཞུས་ན་ཡང་ཨ་ནི་མེ་ཏོག་ལ་འགྱུར་འགྲོ་གི་འདུག་ཨ། དེ་དང་གཅིག་པ་རེད། སྙན་གྲགས་ཆེ་རུ་ཆེ་རུ་འགྲོ་གི་རེད་རྒྱལ་བ་རིན་པོ་ཆེ། ཧ་གོ་སོང་ཨ། The minute རྒྱལ་བ་རིན་པོ་ཆེ་སྒང་ལ་སུ་སུ་གིས་ཁ་དམག་རྒྱག་ར་དེ་ཁ་དམག་རྒྱག་མཁན་ཚོ་ཁོ་རང་ཚོ་ཆུང་རུ་ཆུང་རུ་བརླག་འགྲོ་གི་ཡོད་རེད། པོ་རོ་ཕའིལ་མེད་རྒྱུ་རྫུན་མ་སྐྱག་རྫུན་པེ་ཤག་གིས་རྒྱག་ནས་བཏང་བཞག་རྒྱུ་རྐྱང་རྐྱང་རེད། ཧ་གོ་སོང་ཨ། དེ་ཕན་ཐོགས་ཀྱི་ཡོད་མ་རེད། དེ་ང་ཚོ་བོད་པ་སྤྱི་ཡོངས་ལ་ཕན་ཐོགས་ཀྱི་ཡོད་མ་རེད། ཁ་ཅིག་ནི་དེ་དགའ་ཕྱོགས་མ་འདྲ་བོ་དེ་ཚོ། ཁོ་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལགས་ལ་ཞེ་པོ་དད་པ་ཡོད་ལབ་ཀྱི་ཡོད་རེད་ད། ཡིན་ནའི་ཁ་ཅིག་ནི་བོད་པའི་གི་སྤྱི་ཚོགས་ལ་ལྟ་སྟངས་ངན་པ་དེ་འདྲས་ཅིག་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན། དེ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། དེ་འདྲས་འདྲ་བོ་བོད་པ་བོད་པ་ཆགས་ནས་ཕན་ཐོགས་ཡོད་མ་རེད། དེ་ཅི་ནི་ངས་ལབ་ཀྱི་ཡོད་རེད། བོ་ཊ་ཡོད་རེད་ལབ་ཀྱི་ཡོད་རེད། ཧ་གོ་སོང་། འོ་དེ་བྱས་ནི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནི། ག་རེ་ལབ་ན་ཁྱོད་རང་ཚོ་མི་ལབ་ནི་ལབ་པ་ཙམ་རེད་མ་གཏོགས་ཕ་མ་གིས་ཕབ་བཞག་རྒྱུ་ཆག་པ་རེད་མ་གཏོགས་གས་སྐུ་ཅིག་རེད་མི་འདུག་ཁྱོད་ཚོ་སྐྱག་པ་རང་རེད་འདུག་ལབ་ནི་ལབ་དགོས་ཀྱི་རྒྱུ་མཚན་ད་ག་རང་ཐུག་གི་ཡོད་རེད། ཧ་གོ་སོང་། འདི་ཡིན་འདི་གང་ལ། ང་ཚོ་ལ་ཕན་ཆད་ཐོགས་ཀྱི་ཡོད་མ་རེད་ད། ཡིན་ནའི་ཁྱེད་རང་ཚོ་གི་དེ་འདྲས་ཀྱི་གནས་སྟངས་ལ་བབ་དགོས་ཡ་འདི་ལ་ཁ་ཡོད་མ་རེད་ལབ་ཅིག་ཡོད་རེད། ཁ་ཡོད་མ་རེད། ག་ཅི་ན་ང་ཚོ་སྤྱི་ཚོགས་ཁོ་རང་འདི་འདྲས་རེད། འདིར་སྤྱི་ཚོགས་འདི་འདི་འདྲས་ཡིན་དུས་གང་ལ་ད་འདི་ལ་ང་ཚོ་བཟོ་བཅོས་ག་འདྲས་བྱེད་ག་ལབ་དུས་གང་ལ་ད་དམངས་གཙོ་ཡར་རྒྱས་ཚོགས་པ་ནང་བཞིན་བྱས་ནས་དམངས་གཙོ་ཡར་རྒྱས་ལབ་ནས་ད་བསམ་བློ་བཏང་སྟངས་ཡར་རྒྱས་བཏང་ཡ་དང་དམངས་གཙོ་ལ་ཡར་རྒྱས་འཕེལ་ཡ་དང་གང་ལ་ངས་དུས་ཚོད་ད་ག་ནང་བཞིན་ཅིག་བཏང་ཡིན། དུས་ཚོད་བཏང་ནས་མི་སུ་དང་སུ་ལ་བགྲོ་གླེང་གི་རྣམ་པ་བྱས་པ་རེད་བ། བགྲོ་གླེང་རྣམ་པ་བྱས་ནས་ཁྱེད་རང་བསམ་བློ་བཏང་སྟངས་དེ་ལ་ནོར་སོང་། ཁྱེད་རང་སྐད་ཆ་བཤད་སྟངས་ཚིག་དེ་ལ་ནོར་སོང་ལབ་ནས་ང་ཚོ་གིས་བཤད་པ་འདི་ལ་འདི་ལ་སྒེར་གྱི་གནས་སྟངས་ལ་གཟིམ་ནས་ཨ་ནི་འཁོན་འཛིན་འཁྱེར་ནས་ཨ་ནི་ད་རིང་གི་འོས་སྒང་ལ་ཁྱེད་རང་ཚོ་གི་འཆར་གཞི་འདི་མ་བཏོན་སོང་ཨ། འདི་དང་གཅིག་པ་གཅིག་རྐྱང་ང་ཞྭ་དང་ཞོར་ལ་ཟུར་ལ་ངས་མང་པོ་ཅིག་ལ་ལབ་ཡོད། ཁྱེད་རང་གི་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་ཁྱེད་རང་གི་བསམ་བློ་བཏང་སྟངས་འགྲིག་མི་འདུག་ཁ་ཤས་ང་ལག་པ་སླེབས་ཀྱི་འདུག་ཆུ་གི་ཨེ་འདྲས་ཨེ་འདྲས་ཨེ་འདྲས་མ་རེད། ཁྱེད་རང་གི་བསམ་བློ་བཏང་སྟངས་འགྲིག་ཡོད་མ་རེད་ལབ་ངས་ཕར་ཀ་རེག་བྱས་རོགས། འདི་གང་ག་གི་འཁོན་འཛིན་འདི་ཚོ་འཁྱེར་ནས་ཡོང་ནས་ད་རིང་ང་ལ་འོས་སྒང་ལ་འདི་འདྲའི་རྣམ་པ་ཅིག་སྟོན་པའི་སྐད་ཆ་རེད། ང་ལ་ཕོག་གི་མ་རེད་ད། འདི་རི་ཕི་ལེག་ཤན་རེད། ད་རིང་ངའི་ཉིན་མོ་ལ་ངས་ཁྱོད་རང་ཚོ་ཚང་མ་ལ་མེ་ལོང་ཁྲ་ལི་ལི་སྟོན་ཡོད་རེད་ད། ཁྱོད་ཚོ་ག་ཚོད་མོ་ག་ཚོད་བོད་པ་ཡིན་ཨ། ནང་པ་སངས་རྒྱས་ཆོས་བདག་པོ་རྒྱག་མཁན་ཡིན། ཁྱོད་རང་ཚོ་ཞེ་པོ་དགའ་ཡིན། ག་ཚོད་མོ་ག་ཚོད་ལབ་སོང་ནས་སྤོ་རོ་དཀར་པོ་འདི་ད་རིང་ཁྱོད་རང་ཚོ་ཧམ་སབ་ནང་ག་ཕིར་བི་ཅང་ག་ལས་འདི་ང་ད་འདི་ཡིན་ནས་ཡང་ཧམ་སབ་ལ་ནི་ང་རང་ཡང་འདི་ནང་ལོགས་ལ་ཚུད་ནས་ལས་ཀ་བྱས་ཡིན་མ་གཏོགས། དངོས་གནས་ང་རང་ཚོ་གི་སྤྱི་ཚོགས་དེ་དམར་རང་རེད་འདུག་དང་རེད་མི་འདུག་ང་རང་ཚོ་གི་སྤྱི་ཚོགས་དེ་རྗེས་ལུས་རེད་འདུག་དང་རེད་མི་འདུག་ང་རང་ཚོ་གི་སྤྱི་ཚོགས་དེ་དངོས་གནས་སོ་སོ་ནང་འཛིང་རྐྱང་རྐྱང་འཁྲུག་ནས་བསྡད་བསྡད་ཡོད་རེད་མ་གཏོགས་རྒྱ་ཆེ་ས་ནས་ལྟ་ཐུབ་ཡ་གི་མིག་ཡོད་མ་རེད། བསམ་བློ་ཡོད་མ་རེད་ད། ཧ་གོ་སོང་ཨ། ད་ང་ཚོ་སློབ་སྦྱོང་ཡོད་ངེས་རྐྱང་རྐྱང་ཡིན་ལབ་ཀྱི་ཡོད་རེད། ཕྱི་རྒྱལ་ཨ་རི་ཁ་དེ་བ་ལ་འཇིགས་མེད་ཨུ་རྒྱན་དང་དེ་འདྲས་ནང་བཞིན་ད་མདང་དགོང་ཁ་སང་དེ་འོས་ནང་ལོགས་ལ་མི་རྒན་མ་དང་དོན་གྲུབ་ལྷ་དར་དང་ཁོ་ཚོ་གི་མིང་ངས་གཏོང་ཡ་འདུག་དོན་གྲུབ་ལྷ་དར་དང་མཐར་ཕྱིན་དང་ལས་འགྲོ་དང་ཨ་ནི་ག་རེ་ག་རེ་ཟ། པད་མ་མཚོ་མོ་ལབ་ཡ་འདྲ་བོ་དེ་ཚོ། ད་ཁྱེད་རང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་། ད་དེ་འདྲའི་འདྲ་བོ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཡོད་ལབ་ཀྱི་ཡོད་རེད། འོས་ལ་ལངས་ཀྱི་ལབ་དུས་སྒང་ལ་ཁྱེད་རང་ཚོ་ ཧྲང་ཧྲང་མར་ཐོན་ནས་ང་འོས་ལ་ལངས་ཀྱི་ཡིན། ལངས་དགོས་ཀྱི་རྒྱུ་བ་རྒྱུ་མཚན་འདི་འདྲས་ཡིན་ལབ་ནས་ཁྱོད་ཚོ་ལབ་ཕོད་ཀྱི་ཡོད་མ་རེད། ཟུར་ཟུར་ལ་ཁྱོད་རང་ཚོ་ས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 ོ་ལ་འོས་བླུགས་ནས། ངས་དངོས་གནས་འདི་ག་རེ་རེད་ལབ་ཡོད་ན། འདི་ཁྱོད་རང་ཚོ་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་འདུག་ལབ་ནས་ངས་ལབ་ནམ་ཞག་རྒྱུན་དུ་ལབ་དེ་ད་ག་རང་རེད་ད། ཁྱོད་ཚོ་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་རེད་ད། ཧ་ལས་པའི་གི་ཐབས་སྐྱོ་པོ་རེད། དེ་འདྲའི་གི་ཐབས་སྐྱོ་པོ་བོད་མི་རིགས་ཅིག་ཆགས་བསྡད་ཡོད་རེད་ང་ཚོ། ཧ་གོ་སོང་། ངས་ནམ་ཞག་རྒྱུན་དུ་ལབ་དེ་ང་ཚོ་བོད་མི་རིགས་དེ་ཚོ་སྤོབས་པ་བྱེད་དགོས་ཡོད་རེད་ད། ང་ཚོ་བོད་མི་རིགས་དེ་ཚོ་སུ་ལ་ཡང་ང་ཚོ་གི་དབུགས་བཏང་ན་ཡང་། I'm doing you a favor by breathing ལབ་ནས་ལབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དངོས་གནས་བྱས་ན་ང་ཚོ་མི་གི་མི་རིགས་རེད་བ། བསམ་བློ་བཏང་ཤེས་མཁན་ཅིག་རེད་བ། ཕན་ཐོགས་ཐུབ་མཁན་ཅིག་རེད་བ། སང་ཉིན་ལབ་ཡ་དེ་ང་ཚོ་གཞི་ནས་ཡོང་རྒྱུ་རེད་བ། དེ་འདྲའི་སྒང་ལ་ལྟ་མ་ཐུབ་ནས་གནས་སྐབས་རེ་ལྔ་ལ་མཐོང་རྒྱ་ཆུང་ཆུང་རྐྱང་རྐྱང་བསམ་བློ་བཏང་ནས་འགྲོ་བསྡད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ད་ད་རིང་ང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་མཁན་དེ་ཚོ་ཡི་ལྟ་ད། ང་རང་ཚོ་མདོ་སྟོད་ཀྱི་སྤུ་གུ་ཁེངས་བསྡད་ཡོད་རེད། མདོ་སྟོད་ཀྱི་སྤུ་གུ་ཁེངས་བསྡད་ཡོད་རེད་ད། ཡིན་ནའི་མདོ་སྟོད་སྤུ་གུ་དེ་ཚོ་ལ་རག་གི་ཡོད་མ་རེད། ཕྱི་ལོགས་ཀྱི་མི་དེ་ཚོ་བརྫངས་མ་ཚར་བསྡད་ཡོད་རེད། དེ་བརྫངས་མཁན་སུ་རེད། ཨུ་རྒྱན་སྟོབས་རྒྱལ་རེད། ཁོ་ལ་ག་རེ་རག་གི་ཡོད་རེད། ག་རེ་བོད་རྩ་དོན་དེ་ཨུ་རྒྱན་སྟོབས་རྒྱལ་རེད་པས། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་ངས་ནམ་ཞག་རྒྱུན་དུ་ལྡི་ལི་ལ་ནས་ལབ་ཀྱི་འདུག་ཨ། མ་ཇ་ནུ་ཀ་ཊི་ལ་དེ། དེ་ག་རེ་ཟ། ན་ལ་ནང་གི་འགྲམ་གྱི། ག་རེ་ཟ་དྲི་མ་ཚོ་གས་དེ་དེ་ངས་དེ་ཚོ་ལ་ལབ་ཀྱི་འདུག་ཨ། དེ་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་འདི་ག་རང་ཆགས་ཀྱི་ཡོད་རེད། ཁྱོད་རང་ཚོ་དེ་འདྲའི་ནང་བཞིན་འབུ་སྲིན་ལ་སྐྱེས་འབུ་སྲིན་རང་ལ་མ་བསྡད་ཀྱི་ཁྱོད་ཚོ་གི་ཚེ་ད་ག་རང་བྱེད་བསྡད་ཀྱི་ཡོད་ཙང་། དངོས་གནས་བྱས་ན་མི་ཡུལ་ལ་ནས་ད་ག་རང་རེད། དམྱལ་བ་ལ་ནས་ད་ག་རང་རེད། ཁྱོད་ཚོ་དམྱལ་བ་ལ་བསྡད་སྙིང་བྲོ་གི་ཡོད་ཙང་ཁྱོད་ཚོ་དམྱལ་བ་དེ་ཁྱོད་རང་ཚོ་སོ་སོ་ཉོ་གི་འདུག་འཚོལ་གྱི་འདུག་ལབ་ལབ་དགོས་ཀྱི་རྒྱུ་མཚན་འདི་རེད་ད། ཧ་གོ་སོང་། རྒྱལ་བ་རིན་པོ་ཆེ་ཡོད་པའི་སྐབས་ལ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་མེད་པའི་སྐབས་ལ་ང་ཚོ་བོད་པ་ཟེར་མཁན་དེ་བྲོས་ནས་ཨ་ནི་ང་བྷུ་ཊི་ཡ་ཡིན་ད། ཨ་ནི་ང་ག་རེ་ད་ག་རེ་ཟ་རའི་ཡིན་ད། གུ་རུང་ཡིན་ད། ཨ་ནི་བླ་མ་ཡིན་ད་ལབ་ནས་འགྲོ་དགོས་ཡ་གི་ཉིན་མོ་ཅིག་སླེབས་ཀྱི་རེད་ད་ཁྱེད་ཚོ་ད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་ཡོད་པའི་སྐབས་ལ་གཅིག་པུ་རེད། ད་བར་དུ་རྒྱལ་བ་རིན་པོ་ཆེ་ཡོད་ཡིན་ཙང་ང་ཚོ་བོད་པ་དེ་ཚོ་ག་བ་ལ་ཡོད་པ་ཡིན་ནའི་གནས་ཀྱི་ཡོད་རེད་ད། སང་ཉིན་གནངས་ཉིན་བྲོས་དགོས་ཡ་ཅིག་ཆགས་ཀྱི་རེད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་མེད་དུས་སྐབས་ལ། དེ་བྱས་ནས་ཁྱོད་རང་ཚོ་ད་དུང་ཡིན་ནའི་ཡང་རྒྱལ་བ་རིན་པོ་ཆེ་གི་ལེ་གེ་སི་ཡར་སྤར་ཡག་གི་ཆེད་དུ་ཁྱོད་རང་ཚོ་གི་མར་བཅག་གི་འདུག་མར་མཐོང་ཆུང་བྱེད་ཀྱི་འདུག་དེ་བྱེད་ས་དེ་ག་བ་ག་ས་ནས་རེད་འདུག་ངས་ཆ་ཚང་ཁྱོད་རང་ཚོ་ལ་བཤད་ཚར་བ་ཡིན། ད་དུང་ཡིན་ནའི་ཁྱོད་རང་ཚོ་མགོ་ཚོས་ཀྱི་མི་འདུག་ན་ཨ་ནི་ཧ་ལས་པའི་གི་ཐབས་སྐྱོ་བོ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སོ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 ་གི་སྒེར་སོ་སོ་ལ་ཁེ་ཕན་ཆུང་ཆུང་རག་ཡ་ཅིག་དང་མཐོང་རག་ཡ་དང་སྡིངས་ཆ་རག་ཡ་དང་ཨ་ནི་མིང་རག་ཡ་མིང་ག་ཅིག་གས། དུས་ཚོད་དེ་ལ་བསོད་ནམས་སྙན་གྲགས་མེད། དུས་རྣམས་མ་འགྱུར་མི་རྣམས་འགྱུར་ལབ་འདི་མཐོང་གི་འདུག་བ། ང་ཚོ་ཨེབ་སི་ཊིན་དང་འདི་ཚོ་གི་སྒང་ཁྲ་ལི་ལི་མཐོང་གི་འདུག་བ། མི་མང་གལ་སྲིད་ཁྱེད་རང་ཚོ་དྲན་གྱི་འདུག་ན། ག་ས། ང་2008་དེ་བ་ལ་ཨ་རི་སླེབས་རེད། 2008་དེ་བ་ལ་ཨ་རི་སླེབས་རེད་དེ། 2008་དེ་བ་ནས་བྱས་ནས་སྤྱི་ཚོགས་ནང་ལོགས་ལ་འཛམ་བུ་གླིང་ལ་ཁོར་ཡུག་ག་འདྲས་འདྲ་བོ་ཅིག་ཡོད། དེ་དུས་སྒང་ལ་མི་དེ་ཚོ་ལ་མིང་དང་མཐོང་དང་ག་ལབ་དགོས་རེད། སེ་ལི་བི་རི་ཊི་ལབ་ན་མཐོང་རྒྱ་ཆེན་པོ་ཅིག་ཡོད་རེད། དེ་ནས་ག་ལེ་ག་ལེ་ཧོ་ལི་ཝུད་ཉམས་སོང་ཨ། ཧོ་ལི་ཝུད་ཉམས་ཡག་གི་སྔོན་ཙམ་ནས་བོ་ལི་ཝུད་དེ་ཞེ་པོ་ཅིག་མེ་འབར་མཁན་འདྲ་བོ་འབར་སོང་ཨ། དེ་འབར་ས་དེ་གང་ག་ག་བ་ནས་འབར་ཡོང་གི་ཡོད་རེད། ཁྱེད་རང་ཚོ་འདི་མགོ་ཚོས་ཀྱི་མི་འདུག་ཨ། ཧོ་ལི་ཝུད་འདི་གི་སྔོན་ལ་མེ་འབར་རེད། མེ་འབར་བ་ལབ་ན་ཡག་པོ་ཆགས་ནས། ཧོ་ལི་ཝུད་དཔེ་ཡག་པོ་ཆགས་པ་རེད། དེ་ནས་ཧོ་ལི་ཝུད་མར་ཉམས་འགྲོ་བྱེད་དུས་སྒང་ལ་བོ་ལི་ཝུད་མེ་འབར་བ་རེད། དེ་ནས་བོ་ལི་ཝུད་ཡང་མེ་མར་ཉམས་སོང་ཨ། དེ་བོ་ལི་ཝུད་མེ་ཉམས་དུས་སྒང་ལ་དེ་ཧོ་ལི་ཝུད་རྦད་ཁོ་རང་མར་ག་ལབ་དགོས་རེད། ཐ་ལ་ལ་འགྱུར་ཚར་བ་རེད། ངས་དེ་ཚོ་གང་ག་ཁྱེད་རང་ཚོ་ལ་སྒྲུང་བཤད་པ་ཡིན། བཤད་ཀྱི་བཤད་ཀྱི་ལ་ཁྱེད་རང་ཚོ་གོ་གི་མི་འདུག་བ། ད་དུང་ཡིན་ན་ཡང་དེ་འཇིགས་མེད་ཨོ་རྒྱན་དང་འདི་དང་འདི་འདྲ་བོ་དེ་ཚོ་རང་རོ། ཕྱི་ལོགས་ཀྱི་མི་ལ་ཞེ་པོ་ཅིག་སྦྱར་ག་འགྲོ། ཨིན་ཇི་འདྲ་བོ་ལབ་ན་སྦྱར་ག་འགྲོ། བསྟན་རྡོར་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ཨ་རི་ལ་ག་རེ་བྱེད་ག་སླེབས་ཡིན་ལབ་ད། བསྟན་རྡོར་འདྲ་བོ་ཅིག་ཡིན་ན་ཨ་རི་ལ་དང་པོ་སླེབས་དུས་སྒང་ལ་ཁོ་ཨ་རི་གི་མི་སེར་རག་སོང་ལབ་ནས་ཁོ་བོད་ལ་ཕྱིན་ནས་ཨ་ནི་རྒྱལ་དར་དེ་ཡིན་ན་ཅིག་ཡར་བླངས་ཡིན་ལབ་ཀྱི་ཡོད་རེད་བ། ད་བོད་ལ་ཕྱིན་ནས་རྒྱལ་དར་བླངས་ཡ་རང་ཡིན་པ་ཡིན་ན། ད་ད་རིང་ཨ་རིའི་ནང་ལོགས་ལ་བོད་མི་མང་ག་ཚོད་སླེབས་འདུག་རང་བཙན་ཁ་ལ་རྩོད་ནས་རྩོད་ཀྱི་འདུག་ད་ཁྱོད་རང་ཚོ་གང་ག་པོ་ཏ་ལ་ལ་འགྲོ་ནས་རྒྱལ་དར་བླངས་ནས་ཤོག་ད་བོད་རྒྱལ་དར་དེ། མ་རེད། དེ་ནི་ཁྱེད་རང་ཚོ་བྱེད་ཀྱི་མ་རེད། དངོས་གནས་བྱས་ན་ང་ཚོ་ཚང་མ་ཨ་རི་སླེབས་དེ་ག་རེ་ལབ་ན་ང་ཚོ་ international freely སྐོར་ར་རྒྱག་ཡ་རག་གི་རེད། ཨ་རི་གི་པཱ་སི་པོར་ཡོད་ན་ང་ཚོ་ཨིན་ཊར་ནེ་ཤ་ནལ་ལ་ཨ་ནི་བི་ཟ་ལས་སླ་པོ་ཡོང་གི་རེད་ལབ་ནས་ང་ཚོ་འདི་ཞིག་ག་སླེབས་པ་རེད་བ། ད་སླེབས་ཚར་བའི་རྗེས་ལ་ཚང་མ་ཁང་པ་བཙུགས། ཨ་ནི་གཞིས་ཆགས་བཙུགས། ཨ་ནི་འདུག་བསྡད་ཀྱི་རྩིས་རྒྱག་གི་འདུག་མ་གཏོགས་འགྲོ་ཡ་རྩིས་རྒྱག་གི་མི་འདུག་བ། དེ་ནས་ཁྱོད་ཚོ་རང་བཙན་ག་ཅིག་རྩོད་ཀྱི་ཡོད་ལབ་ཀྱི། ཧ་གོ་སོང་ཨ། དེ་བྱས་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་འདི་ཏག་ཏག་བསྡད་ཀྱི་ཡོད་རེད། ཁྱོད་ཚོ་བསྡད་སྙིང་བྲོ་ན་བསྡད། འགྲོ་སྙིང་བྲོ་ན་ཡང་རྒྱུགས་ལབ་ཀྱི། ཡིན་ནའི་ཁྱོད་རང་ཚོ་འདི་ཉན་གྱི་ཡོད་མ་རེད། ཁྱོད་ཚོ་རང་བཙན་རང་དགོས་ལབ་ཀྱི་ཡོད་རེད། ད་རང་བཙན་དགོས་ལབ་དུས་སྒང་ལ་ད་རང་བཙན་སྤྲད་ཀྱི་ཡོད་མེད་རྒྱལ་བ་རྒྱ་མཚོ་རེད། རང་བཙན་རག་གི་ཡོད་པ་ཡིན་ན་ཁྱོད་ཚོ་ང་ལ་འགྲོ་གི་འདུག་བས་མི་འདུག་ལྟ་ཆོག་རེད། སངས་རྒྱས་སྐྱབས་འདྲ་བོ་ཅིག་ཡིན་ན་སའི་ཀལ་དང་དང་ཤོག་སྐོར་འགྲོ་གི་ཡོད་ལབ་ནས་རེ་བ་ཆེན་པོ་ཡོད་རེད་བ། འོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་གའོ་ཧྥན་ཏི་དང་ཁོང་ཚོ་གང་ག་འདི་གི་རྗེས་ལ་རྒྱུགས་འགྲོ་གི་ཡོད་ལབ་ནས་རེ་བ་ཡོད། འོ་དེ་འདྲས་ཡིན་དུས་སྒང་ལ་དེ་ཚོ་གང་ག་ལ་ཁྱོད་རང་ཚོ་གི་བསམ་བློ་བཏང་མ་ཤེས་ནས་གང་བྱུང་མང་བྱུང་བཤད་དུས་སྒང་ལ་ཕན་ཐོགས་ཀྱི་འདུག་བས། ངས་དེ་ལ་བྷྲོཆ་པིན་བོད་རྒྱལ་དར་ཅིག་གྱོན་འདུག་ལབ་ནས་ཁྱོད་རང་ཚོ་གི་ཨ་ནི་ སྤྱི་ཚོགས་ནང་ལོགས་ལ་ག་ཚོད་གཏམ་བརྗོད་འཁྲབ་ཡིན་པས། འཁྲབ་ཀྱིན་འཁྲབ་ཀྱིན་ལ་གཞུག་ལ་ཀིརྟི་བློ་དགའ་ཚང་གིས་བེ་ཇི་གྱོན་སླེབས་སོང་། དུས་དེ་ག་ལ་ཁྱེད་ཚོ་ཤེས་ཕོད་ཟེར། ང་ཚོ་སྤྱི་ཚོགས་འདི་འདི་འདྲའི་གི་ཁྲ་ཁྲ་པ་ཁྲ་ཡོད་རེད། འདི་འདྲའི་གི་བསམ་བློ་ཆུང་ཆུང་ཡོད་རེད། འདི་འདྲའི་གི་མཐོང་རྒྱ་ཆུང་ཆུང་སང་ཉིན་ཡོད་རེད་ལབ་ནི་ཧ་གོ་གི་ཡོད་མ་རེད་ད། ལབ་ཡ་ལ་ག་ལབ་གི་རེད། ང་ཚོ་ནང་པ་སངས་རྒྱས་ཀྱི་ཨ་ནི་རྗེས་འཇུག་ཡིན་ལབ་འོ། སང་ཉིན་ཡོད་རེད། མི་ཟེར་མཁན་དེ་མི་ལ་མཐུན་ནས་མཐུན་འབྲེལ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ང་ཚོ་གང་ག་ཨིན་ཊར་ཌི་པེན་ཌེན་ཊི་རེད་ད་ལབ་ནས་ངས་ཀྱི་འཛམ་བུ་གླིང་གང་ག་ཀ་ནེག་བྱས་ད། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་རྒྱ་གར་སླེབས་ཡིན་ར། དེའི་སྐད་ཀྱི་སྒང་ནས་ང་ཚོ་གི་སྐྱེ་དམན་བུད་མེད་བཙན་གཡེམ་དང་ང་ཚོ་གི་བོད་པའི་གི་ཆབ་སྲིད་དང་ང་ཚོ་གི་རྒྱལ་རབས་དང་ང་ཚོ་བཙན་བྱོལ་ནང་གི་རྒྱལ་རབས་དང་བྱས་ནས་ཚང་མ་འདི་ཡུ་ཊུབ་ནང་ལོགས་ལ་ཛ་ར་བ་ར་བཤད་བསྡད་མཁན་དང་དེ་ཚོ་གང་ག་མཐུན་ནས་ཨིན་ཊར་ཌི་པེན་ཌེན་ཊི་ཧེ་ཤ་ཊེག་ཨིན་ཊར་ཌི་པེན་ཌེན་ཊི་ལབ་ནས་ངས་དེ་སྒང་ལ་ཡང་བཤད་པ་ཡིན། ཨ་ནི་ཨིན་ཊར་ཌི་པེན་ཌེན་ཊི་ལབ་དེ་སྒང་ལ་དབུ་མའི་ལམ་ལ་ཏག་ཏག་བསྡད་ཀྱི་ཡོད་རེད། དེ་ག་བ་ནས་ཡིན་ནས་མཐུན་ནས་ང་ཚོ་གཅིག་གཅིག་ལ་རེ་དགོས་ཀྱི་ཡོད་རེད་ད་ལབ་ནས་ངས་དེ་འདྲའི་ཅིག་ངས་སྐད་ཆ་བཤད་ནས་ངས་གོ་བ་ཅིག་བླུགས་པ་ཡིན། ད་ང་ཚོ་ག་ཚོད་ཀྱི་གོ་གི་འདུག་ད་ང་ད་ཉན་གྱི་མེད། ཁྱོད་རང་ལ་ད་ཉན་མཁན་མི་འདུག་ལབ་ངས་དེ་ཚོ་ཁེ་བཟང་བྱེད་ཡ་ལས། དེ་ཚོ་ཁྱེད་རང་ཚོ་ག་རེ་རེད་ལབ་ན་རྗེས་ལུས་ཐེབས་ཀྱི་ཡོད་རེད། ཁྱེད་རང་ཚོ་ངའི་སྐད་ཆ་མགོ་ཚོས་ཡ་ལ་ད་འདོད་another20years གནས་ཀྱི་རེད། ག་ལབ་ན་you guys are not up to the level to understand. ཧ་གོ་སོང་ཨ། ཁྱེད་ཚོ་དུས་ཚོད་དང་མཉམ་དུ་ཡོད་མ་རེད། དེ་བྱས་ནས་ངས་ལབ་རེད། ང་ཚོ་ཕ་མ་རྒན་པ་དེ་ཚོ་མི་རིགས་རྒན་པ་དེ་ཚོ་རེད་བ། རྒྱལ་བ་རིན་པོ་ཆེ་ལགས་ལ། ཁོ་ཚོ་ལ་སློབ་སྦྱོང་ཡོད་མ་རེད། ང་ཚོ་མི་རིགས་རྒན་པ་དེ་ཚོ་སློབ་སྦྱོང་ཞེ་དྲག་ཡོད་མ་རེད་ལབ་འོ། ད་མེད་པ་ལ་ཆ་བཞག་ཡིན་ན་ཡང་བླ་མ་ལ་དམ་ཚིག་འགལ་མི་འདུག་ཨ། དམ་ཚིག་བརྟན་པོ་ཡོད་ཡིན་ཙང་བླ་མ་གི་ཌའི་རེག་ཤན་ག་བ་སྟོན་པ་ཡིན་ནའི་མི་རབས་རྒན་པ་ཚོ་ཤར་རྒྱག་འགྲོ་གི་ཡོད་རེད་ད། ཤར་བསྐྱོད་བྱེད་ཀྱི་ཡོད་རེད། དེ་བྱས་ནས་ད་ལྟ་བར་དུ་ང་ཚོ་གནས་པ་རེད། ད་ད་རིང་གི་མོ་ཌརན་ཨེ་ཌུ་ཀེ་ཤན་ལབ་ནས་ཨ་ནི་ཞེ་པོ་དགའ་ཡིན། ཞེ་པོ་རྫིག་པོ་ཡིན་ལབ་མཁན་དེ་ཚོ་ཁྱོད་རང་ཚོ་གཡང་ལ་མཆོང་གི་ཡོད་རེད། ཁ་ཅིག་ནས་ཁྱོད་རང་ཚོ་གི་ཨ་ནི་གནས་ཆུང་ཆོས་སྐྱོང་ལ་ཁ་བཏང་ཡ་དང་གཅིག་རྒྱལ་བ་རིན་པོ་ཆེ་ལགས་ལ་ཨ་ནི་ཟུར་ཟ་བྱེད་ཡ་དང་མཚན་སྨད་ཞུ་ཡ་དང་གཉིས། ཁྱོད་རང་ཚོ་དེ་ཡོན་ཏན་ཞེ་པོ་ཅིག་ཡོད་ལབ་ནས་འཛམ་བུ་གླིང་ལ་སླེབས་སོང་ལབ་ནས་ཨ་ནི་རྐང་པ་ག་བ་ག་ས་བསྙབ་ཐུབ་ཀྱི་ཡོད། བཀྱག་ཐུབ་ཀྱི་བཞག་ཐུབ་ཀྱི་ཡོད་བསམ་དུས་སྒང་ལ་ཨ་ནི་སོ་སོ་གི་གཉེན་ཉེ་ཚན་དང་ཁྱིམ་མཚེས་དང་གང་ག་ལ་སྡུག་རུས་ངན་ཚད་བཤད། ཨ་ནི་འདི་འདྲས་བྱས་ནས་ཁྱོད་རང་ཚོ་ག་ཚོད་བར་དུ་ཐར་གྱི་འདུག་ང་ཚོ་ལྟ་དགོས་ལབ་ནས་ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་དེ་དོལ་རྒྱལ་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱོད་རང་ཚོ་གི་བྱས་བསྡད་ཡ་དེ་ད་ཇེབ་རི་ཨེབ་སི་ཊིན་གི་ནང་ལོགས་ལ་སླེབས་ཀྱི་འདུག་ཨ། སེ་ཊ་ནིག་ལབ་འགྲོ། ཨི་ལུ་མི་ན་ཏི་ལབ་འགྲོ། ཌེ་ཝིལ་ལབ་འགྲོ། ཌི་མོན་ལབ་འགྲོ། འདི་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་ལབ་ནས་ངས་ལབ་དགོས་རྒྱུ་མཚན་འོ་དེ་ཐད་ཀྱི་འདུག་ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་གི་འདི་སྔོན་མ་ནས་ཧ་གོ་གོ་རེད། ངས་ཀྱི་ད་འདོད་ཡིན་ན་ཡང་བ་ལ་བ་ཚང་ལ་མོ་ཅིག་ལ་ངས་ཀྱི་སྤྱི་ཚོགས་ནང་ལོགས་ངས་ད་ག་རང་ནས་ངས་ག་རེ་ལབ་པ་ཡིན་ལབ་ན། ད་ང་ཚོ་དགེ་འདུན་པ་དང་བླ་མ་དང་དེ་ཚོ་གི་ནང་ཆོས་དེ་ཚོ་བསླབ་ན་ཡག་པོ་འདུག་བསླབ་པ་མ་ཟད་དེ་ཁྱེད་རང་ཚོ་གི་སོ་སོ་ལ་ཡོད་པའི་གི་ཡོན་ཏན་གང་གཅིག་པོ་བཤད་པ་ཡིན་ན་དེ་ང་ཚོ་ལོ་ཆུང་བ་དེ་ཚོ་ལ་གོ་ཡག་དེ་སྐད་ཆ་དེ་མཐོ་ཐོན་མཐོ་དྲགས་ནས་ང་ཚོ་མགོ་སྒང་ནས་འགྲོ་གི་འདུག་དེ་ལས་དེ་སྐད་ཆ་དེ་ག་འདྲས་འགོ་ཚུགས་དགོས་ཀྱི་འདུག་ལབ་པ་ཡིན་ན། ཡང་མེད་ན་ང་རང་ཚོ་ནང་ལོགས་ནས་སྤུ་གུ་དེ་ཚོ་གི་ཕར་དྲི་བ་བསྐུལ་དགོས་ཀྱི་འདུག་དེ་ལ་ཚུར་ལན་རྒྱབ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 ་གནང་རོགས་གནང་། ཡང་མེད་ན་བླ་མ་དེ་ཚོ་གིས་ང་ཚོ་དད་པ་དཔེ་ཆ་དཔེ་ཆ་པོ་ཏི་པོ་ཏི་པོ་ཏི་རྐྱང་རྐྱང་ཀློག་ནས་དེ་རྐྱང་རྐྱང་འགྲེལ་བཤད་རྒྱབ་པ་ཡིན་ན་ང་ཚོ་སྤུ་གུ་མགོ་ཚོས་ཀྱི་མ་རེད། དེ་པོ་ཏི་དང་པོ་ཏི་དེ་ག་འདྲས་བྱས་ནས་ང་ཚོ་བོད་པའི་སྤུ་གུ་ལ་བསླབ་ཐུབ་ཀྱི་རེད་ལབ་པ་ཡིན་ན། ཕྱི་ལོགས་ལ་བལྟས་ནས་ཁྲི་སི་ཊི་ཡ་ནི་ཊི་ནང་ལོགས་ལ་ག་འདྲས་འདུག་མུ་སི་ལིམ་ནང་ལོགས་ལ་ག་འདྲས་འདུག་འཛམ་བུ་གླིང་ནང་ལོགས་ལ་མི་རིགས་མང་པོ་ག་བ་འདུག་ཁོ་ཚོ་གི་བྱེད་སྟངས་ག་འདྲས་འདུག་འཛམ་བུ་གླིང་ལ་ག་བ་ག་བ་ནས་ག་བ་ནས་སླེབས་ཀྱི་འདུག་དེ་ཚོ་ལ་བལྟས་ནས་ཨ་ནི། དེ་སྒང་ལ་དཔེ་མཚོན་བཞག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསླབ་པ་ཡིན་ན་གོ་བརྡ་ཡག་ག་འཕྲོད་ས་རེད་ལབ་ནས། དཔེར་ན་ཆ་བཞག་ན་ཨག་ཤད་གུབ་ཏ་ལབ་ཀྱི་ཡོད་རེད་རྒྱ་གར་ལ། ཁོ་རང་ཡང་ཡུ་ཊུབ་ནང་ལོགས་ལ་ཁོ་རང་རང་ཁོ་ལ་མི་གིས་དྲི་བ་བསྐུལ་ནས་ཤེས་ཀྱི་རེད། ཁོ་ཨག་ཤད་གུབ་ཏ་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཁོ་རང་འདྲ་བོ་ཅིག་ཡིན་ན། ཁོ་གི་མ་ཧཱ་བྷ་ར་ཏ་དང་ར་མ་ཡན་སྒང་ལ་ཁོ་གི་འགྲེལ་བཤད་དཔེ་དུམ་བདེ་པོ་ཡག་པོ་དེ་རིང་ཁ་སང་གི་སྤུ་གུ་དེ་ཚོ་མགོ་ཚོས་ཡ་ཤེས་ཀྱི་རེད། དེ་ག་འདྲ་ཤེས་ཀྱི་རེད་ལབ་ན། ཁོས་གི་འདིའི་སྐད་ཆ་དེ་དཔེ་ག་བ་ལ་བཞག་གི་རེད་ལབ་ན། ད་ལྟ་ང་རང་ཚོ་སྤུ་གུ་དེ་ཚོ་གི་རྩེད་མོ་རྩེ་བསྡད་དེ་འདྲ་འདུག་ཨ། ཕན་ཊོམ་དང་ག་ལབ་དགོས་རེད། བེཊ་མེན་དང་སུ་པར་མེན་དང་ལབ་ཀྱི་འདུག་ཨ། འོ་དེ་འདྲའི་སྒང་ལ་ཁོས་གི་དཔེ་བཞག་ནས་འགྲེལ་བཤད་རྒྱག་གི་རེད། དེ་འགྲེལ་བཤད་རྒྱག་དུས་སྒང་ལ་ཨ་ནི་སྤུ་གུ་ལོ་ཆུང་བ་དེ་ཚོ་ཡིན་ན་རེད། སྤུ་གུ་དེ་ཚོ་ཡིན་ན་རེད། ཨིན་ཊ་རེ་སི་ཊི་སྐྱེ་གི་ཡོད་རེད། མགོ་ཡང་ཚོས་ཀྱི་ཡོད་རེད། ཨ་ནི་ག་ལེ་ག་ལེ་ཁོ་རང་ཚོ་ཆེན་པོ་ཆེན་པོ་ཆེན་པོ་ཆགས་ཀྱི་ཆགས་ཀྱི་དེ་ལ་དཔག་པའི་གི་ལེ་ཝེལ་ལ་ཁོ་ཚོ་མགོ་ཚོས་སླེབས་ཀྱི་རེད་བ། གཞན་དང་པོ་ནས་རང་གཞི་རྩ་ཁོ་རང་བད་ཁོ་རང་ཐུག་བསྟན་ཐུག་དྲགས་ན་ཨ་ནི་དེ་མགོ་ཚོས་ཀྱི་ཡོད་མ་རེད། ད་ག་རང་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། དེ་ང་ཚོ་པོ་ཏི་དང་པོ་ཏི་དེ་ཚོ་ཚེས་བཟང་དུས་བཟང་ལ་གཅིག་པོ་ཀློག་ཡ་རེད་མི་འདུག་དེ་དངོས་གནས་རང་གི་སློབ་སྦྱོང་རང་རེད་འདུག་ད། སློབ་སྦྱོང་ང་ཚོ་སྦྱང་དགོས་འདུག་དཔེར་ན་ཆ་བཞག་ན་སུ་ཤན་སིང་གིས་ལབ་ཡོད་རེད། ང་ཚོ་ལ་ད་ལྟ་བར་དུ་སློབ་སྦྱོང་ཨ་ཀ་ཌེ་མིག་གི་སྒང་ལ་ང་ཚོ་ལ་དེབ་ངོ་སྤྲོད་གཏང་རྒྱུ་དེ་ཚོ་དེབ་དེ་ཚོ་གང་ག་འགྲིག་མི་འདུག་ང་ཚོ་ལ་ཨེ་ཌུ་ཀེ་ཤན་དེ་བསླབ་སྟངས་དེ་ནོར་བ་བསླབ་འདུག་བསླབ་སྟངས་འདི་རེད་མི་འདུག་དེ་གིས་ང་ཚོར་ཕན་ཐོགས་མི་འདུག་ང་ཚོ་སྤུ་གུ་ཚོ་མང་པོ་ལབ་ཀྱི་ཡོད། ང་ཚོ་སློབ་གྲྭ་དེ་འགྲོ་ཡིན་དེ་སློབ་གྲྭ་གི་སློབ་སྦྱོང་དེ་ཚོ་ང་ཚོ་ཕྱི་ལོགས་ཕན་ཐོགས་མི་འདུག་ལབ། ག་རེ་བྱས་ནས་ལབ་དུས་སྒང་ལ་དེ་ཁོང་ཚོ་གི་རྐང་བཙུགས་ནས་འདི་ད་རང་སི་ཀེམ་རེད། Education itself is a scam. You know? Education ལབ་དུས་སྒང་ལ་institution ལབ་ཡོད་ད་ངེད་ཀྱིས། ཤེས་སློབ་སྦྱོང་ལབ་ཡ་དེ་scam ཡོང་སྲིད་ཀྱི་མ་རེད། སློབ་སྦྱོང་ལབ་ཡ་དེ་རྒྱ་ཆེན་པོ་ནས་བལྟ་བ་ཡིན་ན། ང་རང་ཚོ་གི་knowledge སྒང་ལ་བལྟ་བ་ཡིན་ན། ང་ཚོ་སླེབས་སྟངས་ག་འདྲས་སླེབས་འདུག་ང་ཚོ་གི་ཆོས་ཀྱི་བརྒྱུད་པ་དེ་ག་འདྲས་སླེབས་འདུག་རྒྱལ་རབས་ག་འདྲས་བྱུང་འདུག་དེ་ནས་ང་ཚོ་གི་སློབ་སྦྱོང་སྦྱང་དགོས། དེ་འདྲས་མ་སྦྱང་བ་བྱས་གནས་སྐབས་རེ་ང་གི་ཁེ་ཕན་རྐྱང་རྐྱང་ཁེ་ཕན་རྐྱང་རྐྱང་ཁེ་ཕན་རྐྱང་རྐྱང་ལྟ་དུས་སྒང་ལ། ཕར་ཡག་པོ་ལ་སྒྲུབ་ཐུབ་མཁན་ཅིག་ཡིན་ན་ཡག་པོ་ཡང་བཟོ་ཐུབ་ཀྱི་རེད། ད་ག་རང་སློབ་སྦྱོང་གི་བརྒྱུད་ནས་སྡུག་ཅག་ཅིག་བཟོ་མཁན་ཅིག་ཡིན་པ་ཡིན་ན། ད་རིང་གི་ཉིན་མོ་ལ་Jeffrey Epstein འདྲ་བོ་བྱས་ཁོ་དང་ཁོ་འདྲ་བོ་མཉམ་པོ་མཐུན་འབྲེལ་བྱས་ནས་འགྲོ་བསྡད་མཁན་མི་མི་ནག་ཆེ་རིགས་ཆེ་ཚད་གང་ག་བྱེད་སྟངས་བཙོག་པ་ག་འདྲས་འདུག་དེ་ཚོ་གང་ག་ཡོད་ཡོད་ག་རེད། དེ་ཚོ་གང་ག་ཡོད་ཡོད་ག་རེད། དཔེར་ན་ཆ་བཞག་ན་དང་པོ་ད་རིང་འདི་བ་ལ་Facebook ནང་ལོགས་ལ་ཨ་ནི་མང་པོ་ཅིག་གིས་འདི་བཀྲམ་གྱི་འདུག་ཨ། ང་རང་ཚོ་སྲུང་མ་གི་སྐུ་པར་དེ་ཚོ་དང་ལྷ་གི་སྐུ་པར་དེ་ཚོ་བཏང་གི་འདུག་ཨ། ལྷ་ག་འདི་ཡིན་འདྲེ་ག་འདི་ཡིན་ཁ་ཤས་ཀྱིས་ངོ་ཡང་ཤེས་ཀྱི་ཡོད་མ་རེད་ད། དེ་འདྲའི་བར་ལ་འདྲེ་དེ་ཚོ་ཡ་དར་སོ་བཏང་ཡོང་དུས་སྒང་ལ་ཁ་ཤས་ཀྱིས་དགའ་རྟགས་སྤྲད། ཨ་ནི་དགའ་རྟགས་མང་པོ་སྤྲད་འདུག་ཨོ་འདི་ཡག་པོ་ཡིན་ས་རེད་བསམ་ནས་ཨ་ནི་འདི་ལ་རང་པར་དེ་ཚོ་ཉར་བྱེད་དུས་སྒང་ལ་དེ་འདྲའི་བྱས་ནས་ཨ་ནི་འདྲེ་དེ་ཁྱབ་ཡོང་གི་ཡོད་རེད། གཅིག་པ་གཅིག་རྐྱང་music གི་བརྒྱུད་ནས་sound energy ལ་འདི་གང་ག་འདུག་ཁྱབ་ཡོང་གི་ཡོད་རེད། གཅིག་པ་གཅིག་རྐྱང་ངས་སྐབས་གཅིག་ལ་ཁྱེད་རང་ཚོ་ལ་འདི་ཡས་ལ་ཡི་fashion designer གི་སྒང་ནས་ཁོ་ཚོ་གི་དུག་ལོག་ནང་ལོགས་ནས་ཨ་ནི་སྤུ་གུ་བེད་སྤྱོད་གཏོང་ཡ་དང་། ཨ་ནི་དུག་ལོག་ནང་ལོགས་ནས་དུག་ལོག་མདོག་ཉེ་རིང་ངེ་ཚེ་ཨ་ནི་གོས་ཐུང་རས་སྐྱོ་རོ། གོས་ཐུང་རས་སྐྱོ་ལ་ཡི་འདི་སྒང་ལ་འདི་རས་ཏོ་རེད་ལ་གཅིག་པུ་ལ་འོ་མ་རེད་ད། གོས་ཐུང་རས་ཏོ་དེ་མཉམ་དུ་ཨ་ནི་ཁོ་རང་ཚོ་གི་འདི་དང་འདི་འདྲ་བོའི་ནང་ལོགས་ལ་ཨ་ནི་སྤྱོད་པ་ངན་པ། ཨ་ནི་ག་ལ་འོ་རེད། དམ་ཚིག་འགལ་ཡག་གི་ལས་ཀ་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་མཐུད་ཡོད་ཙང་ཁོ་ཚོ་གི་fashion གི་trend རེད་ད་ག་རང་རེད་ལ་ནི་འདི་བྱས་ནས་འདི་ཚོ་འདི་ང་ཚོ་གི་འགོ་ཚུགས་དགོས་ཀྱི་འདུག་ང་ཚོ་གི་knowledge ལབ་ཡ་འདི་ང་ཚོ་གི་ག་རེ་ཟ་degree དང་certificate འཁྱེར་ནས་འགྲོ་ཡ་གཅིག་པོ་རེད་མི་འདུག་ད། knowledge ལབ་ཡ་འདི་དངོས་གནས་ཁྱབ་ཆེ་ས་ནས་བལྟས་པ་ཡིན་ན་ང་ཚོ་ཟ་སྟངས་བཏུང་སྟངས་ངས་ནམ་ཞག་རྒྱུན་དུ་ལབ་ཡོད་ཨ་མི་མང་ཟ་ཟ་ནས་བཏང་ནས་མ་ཉལ་ནས་གང་ག་ཆབ་སྲིད་རེད་ལབ་ཡ་འདི། སློབ་སྦྱོང་ལབ་ཡ་དེ་དེ་འདྲས་རང་རེད་ད་ལ་ནི་ངས་ནམ་ཞག་རྒྱུན་དུ་ནི་ལབ་བསྡད་དེ་ད་ག་རང་རེད། དེ་ཡིན་དུས་གང་ལ་ང་ཚོ་འདི་ཚོ་གང་ག་ལ་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་ཕ་མ་གི་འདྲ་བོ་ཞིག་ཡིན་པ་ཡིན་ན་སྤུ་གུ་སྐྱེས་ནས་གཅིག་པུ་འགྲིག་གི་ཡོད་མ་རེད། སློབ་གྲྭ་བཏང་ཡིན་ཡག་རེ་ཡག་ཙེ་སྤྲད་ཡིན་ཡག་རེ་ཡག་ཙེ་དུག་ལོག་གཡོག་ཡིན་ལ་གཅིག་པུ་འགྲིག་གི་ཡོད་མ་རེད། སྤུ་གུ་ལ་གསོ་སྐྱོང་བྱེད་སྟངས། སྤུ་གུ་དེ་སྐྱག་པ་ནང་བཞིན་མར་བཏང་ཡ་མ་རེད་ད། སྤུ་གུ་དེ་མར་སྐྱེས་ཚར་བའི་རྗེས་ལ་མི་བཟོས་བཞག་དགོས་ཀྱི་ཡོད་རེད་མ་གཏོགས་དེ་སྤུ་གུ་དེ་ཚོ་མི་ཁོ་རང་ཆགས་མི་འདུག་སྤུ་གུ་གང་ག་སྐྱག་པ་རྐྱང་རྐྱང་ཁེངས་བསྡད་ཤག་ལབ་ནི་ཆག་པ་རྐྱང་རྐྱང་བླངས་ཤག་ལབ་ནི་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་ད་ག་རང་ཆགས་ཡོད་རེད། ཧ་གོ་སོང་། འོ་དེ་དེ་འདྲའི་གང་ག་ང་ཚོ་བདག་པོ་རྒྱབ་མ་ཡོང་དུས་གང་ལ་ཨ་ནི་མི་དེ་མི་མ་ཆགས་པ་བྱས་མི་དེ་ད་ག་ཚེ་ག་བ་ག་ས་ལ་མེད་ག་ལ་འོ་རེད། ཆག་པ་བླངས་བཞག་རྒྱུ་རེད། འོ་མི་དེ་རྐང་བཙུགས་ནས་དཀྲུག་ཤིང་རྒྱག་ཡ་དང་ཨ་ནི་ཉེན་ཁ་བཅོམ་ཡ་དང་མི་གི་མི་ལ་མེད་པ་བཟོ་ཡ་དང་ཁ་དམག་རྒྱག་ཡ་དང་སྡིག་པ་བསགས་ཡ་དང་དེ་འདྲའི་རྐྱང་རྐྱང་གི་ལས་ཀ་བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། འོ་དེ་འདྲའི་ཡོང་དུས་གང་ལ་ཏག་ཏག་བསྡད་ཀྱི་མི་འདུག་ལ་ངས་ལ་ནམ་ཞག་རྒྱུན་དུ་ནི་ངས་ལབ་བསྡད་དགོས་འདི་ད་ག་རང་རེད། ད་ད་རིང་Jeffrey Epstein གི་སྒང་ལ་སྐད་ཆ་གནས་ཚུལ་ག་རེ་དང་ག་རེ་སླེབས་སོང་ནས་ཚང་མ་ལ་ཁྱོད་རང་ཚོ་གི་དངོས་གནས་ཡག་པོ་ཕྱིན་ལྟ་ད། ཚང་མ་འདི་འདྲས། ངས་རབ་དང་རིམ་པ། བཙན་བྱོལ་བོད་ཕྲུག་གི་སྡིངས་ཆ་སྒང་ནས། Exile Voice གི་སྒང་ནས་ངས་དེ་འདྲས་བྱས་ནས་བཤད་ནས་སླེབས་པ་རེད། ད་དུང་ཡིན་ནའི་ཁ་ཤས་ཀྱིས་གོ་གི་མེད་མདོག་མདོག་མཐོང་གི་མེད་མདོག་མདོག་ཁ་ཤས་ཀྱིས་ད་དུང་ཡིན་ནའི་ག་རེ་ཧང་སང་ཡོད་རེད་འདྲ་བོ་བྱས་པ་ཡིན་ན། You are next. You are next. ཧ་གོ་བ་བྱེད་ཡ། ཧ་གོ་སོང་། You are next. ང་ད་ད་དུང་ག་ལབ་དགོས་རེད། འཕྲོ་ཅིག་བལྟས་པ་ཡིན་ན། ངའི་སྤྱི་ཚོགས་འདི་ནང་ལོགས་ལ། ང་རང་ཡང་ཧང་སང་གི་འདུག་ད་དྲང་པོ་བཤད། ངས་ཨ་ཅཱ་རི་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་གཅིག་པོ་བཤད་ཡིན་ད། ང་གི་journey འདི་འདི་འདྲའི་མང་པོ་ག་འདྲས་ཆགས་པ་རེད་ལབ་ནས་ང་རང་ཡང་ཧང་སང་གི་འདུག་ཨ་ནི་རྐང་བཙུགས་ནས་ངས་ལབ་སོང་བ་འདི་ངའི་པང་ཁ་ལ་གཡུག་རྒྱུ་རེད་ཤག་རྐང་བཙུགས་ནས་ང་ལ་བཤད་བཅུག་རྒྱུ་རེད་ཤག་འདི་ངེད་ཀྱི་དཔྲལ་ཀོ་ལ་བཀོད་བཞག་ལབ་འདི་ངས་ད་ག་རང་ལབ་དགོས་རེད། ངེད་ཀྱི་life གི་purpose འདི་ངེད་ཀྱི་ཡག་པོ་བེད་སྤྱོད་བཏང་ཡོད་རེད་ད། ངེད་ཀྱི་life གི་purpose འདི་ངས་བླུག་ཡ་བླུག་ཡོད་རེད། ཁྱོད་ཚོ་གི་ཉན་ཐུབ་ཀྱི་མེད་ཉན་གྱི་མེད་ཉན་གྱི་མེད་ལབ་པ་ཡིན་ན་འདི་ཁྱོད་རང་ཚོ་སྡུག་གྱོང་རེད་མ་གཏོགས་ངེད་ཀྱི་ཤེས་དགོས་ཡ་འདི་ངས་ཏག་ཏག་བྱས་ཡོད་རེད། ང་རང་ལ་བསྐུལ་སྐྱོད་བྱོས་རོགས། ང་རང་གི་སོ་སོ་གི་ཚད་ལ་དཔག་པའི་གི་ང་ལ་བསྐུལ་སྐྱོད་བྱོས་རོགས། འདི་ངས་ཏག་ཏག་བྱས་ཡོད་རེད། ད་འདི་ལས་ལྷག་ཙམ་ཅིག་བྱས་ཡོད་དམ་མེད་དེ་མ་འོངས་པར་ལྟ་ཆོག་རེད། ཡིན་ན་ཡང་ད་རིང་གི་ཉིན་མོ་བར་དུ་དེ་ངས་ང་རང་གི་དཔྲལ་ཀོ་ལ་བཀོད་པ་ནང་བཞིན་ང་རང་གི་ལབ་པ་ནང་བཞིན་ངས་ཀྱི་ལག་ལེན་བསྟར་ནས་ངས་ཀྱི་བཏོན་ཡོད་རེད། ང་རང་གི་སྡེ་ཚུགས་ལ་ཏག་ཏག་བསྡད་ནས་ངས་བྱས་ཡོད་རེད། ཡིན་ནའི་ཁྱོད་རང་ཚོ་ནང་ལོགས་ནས་ག་ཚོད་ཀྱི་སོ་སོ་གི་སྡེ་ཚུགས་ལ་ཏག་ཏག་བསྡད་ཡོད་བྱས་ཡོད་དེ་ཁྱོད་རང་ཚོ་སོ་སོ་ལ་རག་ལས་ཀྱི་རེད་མ་གཏོགས་ང་ཚོ་ཚང་མ་འདི་ལ་སྐྱེ་ཡ་དེ་ང་ཚོ་purpose ཅིག་མཉམ་སྐྱེ་རེད་ད། ང་ཚོ་དེ་འཛམ་བུ་གླིང་ལ་སླེབས་ཡ་དེ་ད་ག་སེ་སླེབས་རྒྱུ་མ་རེད་ད། ང་ཚོ་ཚང་མ་མི་ལ་སྐྱེ་ཡ་དེ། མི་གི་སྐྱེ་བ་ཟེར་མཁན་དེ་དཔེ་ དཀའ་ལས་ཁག་པོ་རེད་རག་ཡ། མི་ལུས་རིན་ཆེན་གསེར་ལབ་ཀྱི་འདུག་ཨ། མི་ལུས་རིན་ཆེན་གསེར་འདི་རག་ཚར་བའི་རྗེས་ལ་བེད་སྤྱོད་ཡག་པོ་བཏང་དགོས་འོ། དེ་བེད་སྤྱོད་དེ་ཡག་པོ་མ་བཏང་བ་བྱས་ཁ་ཡང་མིག་ཡང་རྐྱང་རྐྱང་བྱས་དུས་ཚོད་འདུག་འཕྲོ་བརླག་བཏང་ནས་ཤི་བ་ཡིན་ན། དེ་འདྲའི་འདྲ་བོ་དམྱལ་བ་ནང་ལོགས་ལ་ཁྱེད་རང་ཚོ་ཡང་སེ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 ་སྐྱེ་གི་རེད། ཨ་ནི་སྐྱིད་པོ་མི་འདུག་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་འདུག་ལབ་འདྲ་བོ། ཨ་ནི་སོ་སོ་གི་བོད་པའི་ནང་ལོགས་ལ་འཛིང་རགས་རྒྱག་ཡ་འདྲ་བོ། ཕྱི་ལོགས་ཀྱི་འཛམ་བུ་གླིང་མཉམ་པོ་མཐུན་འབྲེལ་བྱེད་འགྲོ་ཡ་ད་ཕ་ཚེ་ཕ་སོ་སོ་བོད་པའི་ནང་ལོགས་ལ་འཛིང་ནས་བསྡད་བསྡད་འདྲ་བོ་དེ་འདྲའི་དཀའ་ངལ་རབ་དང་རིམ་པ་སླེབས་ཀྱི་རེད། ངས་ལབ་སོང་ཨ། ང་ཚོ་རྒྱལ་རབས་ནང་ལོགས་ལྟ་བ་ཡིན་ནའི་ང་ཚོ་གི་བོད་ཟེར་མཁན་དེ་སྲིན་པོའི་ཡུལ་རེད་འདུག་ཨ། བོད་ནང་ལོགས་ལ་དམག་འཁྲུག་མང་པོ་བརྒྱབ་འདུག་ཨ། མི་མང་པོ་བསད་འདུག་ཨ། ད་ག་རང་གི་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ། ལེ་ཡར། DNA ནང་ལོགས་ལ་ལེ་ཡར་བའི་ལེ་ཡར་བྱས་ནས་ང་ཚོ་ད་ལྟ་བར་དུ་སླེབས་པ་རེད་ད། ང་ཚོ་ད་ག་རང་སེམས་ཁམས་འཕྲོད་བསྟེན་གྱི་ང་ཚོ་ད་ལྟ་ཡང་གནོད་ཀྱི་ཡོད་རེད། ད་རེས་ཡིན་ནའི་མི་རྒན་པ་དེ་ཚོ་ལ་ལ་རྒྱག་མཁན་དེ་ཚོ་ལ་ལྷོད་ལྷོད་བྱས་ནས་ལ་རྒྱབ་བཅུག་ལོ་ཆུང་བ་དེ་ཚོ་ལ་སློབ་གསོ་བྱེད། སླར་གསོ་བྱེད་ལབ་དུས་སྒང་ལ་ཁྱོད་རང་ཚོ་འདི་གོ་གི་མི་འདུག་ལབ་ཀྱི་ཡོད་རེད། ད་ཁྱོད་ཚོ་ད་ག་རང་དམྱལ་བ་ནང་ལོགས་ལ་ཡང་བསྐྱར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 ་ལྷུང་གི་ལབ་ཀྱི་ཡོད་རེད། འདི་ང་ཚོར་བྱེད་ཐབས་ཡོད་མ་རེད། འདི་བྱས་ནས། ཁྱེད་རང་གི་ལས་རྒྱུ་འབྲས་དེ་ཁྱོད་རང་གིས་རང་བཟོ་གི་ཡོད་རེད་ལབ་དེ་ད་རང་ལབ་ཀྱི་ཡོད་རེད་ད། ཁྱེད་རང་གི་ལས་རྒྱུ་འབྲས་དེ་ཁྱོད་རང་རང་གིས་བཟོ་གི་ཡོད་རེད་མ་གཏོགས་དེ། ངས་ཀྱིས་བྱས་ནས་ཁྱེད་རང་སྡུག་ཅག་ཆགས་ཡ་དང་ངས་ཀྱིས་བྱས་ནས་ཁྱོད་རང་ཡག་པོ་ཆགས་ཡ་ཡོད་མ་རེད། དེ་སོ་སོའི་ལས་རྒྱུ་འབྲས་དེ་སོ་སོ་བྱེད་ཀྱི་ཡོད་རེད། དེ་བྱས་ནས་ངས་མི་མང་མི་མང་མི་མང་མི་གི་སྐད་ཆ་མ་ཉན། ཇསཊ་ཁྱེད་རང་ཚོ་སོ་སོ་ལ་དུས་ཚོད་བཏང་། སོ་སོ་ལ་དུས་ཚོད་བཏང་། སོ་སོ་ལ་དཔྱད་པ་བྱེད། སོ་སོ་གི་བསམ་བློ་བཏང་སྟངས་ལ་དཔྱད་སྟོབས་བྱེད་ཐུབ་པ་བྱེད་ལབ་ནས་ངས་ཐེངས་མང་པོ་ལབ་ཡིན། ང་རང་འདྲ་བོ་ཅིག་ཡིན་ན་ངའི་པཱ་ལགས་ཀྱིས་སྔོན་མ་ག་རེ་ལབ་ལབ་པ་ཡིན་ན། ང་ལ་པེ་ཤ་ཡོད། ཁྱེད་རང་སྐྱིད་པོ་བྱས་ནས་བསྡད། ལས་ཀ་ལས་དགོས་མ་རེད། བསམ་བློ་བཏང་། རྒྱུག་རྐྱང་རྐྱང་རྒྱུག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 ་ནས་རྒྱུག་ནས་མི་ཚེ་རྒྱུག་ཚར་ཡ་ཡོད་མ་རེད། བསམ་བློ་བཏང་། ཁྱེད་རང་ག་རེ་བྱེད་ཀྱི་ཡིན་པས། ག་འདྲས་བྱེད་ཀྱི་ཡིན་པས། ཁྱེད་རང་ག་རེ་ག་རེ་བྱེད་རྩིས་ཡིན་པས། འདི་ཚོ་སྒང་ལ་ཁྱེད་རང་བསམ་བློ་བཏང་ལབ་དུས་སྒང་ལ། ངའི་པཱ་ལགས་ཡ་མཚན་ལ་བསམས། ད་རིང་ལབ་དུས་སྒང་ལ། I am so blessed to have him མི་འདས། དེ་འདྲས་ཀྱི་དངོས་གནས། ག་ལོག་རེད། ངེད་ཀྱི་དེབ་ལབ་ན་རེད། ངེད་ཀྱི་དགེ་རྒན་ལབ་ན་རེད། ངེད་ཀྱི་བླ་མ་ལབ་ན་རེད། ངའི་པཱ་ལགས་རེད་དོ། དེ་འདྲས་ཀྱི་དངོས་གནས། བཀའ་དྲིན་ཆེན་པོ། དངོས་གནས་བསམ་བློ་འདི་འདྲ་དེ་དུས་ལོ་ཆུང་ཆུང་དེ་འདྲས་ནས་ང་ལ་བསམ་བློ་བཏང་བཅུག་ཡས་ཀྱི་གོ་སྐབས་ཅིག་སྤྲད་དུས་སྒང་དེ་ཡང་2001དེ་བ་རེད། དེ་འདྲའི་སྐབས་ལ་ང་ལ་དེ་འདྲའི་ལབ་མྱོང་ཡོད། ཁྱེད་རང་ལས་ཀ་ལས་ནས་གླ་ཆ་དེ་ག་ཚོད་ཕན་ཐོགས་ཀྱི་རེད། ག་ཚོད་ཕན་ཐོགས་ཀྱི་མ་རེད། དེ་ལས་ལོ་གཅིག་ཁྱེད་རང་ལས་ཀ་མ་བྱེད། བསམ་བློ་རྐྱང་རྐྱང་བཏང་། སོ་སོ་སྒང་ལ་བསམ་བློ་བཏང་། ག་པར་འགྲོ་གི། ག་རེ་བྱེད་འགྲོ་གི། ག་འདྲས་འགྲོ་གི། འགྲོ་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཡོད། འདི་སྒང་ལ་དཔྱད་པ་བྱས་ལབ་དུས་སྒང་ལ། ད་འདི་ལོ་གཅིག་ནང་ལོགས་ལ་ང་ལ་བསམ་བློ་བཏང་ལབ་དུས་སྒང་ལ། It was too much for me. མི་འདས། བསམ་བློ་ཞིག་བཏང་དུས་སྒང་ལ། དེ་དུས་སྒང་ལ་2001དེ་བ་ལ། ད་ད་རིང་གི་ཉིན་མོ་བསམ་བློ་བཏང་དུས་སྒང་ལ། ཝའོ། ངའི་པ་ཕ་གིས་ང་ལ་དེ་འདྲའི་གི་གོ་སྐབས་ཡག་པོ་ཅིག་ང་ལ་སྤྲད་པ་མ་ཟད། ཁོ་གིས་ང་ལ་ལམ་སྟོན་བྱས་འདུག་ཨ་ལབ་བྱས་པ། ལམ་ཁ་ཅིག་སྤྲད་འདུག་ཨ་ལབ་བྱས་པ། ད་ད་རིང་ངས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སླེབས་ནས་མི་མང་པོ་ཅིག་གི་སྐད་ཆ་ཉན་རོགས། ཁྱོ་ག་སྐྱེ་དམན་མང་པོ་ཅིག་གི་སྐད་ཆ་ཉན་རོགས། སྙིང་རྗེ་བསམ་པའི་བྱ་བ་འདི་ཚོ་ལ་མཐོང་ནས། སྙིང་རྗེ་འདི་ཚོ་ད་ལྟ་ཡང་ལམ་ཁ་ལ་འགྲོ་བསྡད་ཤག་ལབ་བྱས་པ། ད་ག་སྐྱེ་སྐྱོ་རེད་ཤག་ལབ་བྱས་པ། ངའི་ཨ་མ་གིས་ལབ་རེད། ཁྱེད་རང་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཕ་མ་གིས་བསླབ་མི་འདུག་ལབ་དེ་འདྲ་མ་ཟེར་ཨ། ང་ཚོ་སྣ་ཁུག་མ་མཛད་ཨ་ལབ་ཀྱི་རེད། དངོས་གནས་ང་སྤོབས་པ་སྐྱེ་གི་འདུག་ད་རིང་ཧ་གོ་སོང་ཨ། ང་དཔེ་སྤོབས་པ་སྐྱེ་གི་འདུག་ད་ངའི་ཕ་མ་ལ། དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཀྱི་བསམ་བློ་བཏང་སྟངས་ཆུང་ཆུང་། བྱེད་སྟངས་སྐྱོ་པོ། དེ་འདྲའི་གི་ཐེབས་ཆག་དེ་འདྲའི་ཟ་ཉལ་ཁ་འགྲེལ་ལོག་རྒྱབ། ཞལ་འདེབས་དང་ཞལ་འདེབས་སྐོར་དང་སྐོར་ཟུག་ནས་བསྡད་ཡོད་རེད། ད་འདོད་ཡིན་ན་ཡང་སྐད་ཆ་བཤད་སྟངས་དེ་འདྲའི་ཆུང་ཆུང་ལབ་དུས་སྒང་ལ་བསམ་བློ་བཏང་སྟངས་ཆུང་ཆུང་རེད་བ། དེ་འདྲའི་གི་དབང་ཐང་མེད་མགྱོག་མི་གི་མི་ལ་ག་ལབ་དགོས་རེད། མཐོང་རྒྱ་མེད་མགྱོག་མི་ལ་བཟུང་མེད་མགྱོག་དེ་འདྲའི་གི་མི་དེ་འདྲའི་སྐྱག་པ་ནང་བཞིན་དེ་འདྲ་འདུག་ཨ་ལབ་ནས་དངོས་གནས། སྙིང་རྗེ་གི་འདུག་སྙིང་། ངས་ཀྱི་འདི་ཁ་འདི་ངའི་ཚིག་འདི་སྡུག་ཅག་ལབ་ནས་ངས་ཁྱོད་རང་ཚོ་ལ་ག་ལབ་དགོས་རེད། ཕོག་ན་ཕོག་ན་ཁྱོད་རང་ཚོ་འགྱུར་བ་ཡག་ག་ཅིག་ལ་འཐེན་ན་བསམ་ནས་ངས་བཤད་ཀྱི་ཡོད་མ་གཏོགས། ང་འདི་ག་ཚིག་སྡུག་ཅག་འདི་ཚོ་ལབ་ནས་ང་ཁྱོད་རང་ཚོ་ལ་གནོད་དགོས་ཡ་ལ་ངས་ཁྱོད་རང་ཚོ་གི་ཇ་ཕོར་པ་གང་ཅིག་བཏུང་མ་མྱོང་ར། ཕ་ཡ་སྤྲད་མ་མྱོང་། འདི་ཡིན་འདི་ག་ལ་ང་ཁྱོད་རང་ཚོ་ལ་རྐང་བཙུགས་ནས་སེམས་པ་ནག་པོ་བྱེད་དགོས་ཡ་གི་ང་ལ་དགོས་པ་རྒྱུ་མཚན་ཅི་ཡང་མེད་ད། ཡིན་ནའི་ངས་ད་རིང་ལ་ཡིན་ནའི་ངས་ཁྱོད་རང་ཚོ་ཐ་མ་གཅིག་ལ་གོ་ཡག་གི་ཨམ་ཅོག་ཅིག་བྱུང་སོང་ན། དེ་ལ་ཡིན་ན་ཡང་བསམ་བློ་བཏང་ཡག་ཅིག་བྱུང་ན་བསམ་ནས་ངས་བཤད་ཀྱི་ཡོད། ཧ་གོ་སོང་ཨ། དེ་བྱས་ནས་ད་ལྟ་བར་དུ་ངས་སྤྱི་ཚོགས་ནང་ལོགས་ལ་བཤད་དགོས་ཡ་དེ་ང་ལ་འགྱོད་པ་སྤུ་ཙམ་མེད་ད། ངས་ག་རེ་བཤད་པ་དེ་ང་ཚོ་སྤྱི་ཚོགས་ལ་ཕན་ན་རང་བསམ་བཤད་ཡིན། ད་གོ་མཁན་གྱིས་གོ་ཤེས་ཀྱི་རེད། མ་གོ་མཁན་གྱིས་གོ་གི་མ་རེད། དེ་ག་ལ་རྗེས་ལུས་ཐེབས་བསྡད་ཡོད་རེད། ཁོ་ག་ལ་ན་ལོ་20རྒྱབ་ལ་ཡོད་རེད། ང་ཚོ་ལོ་20ལ་བརྒལ་ཚར་དུས་སྒང་ལ་གཞི་ནས་འདི་དེར་སླེབས་རོ། ཨོ་དེ་འདྲ་རེད་ཤག་ལབ་ནས་གཞི་ནས་མགོ་སི་ཀེ་རེཆ་བྱེད་ཀྱི་རེད། དེ་དུས། མཐའ་མ། ལས་མཐའ་མ་སླེབས་ཚར་བ་རེད། ཁ་ཤས་དེ་འདྲས་དེ་འདྲས་བྱས་ནས་ཤི་འགྲོ་གི་ཡོད་རེད། སྐབས་གཅིག་ལ་ངས་ཁྱོད་རང་ཚོར་འདི་ཡས་ལབ་ཡིན། དེ་མཁལ་མ་དང་དེ་མཆིན་པ་དང་གློ་བ་དང་ཁྱོད་རང་ཚོ་རླུང་རྒྱག་འགྲོ་གི་འདུག་བ། དེ་ཚོ་ཡག་པོ་མ་རེད་ད། མི་གང་ག་ལ་རེ་རེ་རག་ཡོད་རེད། ཆུ་ཚོད་24་ཚང་མ་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ལ་ཆུ་ཚོད་24་ཡོད་རེད། ང་ཚོ་ལ་ཆུ་ཚོད་24་ཡོད་རེད། དཀའ་ལས་འདྲ་འདྲ་རྒྱག་དགོས་རེད་མ་གཏོགས་མི་གཅིག་ལ་གང་ག་གི་རྡོག་ཁྲེས་གཡོགས་ནས་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད་ལ་ངས་ལབ་མྱོང་ཡོད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་ལ་མཁལ་མ་དང་མཆིན་པ་དེ་ཚོ་ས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 ོ་དེ་དཔེ་གོ་ལ་རག་ལས་ཀྱི་རེད། སོ་སོ་སོ་ལས་རྒྱུ་འབྲས་ག་རེ་བསགས་ཡོད་རེད་དེ་ལ་རག་ལས་ཀྱི་རེད། མཁལ་མ། དད་པ་དམ་ཚིག་ཡག་པོ་ཡོད། བསམ་བློ་བཏང་སྟངས་ཡར་རྒྱས་བཏང་བྱས་པ་ཡིན་ན་སོ་སོ་གི་ལུས་ནི་ན་ཚ་ཡིན་ན་ཡལ་འགྲོ་གི་རེད། ན་ཚ་ཡིན་ན་བརླག་འགྲོ་གི་རེད། གློ་བ་མཆིན་པ་ལབ་ཡ་དེ་མི་ལ་སློང་ནས་འགྲོ་དགོས་ཡ་གི་ཆགས་ཀྱི་ཡོད་མ་རེད། དེ་དང་དེ་འདྲ་བའི་གི་རྒྱུ་མཚན་ལ་བརྟེན་ནས་གང་བྱུང་མང་བྱུང་ཆགས་ཀྱི་ཡོད་རེད་ལབ་དུས་གང་ལ་དང་པོ་ད་རིང་ལྡི་ལི་ལ་མི་ག་ཚོད་བརླག་གི་འདུག་བརླག་དགོས་ཡ་གི་རྒྱུ་བ་རྒྱུ་མཚན་གང་ག་རེ་རེད་འདུག་པགས་པ་བཙོང་དགོས་ཀྱི་འདུག་ཤ་བཙོང་དགོས་ཀྱི་འདུག་རུས་པ་བཙོང་དགོས་ཀྱི་འདུག་དེ་ནས་མ་མཁལ་མ་དང་སྙིང་དང་གང་ག་མཆིན་པ་དང་གང་ག་བཙོང་དགོས་ཀྱི་འདུག་ལྟ་གི་འདུག་ཨ། དེ་ཚོ་གང་ག་ག་རེ་ལབ་ན། གཅིག་གིས་ཞལ་འདེབས་སྤྲད་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། གཅིག་གིས་ཞལ་འདེབས་རག་སོང་མདོག་མདོག་བྱེད་ཀྱི་ཡོད་རེད། དེ་ཚོ་རྣམ་པ་རེད། དེ་ཚོ་གང་ག་དེ་ཚོ་གང་ག་དང་པོ་འགོ་བཙུགས་ས། འགོ་བཙུགས་ས་གི་བཙུགས་སྟངས་དེ་འདྲའི་བཙུགས་ཀྱི་ཡོད་རེད་དེ། མཐའ་མ་མཐའ་ཤུལ་འགྲོ་ནི་ཉེན་ཁ་དེ་དེ་བཅོམ་དགོས། ང་ཚོ་མི་དེ་མི་ཡིན་ཚར་བའི་རྗེས་ལ་ང་ཚོ་དོ་སྣང་བྱེད་དགོས་ས་དེ་ག་བ་རེད་ལབ་པ་ཡིན་ན། ང་ཚོ་དང་པོ་ནི་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། དཀའ་ངལ་ནང་ལ་ལྷུང་ཚར་མྱངས་ཚར་ཚང་མ་ཚར་ནས་ཨ་ནི་ང་གཞི་ནས་དེ་ང་གི་ག་ས་ཨ་ནི་ཨེ་འདྲ་ཨེ་འདྲ་རེད་ཤག་ལབ་ནི་ལབ་པ་ཡིན་ན་དེ་ཕན་ཐོགས་ཀྱི་ཡོད་མ་རེད། དེ་བྱས་ནས་དང་པོ་ནི་གཟབ་གཟབ་བྱེད་ཨ་ལས་དེ། བབ་ཆེན་པོ་བསྡད་ཨ་ལས་དེ། ལྷོད་ཤིག་གིས་བྱས་ཨ་ལས་དེ། དེ་དེ་བཞིན་ལབ་གི་འདུག་ཨ། ཚ་ག་ཚིག་གི་མང་པོ་ཆགས་སོང་ན་ཡག་པོ་ཡོད་མ་རེད་ལབ་དེ་དེ་དེ་བཞིན་ལབ་གི་འདུག་ཨ། ང་ཚོ་དེ་གང་ག་འགོ་ཚུགས་དགོས་ཀྱི་ཡོད་རེད། དེ་བྱས་ནས་ངས་ཁྱེད་རང་ཚོ་ལ་འགའ་ཤས་ཅིག་ལ་དེ་གློ་བ་མཆིན་པ་གི་སྒང་ལ་སོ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 ་བསོད་ནམས། སོ་སོ་སོ་བསོད་ནམས་དང་ལས་རྒྱུ་འབྲས་ཀྱི་རྒྱུན་ནི་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་མང་པོ་ཅིག་ལ་ཕོག་པའི་སྐད་ཆ་རེད་ཤག་ཕོག་ནས་ཇི་ལྟར་མེད་རེད། ཆོས་ཟེར་མཁན་དེ་ནག་པོ་ད་ག་ནང་བཞིན་ཡོད་རེད། ཆོས་ཟེར་མཁན་ནག་པོ་ག་རེ་བྱས་ནས་ཡོད་རེད་ལབ་དུས་སྒང་ལ། ཕན་པོ་ཡོད་ཡིན་ཙང་ནག་པོ་ཡོད་རེད། ང་ཚོ་སྨན་ཟེར་མཁན་དེ་ཁག་ཏི་ག་རེ་བྱས་ནས་ཡོད་རེད་ལབ་ན་ཕན་པོ་ཡོད་ཡིན་ཙང་སྨན་དེ་ཁག་ཏི་ཡོད་རེད་ལབ་ནས་བཤད་སྲོལ་དེ་འདྲས་ཡོད་རེད། དེ་བཤད་སྲོལ་གཅིག་པོ་མ་རེད། དེ་ཁྱེད་རང་ཚོ་ཊེ་སི་ཊི་བྱས་ནས་ལྟ་ད། འོ་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་དེ་འཇུ་ཐུབ་ཀྱི་མི་འདུག་ལབ་ན་ཁྱེད་རང་ཚོ་དེ། སྨན་འདྲ་བོ་དང་དེ་ཆོས་འདྲ་བོ་སྒྲུབ་ཡག་གི་གནས་ཚད་ཁོ་རང་ལ་མི་འདུག་ལབ་ལབ་དགོས་ཡག་གི་རྒྱུ་བ་རྒྱུ་མཚན་དེ་རེད། དེ་བྱས་ནས་བོ་ཊེ་ཨ་རོ། ནང་ཆོས་བདག་པོ་རྒྱག་མཁན་ང་ཡིན་ལབ་མ་ལབ་ལབ་ཡ་དེ་ཞབས་འདྲེན་རེད་ད་ཁྱེད་རང་ཚོ་ལབ་ཡ་དེ་ཧ་གོ་སོང་ཨ། ཨ་ལས་དང་པོ། དེ། ཆོས་བདག་པོ་ཉར་ནས་པོ་ཏི་དང་པོ་ཏི་དགོན་པ་ནང་ལོགས་ལ་བརྩིགས་ནས་བཞག་པ་ལས་དེ་ཚོ་སྦྱང་། ཧ་གོ་སོང་ཨ། དེ་ཚོ་ཡར་སྦྱང་། སོ་སོ་སྦྱང་། གཞན་ལ་བསླབ་བྱས་པ་ཡིན་ན་དེ་ཕན་པོ་ཡོད་རེད། སོ་སོས་སྦྱང་གི་མ་རེད་པ། དགོན་པ་ནང་ལོགས་ལ་པད་ཁོ་ར་བསྒྲིགས་ནས་བཞག་ཨ་ནི་དེ་ནས་མ་ཅི་ཅི་དེ་གྲབས་ཆག་ནང་བཞིན་བྱས་ནས་ན་བཟའ་དམར་མོ་དེ་གྱོན་ནས་སྤྱི་ཚོགས་ནང་ལོགས་ལ་དོན་ཡོང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འཇིགས་མེད་ཨོ་རྒྱན་འདྲ་བོ་ཅིག་ཡིན་ན་ད་རིང་འདི་པག་ཅོ་པྲ་ལ་འདི་ག་ལབ་ཀྱི་འདུག་ཨ། འཇིགས་མེད་ཨོ་རྒྱན་གྱི་ད་ག་རང་སྐད་ཆ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད། འཇིགས་མེད་ཨོ་རྒྱན་གྱི་སྐད་ཆ་ད་ག་རང་དེ་གྲགས་པ་རྒྱལ་མཚན་འདྲ་བོ་ཅིག་ལ་ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད། འཇིགས་མེད་ཨོ་རྒྱན་གྱི་སྐད་ཆ་ད་ག་རང་དེ་པད་མ་འབྱུང་གནས་དེ་ཚོ་ལ་ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད། ཀུན་དགའ་འཕྲིན་ལས་ལ་ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ལབ་ན་ཁོ་རང་ཚོ་གང་ག་གཅིག་གིས་གཅིག་ལ་མི་500་ཁྲིད་ཡ་ཡོད་རེད་ལབ་ཀྱི་འདུག་ཨ། འོ་དེ་འདྲ་ཁྲིད་ཡ་ཡོང་དགོས་ཀྱི་ཡོད་ཡིན་ཙང་ཁོ་ཚོ་བཤད་ཕོད་ཀྱི་ཡོད་མ་རེད། ཡིན་ནའི་ཁོ་འདི་པག་ཅོ་པྲ་ལ་ཞེ་པོ་ལབ་ཡིན་དང་ད་བྱེད་ག་ཅིག་གོ་འདི་པག་ཅོ་པྲ་གི་དོན་དག་ལ་ཁྱོད་རང་ཡོད་མེད་ཡ་མེད་རེད། ཧ་གོ་སོང་ཨ། ཁྱོད་རང་ཡོད་མེད་ཡ་མེད་རེད། ཧ་གོ་སོང་། གཅིག་པ་གཅིག་རྐྱང་། རྒྱལ་བ་རིན་པོ་ཆེ་གི་ཆེད་དུ་འདི་པག་ཅོ་པྲ་ཡོད་མེད་ཡ་མེད་རེད། ཡོད་ན་ཡོད་མེད་ན་མེད་ཨ། ཆོས་སྦྱང་ག་སླེབས་པ་རེད། ཆོས་བྱས་པ་རེད། བཏང་པ་རེད། དེ་རྒྱབ་ལོགས་ལ་སུས་ག་རེ་བཤད་ག་རེ་བཤད་ཨ། ཨོ་རྒྱན་སྟོབས་རྒྱལ་གྱིས་བཤད་གི་ཡོད་རེད། འདི་པག་ཅོ་པྲ་གིས་བཤད་དེ་བཤད་ཨ། དེ་ཨོ་རྒྱན་སྟོབས་རྒྱལ་གྱིས་བཤད་ས་དེ་ལ་འཇིགས་མེད་ཨོ་རྒྱན་གྱིས་བཤད་ཕོད་གི་དེ་བཤད་ཕོད་གི་མི་འདུག་ཨ། དེ་འཇམ་དབྱངས་ནོར་བུ་གིས་སྐྱག་རྫུན་ག་ཚོད་བཤད་གི་འདུག་སྤྱི་ཚོགས་ནང་ལོགས་ལ། འཇིགས་མེད་ཨོ་རྒྱན་གྱིས་བཤད་ཕོད་གི་དེ་བཤད་གི་མི་འདུག་ཨ། བསྟན་རྡོར་དང་འཇམ་དབྱངས་ནོར་བུ་ཁ་སང་སྔོན་མ་བསྡད་ནས་འབྲུག་ནང་ལོགས་ལ་ཨ། གཟི་བརྗིད་ངོ་རྒོལ་ཡིན་ན་ཅིག་བྱེད་ཀྱི་ཡིན་ལབ་ནས་སྐད་ཆ་བཤད་སོང་ཨ། དེ་འབྲུག་ལ་བསྙད་བཙལ་དགོས་ཀྱི་རྒྱུ་བ་རྒྱུ་མཚན་ག་རེ་ཡོད་རེད། ཡོད་མ་རེད་བ། ཡིན་ནའི་ཁོང་ཚོ་བཤད་ཀྱི་འདུག་བ། དེ་བ་ལ་ཁོང་ཚོ་ཁ་བཙལ་ཕོད་ཀྱི་དེ་བཙལ་ཕོད་ཀྱི་མི་འདུག་བ། ཁ་ལ་ན་ཁོང་ཚོ་གང་ག་རེད་བ་གཅིག་གིས་གཅིག་ལ་ཆབ་སྲིད་ནག་པོ་གི་གདོང་པ་བསྐྲུན་དགོས་ཀྱི་ཡོད་རེད། དེ་འདྲའི་གདོང་པ་བསྐྲུན་དགོས་ཀྱི་ཡོད་ཡིན་ཙང་། ང་ཚོ་སྤྱི་ཚོགས་ནང་ལོགས་ལ། གོ་བརྡ་འཕྲོད་ཀྱི་ཡོད་མ་རེད། ཨ་ནི་གང་ག་ཕྱོགས་རིས་དང་དཔུང་རིས་ལ་ལངས་ཡོང་གི་ཡོད་རེད། ང་རང་ཚོ་གི་བོད་པའི་སྤུ་གུ་ལོ་ཆུང་ང་ཨིན་ཇི་བརྒྱབ་ནས་འགྲོ་བསྡད་མཁན་ཕ་ར་ཕུ་རེ་ཨིན་ཇི་བརྒྱབ་ནས་འགྲོ་བསྡད་མཁན་ན་ཆུང་དེ་ཚོ། བོད་པའི་གི་ཆོས་འགོ་ཚུགས་ཡ་ཕར་བཞག་ད་རེད་བ། ཨིན་ཇི་ཕ་ར་ཕུ་རེ་ཅིག་བརྒྱབ་ནས་འགྲོ་བསྡད་མཁན་དེ་ཚོ་གང་ག་ད་འཇིགས་མེད་ཨོ་རྒྱན་དེ་ཚོ་ལ་ཧང་སང་ནས་བསྡད་ནས་ད་ག་ལབ་ན། ཁོ་གི་འོག་ལ་མི་མང་པོ་ཅིག་འདུག 500 600་ཞིག་འདུག་ལབ་ནས་དེ་ལ་ཧང་སང་བསྡད་ཀྱི་ཡོད་རེད། དེ་འདྲའི་རང་ཧང་སང་བསྡད་ཀྱི་ཡོད་ཡིན་ཙང་ཨ་ནི་ང་རང་ཚོ་བླ་མ། རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ། སིམ་པལ། ལ་བསླབ་བཞག་རྒྱུ་དེ་འགོ་ཚུགས་ཀྱི་ཡོད་མ་རེད། ང་ཚོ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དེ་ཤར་བསྐྱོད་བྱས་ན་འགྲིག་གི་འདུག་གཞན་པ་གང་བྱུང་མང་བྱུང་བྱེད་དགོས་མི་འདུག་ང་ཚོ་འདི་ཏན་ཏར་མན་ཏར་ཡན་ཏར་དེ་ཚོ་ང་ཚོ་གང་ལ་བདག་པོ་རྒྱག་དགོས་ཡ་ཆགས་ཀྱི་མི་འདུག་ག་ཅི་ལབ་ན་ང་ཚོ་འདི་བདག་པོ་རྒྱག་ཡ་གི་གནས་ཚད་ལ་ཡོད་མ་རེད། ཧ་གོ་སོང་། ད་བླ་མ་འགའ་ཤས་ཅིག་ཡིན་གྱི་རེད་ཨ། དེ་ཚོ་གཏིང་ཟབ་པོ་མགོ་ཚོས་མཁན། ད་དེ་གཏིང་ཟབ་པོ་མགོ་ཚོས་མཁན་གཅིག་དང་གཉིས་སླེབས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་པ་ཡིན་ན་ཨ་ནི་དེ་ཚོ་ལ་སྨྱོན་པ་ལབ་ཀྱི་འདུག་ཨ། ང་གིས་ཤེས་ཡོད། ངས་གིས་སྐད་ཆ་གཏིང་ཟབ་པོ་དེ་འདྲ་བཤད་ནས་ཡོད། སྤྱི་ཚོགས་ནང་ལ་བཤད་ག་ཡོང་དུས་སྒང་ལ་ཁྱོད་རང་ཚོ་འགའ་ཤས་ཅིག་གིས་ང་ལ་སྨྱོན་པ་ལབ་ཀྱི་འདུག་ཨ། སྨྱོན་པ་འདྲ་བོ་མཐོང་གི་རེད། ག་ཅི་ལབ་ན་དེ་ཁྱོད་ཚོ་གི་གནས་ཚད་ལ་ཡོད་མ་རེད། དེ་བཤད་རྒྱུ་ཡོད་མ་རེད་ལབ་དེ་ད་ག་རང་རེད། ད་འདོད་ཡིན་ནའི་ངས་ཀྱིས་ད་བཤད་བསྡད་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆགས་ཀྱི་ཡོད་ཙང་བཤད་ཀྱི་ཡོད་རེད་བ། ད་དེ་ཏན་ཏྲ་མན་ཏྲ་ཡན་ཏྲ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆགས་ཀྱི་ཡོད་མ་རེད། ག་རེ་བྱས་ནས་བཤད་དགོས་རེད། དེ་སྒང་ལ་ག་རེ་བྱས་ནས་དེ་ཚོ་སྒང་ལ་གླེང་མོལ་བྱེད་དགོས་རེད་ལབ་ཀྱི་ཡོད། དེ་ལས་སིམ་པལ་ཨ། སངས་རྒྱས་བཅོམ་ལྡན་འདས་ལ་སྒོམ། སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་སྟོན་ལ་ཏག་ཏག་ཤར་བསྐྱོད་བྱེད་འགྲོ་བ་ཡིན་ན་ཟློས་གར་གྱི་རྙོག་དྲ་ཡང་མེད་པ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་ཀྱི་རྙོག་དྲ་ཡང་མེད་པ། ཆོས་ལུགས་ཀྱི་རྙོག་དྲ་ཡང་མེད་པ་ཆགས་འགྲོ་གི་རེད། ཡིན་ནའི་རྐང་བཙུགས་ནས་ང་རྒྱལ་འཁྱེར་ནས་ཨ། ང་ཚོ་ས་སྐྱ་ལབ་འགྲོ། རྙིང་མ་ལབ་འགྲོ། བོན་པོ་ལབ་འགྲོ། བཀའ་བརྒྱུད་ལབ་འགྲོ། ཨ། དགེ་ལུགས་ལབ་འགྲོ། དེ་འདྲ་འཁྱེར་ནས་ཡོང་ནས་ཨ་ནི་དགག་བཞག་བཏང་གི་ཡོད་རེད། ཨ་ནི་དེ་ག་གཅིག་པུ་ཚིག་མ་རེད། རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད། ང་ཚོ་ཆོས་བྱེད་ཡ་ལ་ཡིན་གཅིག་མིན་གཅིག་ཨ། ན་བཟའ་དམར་མོ་གྱོན་དགོས་མ་རེད་ལབ་ནས་ག་རེ་བྱས་ནས་གསུང་གི་ཡོད་རེད་ལབ་ན། ད་ན་བཟའ་དམར་མོ་གྱོན་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་གྲགས་པ་རྒྱལ་མཚན་འདྲ་བོ་དེ་ཚོ་ཨ། བུ་མོ་དམར་རང་མ་ལ་ལག་པ་འཐམ་འཐམ་ཨ། བཙན་གཡེམ་བྱེད་བྱེད་དེ་འདྲའི་ནང་ལོགས་ལ་ཚུད་ཡོང་དུས་སྒང་ལ་ཨ་ནི་པེ་ཤག་སྒང་ལ་བཅོམ་ཡོང་། མི་ལ་བཅོམ་ཡོང་བྱེད་དུས་སྒང་ལ་ཨ་ནི་ན་བཟའ་དམར་མོ་མིང་མཛད་ཀྱི་འདུག་སངས་རྒྱས་ཀྱིས་ན་བཟའ་དམར་མོ་དེ་མིང་མཛད་ཀྱི་འདུག་ཨ་ལབ་ནས་མཚན་སྨད་ཞུ་གི་འདུག་ཨ་ལབ་ནས་འདི་བྱས་ནས་ང་ཚོ་ཨ། ཡིན་གཅིག་མིན་གཅིག་གྲྭ་པ་དང་ཨ་ནི་བྱེད་དགོས་ཡ་ཡོད་མ་རེད། ཆོས་བྱེད་མཁན་ཅིག་ཡིན་ན་སུ་དང་སུ་གིས་ནས་ཆོས་བྱེད་ཆོག་གི་ཡོད་རེད། ཨ། འདི་གང་མང་མང་བྱེད་དགོས་ཀྱི་ཡོད་རེད། ང་ཚོ་མི་སྐྱ་ཕོ་མོ་ནང་ལོགས་ལ་ཆོས་འདི་དར་སྲོལ་བྱེད་དགོས་ཀྱི་ཡོད་རེད་ལབ་དེ་རྒྱུ་བ་རྒྱུ་མཚན་འདི་དེ་ལ་ཐུག་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་དངོས་གནས་བཀའ་གསུང་ཞལ་གསུང་ལ་སྒྲུབ་ནས་འགྲོ་ཡ་དང་ཕ་ཚེ་ཕ་ང་ཚོ་བོད་མི་རིགས་འདི་ཚོ་ཨ། ནང་པ་སངས་རྒྱས་ཆོས་བདག་པོ་རྒྱག་གི་ཡོད། I stand for Dalai Lama, I stand with Dalai Lama ལབ་མཁན་དེ་ཚོ། ཏཱ་ལའི་བླ་མ་གིས་ག་རེ་གསུང་གི་འདུག་གོ་གི་འདུག་ཨེ་ལབ་བྱ། འཇིགས་མེད་ཨོ་རྒྱན། His Holiness is not seeking independence. Get it? ཧ་གོ་སོང་། དེ་ག་གཅིག་པོ་ཁྱེད་རང་ཚོ་ད་མང་དྲགས་སོང་། ད་ང་ཚོ་རང་བཙན་རྩོད་ཀྱི་མེད། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་འདུག་ད་ག་རང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་ནས་ང་ཚོ་བོད་མི་རིགས་གང་ག་རྡོག་རྩ་གཅིག་སྒྲིལ་ཡོང་། ནང་པ་སངས་རྒྱས་ཀྱི་ཆོས་ལབ་ནས་སངས་རྒྱས་བཅོམ་ལྡན་འདས་གཅིག་པོ་བཞག་ནས། དེ་ལ་ཤར་བསྐྱོད་བྱེད་ཀྱི་ཡིན། ག་ལབ་ན་ང་ཚོ་མགོ་ཚོས་ཡས་ཀྱི་ལའིཀ་ལ་ཡོད་མ་རེད་བ། ད་སོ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 ་ཨ་ཏོག་ཙམ་ཏོག་ཙམ་མགོ་ཚོས་ནས་ལེ་ཝལ་ཨབ་བྱེད་ཀྱི་བྱེད་ཀྱི་འགྲོ་བ་ཡིན་ན་ཨ་ནི་དེ་རྗེས་ལ་སོ་སོ་སོ་གིས་བྱས་པ་རེད། བྱས་པ་དེ་སོ་སོ་བྱས་པ་རེད་མ་གཏོགས་མི་གཞན་པ་ལ་ང་འདི་བྱེད་ཀྱི་ཡོད་ད་ཁྱོད་རང་ལྟ་དང་ང་འདི་བྱེད་ཀྱི་ཡོད་ལབ་བསྟན་དགོས་ཡ་ཡོད་མ་རེད། ག་ལ་ཕ་རྒོད་འདི་གིས་ལན་ཁོ་རང་ཐུག་གི་མི་འདུག་ན་ཁྱོད་རང་བསྟན་བསྟན་ནས་བསྟན་བསྟན་ནས་དེ་ཕན་གྱི་ཡོད་མ་རེད། ད་དུང་གནོད་པ་མང་ང་ཡོང་གི་ཡོད་རེད། དེ་ལ་དགག་པ་མང་ང་སླེབས་ཀྱི་ཡོད་རེད་ད་དུང་། དེ་བྱས་ནས་ད། ག་ས། སྲས་འཕྲིན་ལས་ནོར་བུ་གིས་ནས་ཨ་ནི་དགེ་ཕྲུག་དབྱིན་ཇི་དགེ་ཕྲུག་དེ་ཚོ་སླེབས་སོང་ན་དབྱིན་ཇི་དགེ་ཕྲུག་ལས་སླ་པོ་བདག་པོ་ཉར་གི་མ་རེད་ལབ་ཀྱི་འདུག་ཨ། ལོག་སོང་ལོག་སོང་ཕར་སོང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 ་ཡོད་མ་རེད་དུས་ཚོད་ཡོད་མ་རེད་ལབ་ཀྱི་འདུག་ལབ་ཀྱི་འདུག་ཨ་ནི་སྔོན་མ་བྱ་བྲལ་རིན་པོ་ཆེ་གིས་དབྱིན་ཇི་གཅིག་ལ་མེ་གཟར་ཀོ་ཀོ་ར་བླུགས་ལབ་ཀྱི་འདུག་དབྱིན་ཇི་གཅིག་པེ་ཤག་མང་པོ་ཅིག་འཁྱེར་ནས་ཡོང་ནས་བླ་མ་ལགས་འདི་པེ་ཤག་འདི་ངས་ཁྱེད་རང་ལ་ཡིན་ཨ་ནི་དེ་ནས་ང་ལ་དགོངས་པ་བཙུགས་རོགས་བྱེད་ལབ་དུས་ག་ལ་བསྡད་ཤོག་ལབ་རེད་ས། གཟར་ཀོ་ཀོ་ལ་སག་ལབ་གཡུག་ས། ང་ཁྱོད་གཡོག་པོ་རེད་ལབ་རེད་ས། འོ་ད་ག་རང་རེད། ད་ག་རང་རེད། པེ་ཤག་ལ་མགོ་འཁོར་གྱི་མ་རེད་ལབ་བྱ། ང་ཚོ་པེ་ཤག་དགོས་ཡ་ཡོད་མ་རེད། པཊ་ང་ཚོ་བོད་མི་སྒྲིག་འཛུགས་ལ་པེ་ཤག་དགོས་ཀྱི་ཡོད་དུས་ག་ལ་ང་ཚོ་གི་བོད་པ་གང་ག་གི་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་བཏང་ནས་བེད་སྤྱོད་བཏང་བཏང་ནས་ཨ་ནི་ཡ་23 million dollars ཁྱེར་སླེབས་སོང་། ད་དེ་འདྲའི་སླེབས་ཚར་བའི་རྗེས་ལ་དེ་དང་མཉམ་དུ་མཉམ་དུ་ཨ་ནི་ཨེབ་སི་ཊིན་དང་དི་པག་ཅོ་པྲ་འདྲ་བོ་དེ་ཚོ་དཀྱིལ་མ་དཀྱིལ་མ་ལ་འཛུལ་སླེབས་སོང་ན་དེ་བོད་པ་ཁྱེད་རང་ང་ཚོ་གི་བྱེད་ནི་རེད་ད། ཧ་གོ་སོང་ཨ། དེ་རྒྱལ་བ་རིན་པོ་ཆེ་ཨེབ་སི་ཊིན་ཉིན་མོ་ཐུག་ཡས་བྱུང་ཡོད་མ་རེད། དེ་དགའ་ལྡན་ཕོ་བྲང་ནས་ཡི་གེ་གཙང་མ་གཙང་རྐྱང་འདུག་ཐུག་ཡས་ཡོད་མ་རེད་དེ། ཡིན་ན་ཡང་གལ་སྲིད་ཐུག་པ་ཡིན་ན་རེད། ཐུག་ཡས་ཀྱི་བཀའ་མོལ་བྱུང་པ་ཡིན་ན་རེད། སྐད་ཆ་བ་ནི་མི་དེ་ཚོ་གི་ཁ་ཤས་ཀྱིས་ང་རྒྱལ་བ་རིན་པོ་ཆེ་ངོ་ཤེས་ཀྱི་ཡོད་མདོག་མདོག་བྱས་པ་ཡིན་ན་དེ་འདྲའི་རང་དབང་ང་ཚོ་སྤྱི་ཚོགས་ནང་ཧ་གོ་གི་ཡོད། ངས་སྔོན་མ་འདི་ལ་དཔེ་མཚོན་བཞག་ནས་ངས་ལབ་ས། དེ་བློ་བཟང་22ལབ་མཁན་དེ་ཨ་ནི་ག་རེ། ཡོ་རོབ་ལ་ཐེངས་དང་པོ་སླེབས་དུས་སྒང་ལ་ཨ་ནི་A4Ball གིས་ཨ་ནི་མོ་སྨད་འཚོང་ཟིག་རེད་ལབ་ཡིན་པ། A4Ball གིས་མོ་ཁྲིད་ནས་ཡ་ཡ་ཁྲིད་མ་མ་ཁྲིད་ཞུ་ལ་ཀོན་སར་འདྲ་བོ་ཅིག་ལ་ཁྲིད་ཁ་བྱས། ཨ་ནི་ཞུ་ལ་པེ་ཤག་དེ་རག་དགོས་ས་དེ་ལ་མ་རག་པ་བྱས། ཨ་ནི་ག་པར་ཕྱིན་པ་རེད། འདི་སྒང་ནས་ཁོ་ཚོ་རྙོག་དྲ་དེ་སླེབས་པ་རེད་བ། དེ་འདྲའི་གང་ག་ཡོང་གི་རེད། ཨ་ནི་ཡིན་རྒྱུ་དེ་A4Ball འདྲ་བོ་ཅིག་ན་མོ་རང་མཐོང་ཆེན་ཡོད་མ་རེད། དེ་པེ་རིས་ནང་ལོགས་ལ་མོ་རང་མཐོང་ཡོད་མ་རེད། དེ་ཡིན་ན་ཡང་ད་ལུང་པ་འདི་ནང་ལོགས་ལ་22གསར་པ་སླེབས་སོང་ལབ་དུས་སྒང་ལ་ཨ་ནི་22དེ་དམག་མི་22དེ་ཁྲིད་ནས་ཡར་ཁྲིད་མར་ཁྲིད་བྱས་ནས་ཨ་ནི་མོ་དར་སོ་བཏང་ཡ་བྱས་ནས་མོ་ཚོང་རྒྱག་རྩིས་བྱེད་ཀྱི་ཡོད་རེད་བ། གཅིག་པ་གཅིག་རྐྱང་རྒྱལ་བ་རིན་པོ་ཆེ་གི་མིང་འཁྱེར་ནས་ང་ཚོ་ནང་ལོགས་ལ་བླ་མ་གི་ཁ་ནས་ཡིན་ན་རེད། ན་བཟའ་དམར་མོ་གཏུམ་མཁན་གྱི་ཁ་ནས་ཡིན་ན་རེད། མི་བོད་པའི་གི་མིང་ནས་ཡིན་ན་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ཚོང་རྒྱག་གི་ཡོད་རེད། ད་དང་པོ་ད་རིང་ལ་ནི་ཁྱོད་རང་ཚོ་I stand with Dalai Lama, I stand for Dalai Lama ལབ་མཁན་ཚང་མ་རྒྱལ་བ་རིན་པོ་ཆེ་བེད་སྤྱོད་གཏོང་གི་ཡོད། ང་ཚོ་ཨ་རི་ལ་ཨ་རི་ཡོ་རོབ་ཁག་སླེབས་བསྡད་མཁན་དེ་ཚོ་གང་ག་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ན་ང་ཚོ་ལ་དེ་སི་ཊི་ཛན་རག་གི་རིན་ཀར་རག་ལས་ཀ་རག་བོད་དབྱིན་ཇི་བ་ལས་ཀ་རག་བྱས་བསྡད་ཡོད། གཞན་མ་གཏོགས་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་ང་ཚོ་ དེ་ང་རང་ཚོ་སོ་སོ་གི་རྐང་པ་ལག་པ་ལ་ལངས་ནས་ཟ་ཐུབ་ཡ་དང་འཐུང་ཐུབ་ཡ་གི་གནས་ཚད་ལ་མེད་བ། འོ་དེ་ཁྱེད་རང་ཚོ་བརྗེད་རྒྱུ་ཡོད་མ་རེད་ད། སུ་དང་སུ་ཡིན་པ་ཡིན་ནའི། ང་ཚོ་ཚང་མ་གི་རྒྱལ་བ་རིན་པོ་ཆེ་སྒང་ལ་ང་ཚོ་གི་མ་ཆགས་ན་ཤི་ཅིག་ནས་སོ་རྒྱག་བསྡད་ཡོད་རེད་ད། ད་དེ་འདྲའི་ཕྱིན་བསྡད་ཡོད་དུས་སྒང་ལ་དངོས་གནས་རྒྱལ་བ་རིན་པོ་ཆེ་ལགས་ལ་ཨ་ཙ་ལ་ནི་གསུང་གི་ཡོད་མ་རེད། ང་བདེ་པོ་མི་འདུག་ང་ན་གི་འདུག་ཡག་པོ་མི་འདུག་ག་དུས་གསུང་གི་ཡོད་མ་རེད། ད་དུང་ཡིན་ནའི་སྙིང་རྗེ་དང་བྱམས་པ་རང་སྒོམ་ནི་ཁོ་རང་སོ་སོ་གི་ད་སངས་རྒྱས་ཀྱི་ལམ་སྟོན་སྒང་ལ་དེ་འདྲའི་ཕྱིན་ནས་ཕེབས་འགྲོ་གི་ཡོད་རེད། ད་ང་ཚོ་གི་དེ་ལ་བསམ་བློ་བཏང་ཡ་བཞག་ནས་ད་ལྟའི་འདི་སྒང་ལ་བརྙས་རྒྱབ། འབོག་སིང་རྒྱག་དགོས་ན་འབོག་སིང་རྒྱབ། འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་ནས་སྤྱོད་པ་ལོག་ས་འདྲ་བོ་བྱེད། འདུ་རེ་ངན་ཚད་བྱེད། ད་ལྟའི་མ་ཉེས་ཁ་གཡོག་བྱེད། ཨ་ནི་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཞལ་འདེབས་དང་ཨ་ནི་ད་ལྟའི་ག་ལ་གི་རེད། རོགས་དངུལ་དང་རོགས་དངུལ་ལབ་ནས་འགྲོ་བ་ཡིན་ན་སྐོར་གྱི་ཚོད་དུ་ད་མི་འདུག་སྐོར་གྱི་ཚོད་དུ་ད་མི་འདུག་ད་རིང་རྒྱལ་བ་རིན་པོ་ཆེ་ལགས་ལ་ནི། མི་དེ་ཚོ་གིས་ད་ལབ་ག་བྱེད་ག་བྱེད་ཀྱི་ཡོད་རེད་དེ། དེ་རྒྱལ་བ་རིན་པོ་ཆེ་གཅིག་ལ་ག་སྐུ་ཅིག་ཧང་སང་གི་མ་རེད། རྒྱལ་བ་རིན་པོ་ཆེ་གཅིག་ལ་ག་སྐུ་ཅིག་རྒྱལ་བ་རིན་པོ་ཆེ་ལ་ཕོག་མ་རེད་ད། རྒྱལ་བ་རིན་པོ་ཆེ་ཁོ་རང་མི་གཅིག་རེད། ཁོ་རང་གིས་གསུང་ཡས་གསུང་ཡོད་རེད། Wisdom of Happiness ནང་ལ། ང་ལ་ཨ་ཅེ་མེད་ད། ང་ལ་སྤུ་གུ་ཡང་མེད་ད། And I'm not seeking independence. And I'm not seeking independence for my people. For the people, for my people in Tibet. བོད་ནང་ལོགས་ལ་ཡོད་མཁན་བོད་མི་མང་དེ་ཚོ་ལ་དཀའ་ངལ་མ་འཕྲོད་ན། ག་ལབ་ན་ང་ཚོ་དེ་ལ་ཚ་ཁ་ཚིག་གི་རྒྱབ་ནས་འཕག་འཚག་རེ་རེ་གཉིས་གཉིས་རྒྱབ་ནས། རང་དབང་ལུང་པ་ནང་ལ་ཡོད་ལབ་ནས་རང་དབང་ལུང་པ་ནང་ལོགས་ལ་འཕག་འཚག་མང་པོ་ཅིག་རྒྱག་ཡོང་དུས་སྒང་ལ་བོད་ནང་ལོགས་ལ་མི་རེ་རེ་གཉིས་གཉིས་ཁུ་སིམ་ཁུ་སིམ་ལ་ཤི་འགྲོ་གི་འདུག་མིག་མཐོང་ས་ལ་ཤི་འགྲོ་གི་འདུག་ད་དང་པོ་ད་རིང་དེ་ག་བ་ག་ས་ལ་ཨ་ནི་བུ། མི་བརླག་འགྲོ་གི་འདུག་གློ་བ་མཆིན་པ་མཁལ་མ་པགས་པ་རུ་ཏོ་རུས་ཁོག་གང་ག་ཚོང་རྒྱག་གི་འདུག་ལབ་དུས་སྒང་ལ་བོད་ནང་ལོགས་ལ་འདི་བྱེད་མ་སྲིད་པ་མ་རེད་པས། བསམ་བློ་བཏང་ད། ཧ་གོ་སོང་ཨ། འདི་བྱས་ནི་ལ་ཡོད། ང་ཚོ་བོད་མི་རིགས་འདི་ཚོ་སྡེ་ཚུགས་མི་འདུག་ལབ་ནི། ང་ཚོ་བོད་པ་འདི་ཚོ་སྡེ་ཚུགས་བཅས་མི་འདུག་ལབ་ནི། ངོ་ཚ་ཡ་བཅས་མི་འདུག་སོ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 ་གི་ལས་རྒྱུ་འབྲས་དེ་སོ་སོ་སོ་བཟོས་ཡོང་གི་འདུག་ལབ་ནི། ལབ་དགོས་ཀྱི་རྒྱུ་མཚན་འོ་དེ་ཐུག་གི་འདུག་ཧ་གོ་སོང་ཨ། ད་ག་རང་ཡིན། ང་རང་མིད་པ་ཚ་རུ་ཤག་ཨོ་ཀེ་མི་མང་། འོ་ད་ག་རང་ཡིན། ཐུགས་རྗེ་ཆེ་གནང་།